ཁོ་རང་དཀའ་ངལ་གྱི་རྒྱུ་དེ་ཕྱི་ལོགས་ལ་རྐྱང་རྐྱང་ངོས་འཛིན་བྱས་པ་ཡིན་ཙང་། དཀའ་ངལ་སེལ་ཡའི་ཐབས་ཤེས་དེ་ཡང་ཕྱི་ལོགས་ལ་རྐྱང་རྐྱང་ཨ་ནི་འཚོལ་ག་འགྲོ་ཡ་ཅིག་ད་ཕ་གི་དངུལ་མེད་ནས་དཀའ་ངལ་འཕྲད་ཀྱི་འདུག་དྲན་དུས་ནི་དངུལ་བཟོ་ག་འགྲོ་ཡ། ཨ་ནི་ཕ་གི་གཅིག་གིས་གནོད་སྐྱེལ་ནས་དཀའ་ངལ་འཕྲད་ཀྱི་འདུག་ཟེར་དུས་གནོད་སྐྱེལ་ཡ་དེ་ལ་ཁ་གཏད་བཅག་ཡ་གི་ཨ་ནི་བསམ་བློ་བཏང་ཡ། ཨ་ནི་ད་དེ་འདྲའི་གི་ཕ་གི་དེ་ལ་སོགས་པའི་ད་གང་ཅི་ཨ་ནི་དཀའ་ངལ་སེལ་ཡའི་ཐབས་ཤེས་དེ་ཕྱི་ལོགས་ལ་རྐྱང་རྐྱང་བྱས་བསྡད་ཡ་ཅིག་དཀའ་ངལ་ཡོང་ཡ་དེ་ནང་ལོགས་ཀྱི་བསམ་བློ་བཏང་སྟངས་མ་འགྲིག་པའི་རྐྱེན་གྱིས་བྱུང་བ་ཡིན་ཙང་། ཨ་ནི་ཕྱི་ལོགས་ལ་རྐྱང་རྐྱང་ཐབས་ཤེས་བྱས་བསྡད་པ་ཡིན་ན། དཀའ་ངལ་དེ་དུས་ནམ་ཡང་སེལ་ཐུབ་ཡ་མེད་བསྡད་པ་ཅིག་ད་དཔེར་ན་འདི་གསལ་པོ་ཞིག་རེད་བ། དངུལ་མེད་ནས་དཀའ་ངལ་འདུག་ཟེར་ན་དངུལ་མེད་ཡ་དེ་གིས་སེམས་མ་སྐྱིད་པ་ཡོང་ཡ་རྐྱེན་བྱེད་ད་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། གནས་སྐབས་ཅིག་བྱེད་ཀྱི་ཡོད་རེད། དེ་ནས་ད་དེ་འདྲའི་མི་གཅིག་ལ་དངུལ་རག་པ་ཡིན་ན་ཏོག་ཙམ་སྐྱིད་པོ་ཅིག་ད་ཡོད་རེད། ཡིན་ནའི་དེ་ཡོང་དེ་མ་སྐྱིད་པ་ཡོང་ཡ་དང་སྐྱིད་པོ་ཡོང་ཡ་དེ་སོ་སོའི་བསམ་བློ་བཏང་སྟངས་ཀྱི་རེད་མ་གཏོགས་བརྒྱ་ཆ་100་ཕ་དངུལ་དེ་གིས་བྱེད་ཀྱི་ཡོད་མ་རེད། དེ་མེད་པའི་རྟགས་དེ་ག་རེ་ཟེར་ན་དངུལ་ག་ཚོད་མང་ང་མང་པོ་སླེབས་ནས་ཡང་ཁོ་རང་ལ་བབས་པའི་ཡང་མ་སྐྱིད་པ་ཅིག་ཡང་དེ་ལས་མང་རུ་འགྲོ་དུས་ཡང་དེ་ལས་བབས་པའི་མ་སྐྱིད་པ་ཅིག་མ་སྐྱིད་པ་རྫོགས་ཡ་མི་འདུག་གི། བྱས་ཙང་ད་འདི་ཚང་མ་ཚུར་དྲིལ་ནས་དམིགས་པ་གཅིག་སྒང་ལ། དམིགས་པ་གཅིག་སྒང་ལ་རྩེ་གཅིག་ཏུ་གནས་ཡོང་དུས་ནུས་པ་དེ་ཚུར་དྲིལ་ཡོང་དགོས་རེད། སེམས་སྟེང་དུ་ནུས་པ་ཆེན་པོ་ཞིག་སླེབས་ཡོང་དགོས། བྱས་ཙང་ནུས་པ་འདི་གི་ཐོག་ནས་ཁ་གཏད་བཅག་ཡ་དེ་ད་ཉོན་མོངས་ཀྱི་ཕྱོགས་ལ་ཁ་གཏད་བཅག་ཡ་ཆེད་དུ། ཨ་ནི་དེ་ཡིན་དུས་ཙང་ནས་ཨ་ནི་དེ་གི་ཨ་ནི་ཏིང་ངེ་འཛིན་གྲུབ་ཡ་དེ་འདུག་སེ་རེད། འདོད་པ་ལ་ཆགས་པའི་ལོག་ཕྱོགས་དཀའ་ངལ་སེལ་དགོས་ན། འདོད་པ་བློས་གཏོང་ཟེར་ཅིག་ཚིག་གཅིག་སླེབས་ཀྱི་ཡོད་རེད། ཡིན་ནའི་འདོད་པ་བློས་གཏོང་ལབ་པ་ཡིན་ན། ད་དེང་སང་ད་ལྟ་ག་ཟེར་དགོས་རེད། ངའི་ཆོས་གྲོགས་དེ་འདྲའི་ཁ་ཤས་ཀྱིས་གསུངས་མྱོང་བ་ལ། དཔེར་ན་དཔེ་ཆའི་ནང་ལོགས་ལ་ཚེ་འདི་བློས་གཏོང་ཟེར་ཡ་འདྲ་བོ་དང་། འདོད་པ་བློས་གཏོང་ཟེར་ཡ་འདྲ་བོ་དང་དེ་འདྲའི་ཡོང་གི་རེད། ད་དུང་གནས་ཚུལ་མཐོ་རུ་འགྲོ་ན་རང་བློས་གཏོང་ཟེར་ཡ་སྐད་ཆ་དེ་ཡོང་བསྡད་ཀྱི་ཡོད་རེད། ད་འདི་མི་མང་མང་ཚོགས་ནང་ལ་བཤད་ཡ་མ་རེད་ཟེར་དེ། དེ་ཡོང་ཡ་ག་རེ་ཡོད་མ་རེད། ག་ཁོ་ཕ་གི་རྗེ་བཙུན་མི་ལ་ནང་བཞིན་དེ་ནི་མི་རེ་ཟུང་གིས་ཨ་ནི་བྱས་སྐད་ཆ་རེད་དེ་འདྲ་བཤད་ཀྱི་ཡོད་རེད། ཡིན་ནའི་ཁོ་བློས་གཏོང་ཟེར་ཡ་དེ་གོ་ནོར་ག་ཚོད་གོ་བ་ལེན་སྟངས་དེ་དཔེར་ན་གི་ལ་སི་དེ་བློས་གཏོང་ལབ་པ་ཡིན་ན་གི་ལ་སི་དེ་བཅག་དགོས་ཡ་ཡོད་མ་རེད། གི་ལ་སི་དེ་གཡུག་དགོས་ཡ་ཡོད་མ་རེད། བློས་གཏོང་ཟེར་དུས་དེ་ལ་ཆགས་ཞེན་མ་བྱེད་ཟེར་བའི་སྐད་ཆ་རེད་བ། ལག་པས་གཏོང་ལབ་ཀྱི་མི་འདུག་བློས་གཏོང་ལབ་ཀྱི་འདུག་ཟེར་ན་བློ་གིས་དེ་ལ་ཇི་ཙམ་གྱིས་ཆགས་ཞེན་ཆེ་བའི་ཚོད་ཀྱིས་ཨ་ནི་དེ་ལ་འདྲ་མི་འདྲ་ཡོང་དུས་དཀའ་ངལ་དེ་ཆེ་བ་ཡོང་གི་ཡོད་རེད། ཇི་ཙམ་གྱིས་ཆགས་ཞེན་ཆུང་རུ་འགྲོ་བའི་ཚོད་ཀྱིས་དཀའ་ངལ་དེ་ཆུང་བ་ཡོང་གི་ཡོད་རེད། ཆགས་ཞེན་མེད་ན་ཨ་ནི་ག་རེ་བྱས་ནས་མ་གཡུག་ནས་ཉར་དགོས་རེད་ཟེར་ལབ་ན་དེ་དགོས་པའི་དབང་གིས་ཉར་ཆོག་གི་རེད། གནས་སྐབས་ཕན་ཐོགས་ཡོད་རེད། ནམ་རྒྱུན་ནས་ཚེ་བློས་གཏོང་ཚེ་འདི་བློས་གཏོང་ལབ་དགོས་ར། ཚེ་བློས་གཏོང་ཟེར་དུས་ཚེ་འདི་གི་ད་གཏམ་སྙན་གྲགས་དང་དཔལ་འབྱོར་དང་དེ་གའི་དུས་བློས་གཏོང་ལབ་དུས་ཙ་ནས་དེའི་མཚན་གཞི་འདི་ལ་གཉིས་བཞག་དགོས། གཅིག་རྗེ་བཙུན་མི་ལ་རེད། རྗེ་བཙུན་མི་ལ་ད་ཁོ་རང་ལག་ལེན་ཁེ་རེ་བློས་བཏང་པ་མ་ཟད་ལག་ལེན་གྱིས་བཏང་ནས་རི་ཁྲོད་ལ་གཅིག་པུ་བཞུགས་དུས་བྱེད་ཀྱི་ཡོད་རེད། གཅིག་དེ་སུ་རེད་ཟེར་ན་རྒྱལ་བ་སྐལ་བཟང་རྒྱ་མཚོ་བཞག་ཡོད་རེད། དེའི་མཚན་གཞི་ལ། རྒྱལ་བ་སྐལ་བཟང་རྒྱ་མཚོ་ཕོ་བྲང་པོ་ཏ་ལ་ལ་བཞུགས་ཡོད་རེད། ཞབས་ཕྱི་ཡོད་རེད། འོ་ད་དེང་སང་གི་རྒྱལ་བ་རིན་པོ་ཆེ་ནང་བཞིན་བྱས་ནས་ཆ་ཚང་ཅིག་ཡོད་རེད། ཡིན་ནའི་ཚེ་འདི་བློས་བཏང་ཡས་ཀྱི་མཚན་གཞིའི་ནང་ལ་ཡོད་ན་མེད་ན་ཅིག་རྒྱལ་བ་སྐལ་བཟང་རྒྱ་མཚོ་བཞག་ཡོད། དེ་ག་རེ་ཟེར་ན་རྒྱལ་བ་སྐལ་བཟང་རྒྱ་མཚོས་ཁོ་རང་གི་ཐུགས་ནང་ལོགས་ལ་ད་ཆོས་གོས་རྣམ་གསུམ་དང་དགེ་སློང་གི་ཆོས་གོས་རྣམ་གསུམ་དང་ཨ་ནི་ག་རེ་རེད། ཕྱག་དཔེ་དེ་ཡིན་ན་འདི་མ་གཏོགས། འདི་ངེད་ཀྱི་ཡིན་བསམ་པ་མ་གཏོགས་གཞན་དག་ཚང་མ་ལོ། གཞན་དག་ཚང་མ་ལོ་སྤྱི་པའི་ཡིན། བོད་སྤྱི་པའི་གི་ཡིན་བསམ་པ་ཅིག་མ་གཏོགས་ང་རང་སྒེར་གྱི་ཡིན་བསམ་པ་ཅིག་དྲན་གྱི་ཡོད་མ་རེད། ད་འདི་ལ་ཆགས་ཞེན་སྐྱེ་གི་ཡོད། བྱས་ཙང་ད་འདི་བློས་བཏང་བའི་མཚན་གཞི་ནང་ལ་བཞག་གི་ཡོད་རེད། བྱས་ཙང་ཨ་ལེ་ད་ཕར་ཞེ་དྲག་འཕྲོས་མ་དགོས་བྱས། འོ་ད་དེ་འདྲས་བྱས། བྱས་ཙང་། དེ་འདྲའི་དབང་དུ་བྱས་ནས་ཨ་ནི་དགྲ་བཅོམ་པ་ཐོབ་ཚར་བ་ཡིན་ན། ཉོན་མོངས་སྤངས་ཚར་བ་ཡིན་ན། ཨ་ནི་ལུས་ན་ན་འདྲ་སྲོག་བཅད་ཀྱི་པ་འདྲ་ག་རེ་མ་རུ་ག་རེ་བྱུང་པ་ཡིན་ནའི་ཨ་ནི་སེམས་ལ་མི་བདེ་བ་རྩ་བ་ནས་སྐྱེ་སྲིད་ཀྱི་ཡོད། དེ་འདྲའི་གི་ཐོག་ནས་བཤད་པ་ཡིན་ན་ནི། ཨ་ནི་བསམ་བཏང་སྟངས་མ་ཤེས་ནས་བྱུང་བསྡད་པ་ཅིག་སེམས་མ་སྐྱིད་པ་ཡོང་ཡ་ཐམས་ཅད་ལོ་བསམ་བཏང་སྟངས་མ་ཤེས་པའི་ཐོག་ནས་བྱུང་བསྡད་པ་ཅིག་100%་རེད་ཟེར་ནས་ཐག་བཅད་ཆོག་ཡ་འདྲ་བོ་ཅིག་ཡང་དེ་འདྲ་མ་ཡིན་པའི་ཡང་གནས་ཚུལ་ཏོག་ཙམ་དམའ་པོའི་ཐོག་ནས་བཤད་ན་ནི་ཡང་100%་རེད་ཟེར་ཏོག་ཙམ་ཁག་པོ་ཡོད། ག་རེ་ཟེར་ན་མི་རིགས་གཅིག་ལ་ཨ་ནི་དཔེར་ན་སྲོག་རླུང་ན་ཚ་ཡོད་དེ་ངའི་རིགས་གཅིག་ལ་ཇ་དང་ཀོ་ཧྥི་དང་དེ་འདྲའི་འཐུང་དུས་སེམས་མ་སྐྱིད་པ་ཆགས་ཀྱི་ཡོད། བསམ་བློ་གཞན་དག་གང་ཡང་བསམ་བློ་ནམ་རྒྱུན་བསམ་བློ་ད་ག་རང་རེད་མ་གཏོགས་བསམ་བློ་གསར་པ་གང་ཡང་བཏང་ཡོད་མ་རེད། ཁོ་དེ་འཐུང་པ་དང་ན་ཚ་དེ་གི་རྐྱེན་པས་སེམས་མ་སྐྱིད་པ་ཆགས་ཀྱི་ཡོད། ཇ་དང་ཀོ་ཧྥི་བཅས་སྨན་ཟ་བྱེད་དུས། ཡང་ཁོ་སེམས་མ་སྐྱིད་པ་དེ་ཡལ་འགྲོ་བ། དེ་འདྲའི་ལབ་ན་ནི་ཡང་90%་སེམས་མ་སྐྱིད་པ་དེ་90%་ད་བསམ་བཏང་སྟངས་མ་འགྲིག་རེད་ལབ་མ་གཏོགས་100%་རང་ལབ་ཡ་མེད་མཁན་འདྲ་བོ་ཞིག་འདུག་འོ་དེ་འདྲ་ཞིག་བྱས་ཙང་ད། ད་ཡིན་ནའི་འདི་ཚོ་ཏོག་ཙམ་གནས་ཚུལ་མཐོ་པོ་ཞེ་པོ་ཅིག་སྒང་འགྲོ་བཞག་གི་འདུག་ཏོག་ཙམ་མཐོ་རུ་འགྲོ་གི་འདུག་ད་དེ་འདྲའི་མ་ཡིན་པའི་རགས་པ་རགས་པ་ཐོག་ནས་བཤད་པ་ཡིན་ནའི་ད་བསམ་བཏང་སྟངས་མ་འགྲིག་པའི་ཐོག་ནས་ཡོང་གི་ཡོད་རེད། ང་ཚོའི་དཀའ་ངལ་འཕྲད་དེ་གང་ཡིན་པ་དེ་དེ་སེམས་ལ་ཉར་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཡོང་གི་འདུག་དེ་ག་རེ་རེད་ཟེར་ན་ང་ཚོས་ཀྱི་ད་ལྟ་སོ་སོ་གི་སེམས་ལ་དཀའ་ངལ་ག་རེ་བྱུང་པ་ཡིན་ནའི་ཨ་ནི་དཀའ་ངལ་བྱུང་ས་དེ་དཀའ་ངལ་དེ་ག་རེ་བྱས་ནས་བྱུང་སོང་ལབ་པ་ཡིན་ན་ འོ་ད་ཁང་པ་ཅིག་འགྲིག་མ་སོང་། དེ་གི་དཀའ་ངལ་འཕྲད་སོང་ཟེར་ཡ་འདྲ་པོ། ཁོས་གི་དེ་ཅིག་ཅིག་བྱས་མ་སོང་། དེ་གི་ཨ་ནི་ང་ལ་དཀའ་ངལ་འཕྲད་སོང་ཟེར་ཡ་འདྲ་པོ། འོ་ད་དེ་འདྲ་པ་ཕྱི་ལོགས་ལ་མཛུབ་གུ་བཙུགས་པ་མ་གཏོགས། ང་རང་བསམ་བློ་བཏང་སྟངས་དེ་འདྲ་ཞིག་འགྲིག་མ་སོང་། དེ་ཡིས་ངའི་སེམས་ལ་མ་སྐྱིད་པ་ཆགས་ཀྱི་འདུག་དུས་ནམ་ཡང་བསམ་བློ་བཏང་གི་ཡོད་མ་རེད། མི་སྤྱི་ཡོངས་ཀྱི་དེ་ནང་ལོགས་ལ་སུ་ཁྱོན་ནས་མཛུབ་གུ་བཙུགས་ཀྱི་ཡོད་མ་རེད། ང་མ་སྐྱིད་པ་ཆགས་ཡ་དེ་ང་རང་བསམ་བློ་བཏང་སྟངས་ནོར་འཁྲུལ་དེ་འདྲ་ཞིག་གི་ཐོག་ནས་བྱུང་བ་རེད་ཟེར་ནས་རྩ་བ་ཉིད་ནས་བསམ་བློ་འཁོར་གྱི་ཡོད་མ་རེད། དེ་མ་འཁོར་བ་ཡིན་ཙང་། ཨ་ནི་དཀའ་ངལ་སེལ་ཡའི་ཐབས་ཤེས་འདི་ལ་ཡང་། སྐྱིད་པོ་ཡོང་ཡས་ཀྱི་ཐབས་ཤེས་འདི་ལ་ཡང་། ཕྱི་ལོགས་ལ་རྐྱང་རྐྱང་ཅིག་ལ་ནི། ད་ཁོ་རང་དཀའ་ངལ་གྱི་རྒྱུ་དེ་ཕྱི་ལོགས་ལ་རྐྱང་རྐྱང་ངོས་འཛིན་བྱས་པ་ཡིན་ཙང་། དཀའ་ངལ་སེལ་ཡའི་ཐབས་ཤེས་དེ་ཡང་ཕྱི་ལོགས་ལ་རྐྱང་རྐྱང་ཨ་ནི་འཚོལ་ག་འགྲོ་ཡས་ཅིག་ད་ཕ་གི་དངུལ་མེད་ནས་དཀའ་ངལ་འཕྲད་ཀྱི་འདུག་དྲན་དུས་ནི་དངུལ་བཟོ་ག་འགྲོ་ཡས། ཨ་ནི་ཕ་གི་གཅིག་གིས་གནོད་སྐྱེལ་ནས་དཀའ་ངལ་འཕྲད་ཀྱི་འདུག་ཟེར་དུས་གནོད་སྐྱེལ་ཡས་འདི་ལ་ཁ་གཏད་བཅག་ཡས་ཀྱི་ཨ་ནི་བསམ་བློ་བཏང་ཡས། ཨ་ནི་ད་དེ་འདྲའི་གི་ཕ་གི་དེ་ལ་སོགས་པའི་ད་གང་ཅི་ཨ་ནི་དཀའ་ངལ་སེལ་ཡའི་ཐབས་ཤེས་དེ་ཕྱི་ལོགས་ལ་རྐྱང་རྐྱང་བྱས་བསྡད་ཡས་ཅིག་ད་འོ་ན་ཕྱི་ལོགས་ལ་བྱས་ཙང་དཀའ་ངལ་ཡོང་ཡས་དེ་ནང་ལོགས་ཀྱི་བསམ་བློ་བཏང་སྟངས་མ་འགྲིག་པའི་རྐྱེན་གྱིས་བྱུང་བ་ཡིན་ཙང་། ཨ་ནི་ཕྱི་ལོགས་ལ་རྐྱང་རྐྱང་ཐབས་ཤེས་བྱས་བསྡད་པ་ཡིན་ན་དཀའ་ངལ་དེ་དུས་ནམ་ཡང་སེལ་ཐུབ་ཡས་མེད་བསྡད་པ་ཅིག་ད་དཔེར་ན་འདི་གསལ་པོ་ཞེ་པོ་རེད་བ། དངུལ་མེད་ནས་དཀའ་ངལ་འདུག་ཟེར་ན་དངུལ་མེད་ཡས་དེ་གིས་སེམས་མ་སྐྱིད་པ་ཡོང་ཡས་རྐྱེན་བྱེད་ད་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། གནས་སྐབས་ཅིག་བྱེད་ཀྱི་ཡོད་རེད། དེ་ནས་ད་དེ་འདྲའི་མི་གཅིག་ལ་དངུལ་རག་པ་ཡིན་ན་ཏོག་ཙམ་སྐྱིད་པོ་ཅིག་ད་ཡོད་རེད། ཡིན་ནའི་དེ་ཡོང་དེ་མ་སྐྱིད་པ་ཡོང་ཡས་དང་སྐྱིད་པོ་ཡོང་ཡས་དེ་སོ་སོའི་བསམ་བློ་བཏང་སྟངས་ཀྱི་རེད་མ་གཏོགས་བརྒྱ་ཆ་100་ཕ་གི་དངུལ་དེ་གིས་བྱེད་ཀྱི་ཡོད་མ་རེད། དེ་མེད་པའི་རྟགས་དེ་ག་རེ་ཟེར་ན་དངུལ་ག་ཚོད་མང་ང་མང་པོ་སླེབས་ནས་ཡང་ཁོ་རང་ལ་བབས་པའི་ཡང་མ་སྐྱིད་པ་ཅིག་ཡང་དེ་ལས་མང་རུ་འགྲོ་དུས་ཡང་དེ་ལས་བབས་པའི་མ་སྐྱིད་པ་ཅིག་མ་སྐྱིད་པ་རྫོགས་ཡ་མི་འདུག་བྱས་ཙང་ད་དེ་ནང་བཞིན་གཅིག་གི་གཏམ་ལ་ཡིན་ནའི་ཆ་བཞག་མཐུན་རྐྱེན་ག་འདྲ་ཅིག་ལ་ཡིན་ནའི་ཆ་བཞག་པ་ཡིན་ནའི་ཁོ་རྫོགས་ཡ་ཁྱོན་ནས་མི་འདུག་ག་ཚོད་ཅིག་གི་ཡར་རྒྱས་འགྲོ་བ་ཡིན་ནའི་ད་ལྟ་ང་སེམས་ལ་མ་སྐྱིད་པ་ཁྱོན་ནས་ཡོང་ཡ་མེད་ཟེར་ཡ་ཅིག་ཆགས་ཡ་མི་འདུག་འདི་ག་རེ་རྟགས་བསྟན་གྱི་རེད་ཟེར་ན་ཕྱི་ལོགས་ནས་ཨ་ནི་རྐྱང་རྐྱང་གཅིག་གིས་དེ་ཡོང་གི་མེད་པའི་རྟགས་དེ་གསལ་པོ་བསྟན་གྱི་ཡོད་རེད་བ། ད་དེ་ནང་བཞིན་གཅིག་གིས་དཔེར་ན་གནས་སྟངས་གཅིག་པ་གཅིག་གི་འོག་ལ་ཨ་ནི་སོ་སོའི་བསམ་བློ་བཏང་སྟངས་གཅིག་གི་ཐོག་ནས་ཨ་ནི་རིགས་གཅིག་ལ་དཀའ་ངལ་འཕྲད་བསྡད་མཁན། རིགས་གཅིག་ལ་ཨ་ནི་དཀའ་ངལ་མ་འཕྲད་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། ད་ནམ་རྒྱུན་ནས་མཚན་གཞི་ལ་འདི་གསུངས་བསྡད་ཀྱི་ཡོད་རེད། རྗེ་བཙུན་མི་ལ་སྤྲང་པོ་སྤྲང་རྐྱང་བྱས་ནས་རི་ཁྲོད་ལ་བསྡད་ཀྱི་ཡོད་རེད་དེ། ག་དུས་ཡིན་ནའི་ད་ང་ལ་སྐྱིད་པ་མེད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། འདི་སྐྱག་རྫུན་བཤད་ཀྱི་ཡོད་མ། ཁོ་རང་ལ་ཚོར་སྣང་ད་ག་རང་ཡོང་བསྡད་ཀྱི་ཡོད། ད་དཔེར་ན་ཡང་དེ་འདྲ་ཅིག་ཡོད་རེད། སྔོན་མ་ལོ་རྒྱུས་ཅིག་ཡོད་རེད། ད་ལོ་ཟེར་དུས་པ་ཅིག་ལ་ཡིན་ས་རེད། ད་བོད་ཤོར་ཚར་ཚེ་ལ་ད་ལོ་ཟེར་ལ་མང་པོ་བཞུགས་ཡོད་རེད། བོད་པ་མང་པོ། དེ་འདྲའི་སྐབས་ལ་ཨ་ནི་སྐུ་ཞབས་ཅིག་མེད་འགྲོ། ཕལ་ཆེར་སྐུ་ཞབས་ཡིན་ས་རེད། ཏོག་ཙམ་རྒན་པ་ཅིག་གང་ཅི་ཁང་པ་སྐྱོ་པོ་ཞེ་པོ་ཅིག་ཡོད་ས་རེད། དཔེ་སྐྱོ་པོ་ཅིག་ལྕགས་ཤོག་ཐེབས་ཆག་ཅིག་བཀབ་བསྡད་ཡ་ཅིག་ཉི་མ་ཅིག་ཆར་པ་ཞེ་པོ་བཏང་ནས། ད་ཁང་པ་འདི་ལས་ཏོག་ཙམ་ཡག་ག་འདུག་ཟེར་ལས་ཐིགས་པ་བརྒྱབ་དཀའ་ངལ་ཞེ་པོ་འཕྲད་ཡོང་དུས། རོགས་པ་གསུམ་བཞི་ཅིག་གིས་ད་ཁོ་ད་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་ཀྱི་རེད། ཆར་པ་རྒྱུན་རིང་པོ་ཞེ་པོ་བཏང་སོང་ཟེར། ལྟ་ག་ཕྱིན་ཟེར་བ་ཁོ་ཚོ་ག་ལེ་ལ། ལྟ་ག་འགྲོ་དུས་ནི་ཁོ་རང་ག་རེ་བྱས་རེད་ཟེར་ན། ཨ་ནི་ཁང་པ་ཆུང་ཆུང་འདིའི་དཀྱིལ་ལ་གདན་ཁྲི་འདི་དཀྱིལ་ལ་བརྒྱབ། ཨ་ནི་ད་ཨར་ཡེ་བཀག་ཐུབ་ཡ་ཟེར་ས་མ་རེད་པས། ཐིགས་པ་ཡི་ཉི་གདུགས་འདི་ཕུབ། མར་གན་རྐྱལ་ལ་ཉལ། རྐང་པ་གཅིག་འདི་གཅིག་སྒང་ལ་བཞག་པུས་མོ་གཅིག་འདི་སྒང་ལ་འདུག་བཞག་ཨ་ནི་ང་ཚོ་མཚམས་མཚམས་ལ་འདི་གཅིག་ར་རྐང་པ་འདི་གཡུག་ཨ་ནི་ཤུད་རྒྱབ་བྱས། ད་འདི་སྣང་བ་སྐྱིད་ཐང་ཨ་བ་བྱས་ནས་རྐང་པ་འདི་གཡུག་བྱས་ཉི་གདུགས་འདི་ཕུབ་ནས་བསྡད་བསྡད་ཡོད་རེད་ཟེར། བྱས་ཙང་ད་བསམ་བཏང་སྟངས་ཁྱད་པར་ར། ཁོ་ལ་གའི་དཀའ་ངལ་སྤྲད་མ་སོང་དེ། ཁོ་ད་དཀའ་ངལ་ཅིག་སྤྲད། ད་ང་ལ་ཁང་པ་དེ་འདྲ་ཅིག་མི་འདུག་ཐོག་ཁ་ཅིག་མི་འདུག་ཟེར་ནས་དེ་བྱས་བསྡད་ན་ད་སེམས་མ་སྐྱིད་པོ་ཆགས་ཀྱི་འདུག་གནས་སྟངས་གཅིག་ད་ག་རང་གི་ཁྱད་པར་དེ་འདྲ་འདུག་ཟེར། དེ་འདྲ་བོ་གཅིག་གིས་དཔེར་ན་ང་ཚོ་ཡིན་ན་མ་གི་གཞིས་ཆགས་ལ་བསྡད་པའི་སྐབས་ལ་དང་པོ་འགོ་སྟོད་དེ་པ་ལ་ད་ཁང་པ་སྐྱོ་པོ་ཞེ་པོ་ཡོད་ཡིན་ཙང་ངའི་ཁང་པ་ལ་ཐིགས་པ་རྒྱག་གི་རེད། ཁོང་ད་ལྟ་ངས་འདི་ནང་བཞིན་མང་པོ་ད་རྒྱག་གི་མ་རེད་དེ། དེ་ནས་ཡང་དེ་ཧ་ཡང་ཅིག་ཟེར་ག་འགྲོ་དུས་ཡང་ཕར་ཕྱོགས་དེ་པ་ཅིག་ལ་རྒྱག་ཡོང་དེ་འདྲ་བྱེད་ཀྱི་ཡོད། ཡིན་ནའི་ཁོ་ད་ཕ་གི་དེ་དུས་སྐབས་ལ་ཁོ་ད་ང་ཚོའི་གངས་ཅན་གདན་སའི་ནང་ལོགས་ལ་དཔེ་ཆ་ལྟ་དེ་མང་ཆེ་ད་སྣང་བ་སྐྱིད་པོ་ཡོད་རེད་བ། བྱས་ཙང་དེ་འདྲའི་ཅིག་གིས་ད་ཁོར་ཡུག་གི་རྐྱེན་ཅིག་འདྲ་བོ་ཅིག་གི་ཐོག་ནས་ཨ་ནི་ག་རེ་སྣང་བ་ཤར་ཡོད་ཟེར་ན། ད་ཕ་གི་ཧ་ཡང་ཅིག་བཞག་ཕ་གི་མོག་འདྲ་བོ་བཞག་བྱས་དུས་ཨ་ནི་ཡང་ཐིགས་པ་རྒྱག་དུས་སྐད་མི་འདྲ་བ་རྒྱག་གི་འདུག་བཏང་ཟེར་ཏི་ཟེར། ཨ་ནི་མི་ཚེ་ལྟ་བའི་སྣང་བ་དེ་ཤར་གྱི་ཡོད་རེད་མ་གཏོགས་སེམས་ལ་ཁྱོན་ནས་མ་སྐྱིད་པ་གང་ཡང་སླེབས་ཀྱི་ཡོད་མ་རེད། བྱས་ཙང་བསམ་བཏང་སྟངས་ཅིག་རེད་དོ། ཡང་བསམ་བཏང་སྟངས་ཅིག་མ་འགྲིག་དུས་མཚམས་མཚམས་ད་དེང་སང་ང་ལ་ཤག་གསུམ་ཡོད། ང་རང་མི་གཅིག་དེའི་ཆེད་དུ་ཁང་མིག་གསུམ་ཡོད། ཡང་མཚམས་མཚམས་ལ་ད་ཏོག་ཙམ་ཡང་ཅ་ལག་དེ་ཡས་ཅིག་བུ་སུ་ཏོག་ཏོག་ཁ་བོ་བསམ་བློ་འཁོར་གི་འདུག་སེམས་མ་སྐྱིད་པ་སླེབས་ཀྱི་འདུག་མཚམས་མཚམས་ཁྱུག་ཙམ་ཁྱུག་ཙམ་དེ་འདྲས། བྱས་སྔོན་མ་དེ་གི་ཞེ་པོ་ཕན་གྱི་འདུག་ད་དེ་སྔོན་མ་ཆུང་ཆུང་དེའི་ནང་ལོགས་སྐྱིད་པོ་ཅིག་བསྡད་རེད། ད་ཤག་གསུམ་ཡོད་ནས་ད་ལྟ་མ་སྐྱིད་པ་ཅིག་ད་ཞབས་འདྲེན་རེད་བསམ་བསམ་འདྲ་བྱེད་དུས་ཡང་ལྷོད་ཤིག་ཤིག་འདྲ་ཆགས་ཀྱི་འདུག་ད་གང་ལྟར་ཡང་བསམ་བཏང་སྟངས་ཤེས་མ་ཤེས་ཀྱི་ཐོག་ནས་སོ་སོའི་སེམས་སྐྱིད་མ་སྐྱིད་དེ་སོ་སོའི་བསམ་བཏང་སྟངས་ཤེས་མ་ཤེས་བྱེད་དུས་ཚུར་མཛུབ་གུ་བཙུགས་ནས་ད་འདི་ལ་སེམས་མ་སྐྱིད་པ་དེ་སེལ་ཡས་ལ་ཕྱི་ལོགས་ནས་ཐབས་ཤེས་བྱེད་ཆོག་གི་རེད་དེ། དེ་དང་མཉམ་དུ་ཨ་ནི་ ནང་ལོགས་ནས་བསམ་བློ་བཏང་སྟངས་ག་འདྲ་ཅིག་གི་ཐོག་ནས་ཨ་ནི་དཀའ་ངལ་འདི་སེལ་དགོས་ཀྱི་འདུག་སེམས་མ་སྐྱིད་པ་སེལ་དགོས་དེ་དོ་སྣང་སྤྲད་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ལྷག་པར་དུ་ཕྱི་ལོགས་ནས་ཐབས་ཤེས་མེད་པའི་སྐབས་ལ་ཐབས་ཤེས་རྫོགས་ནས་མ་བསྡད་པ་བྱས་ནང་ལོགས་ནས་ག་རེ་བྱེད་དགོས་ཀྱི་འདུག་བསམ་བཏང་ནས་དཀའ་ངལ་འདི་སེལ་བསྡད་པ་ཡིན་ན་དཀའ་ངལ་ད་ག་རང་སེལ་འགྲོ་གི་ཡོད་རེད། སེམས་མ་སྐྱིད་པའི་དཀའ་ངལ་དེ། ད་ག་ནང་བཞིན་ཨ་ནི་སེམས་མ་སྐྱིད་པའི་འདི་རྐྱང་རྐྱང་ཚད་ཀྱི་མ་རེད། ལས་ཀ་བྱེད་ཕྱོགས་མང་པོ་ཅིག་ལ་ཚུར་མཛུབ་གུ་བཙུགས་པ་ཡིན་ན་གནས་སྟངས་དེ་འདྲ་རེད་ཤག་གནས་སྟངས་དེ་འདྲ་ཞིག་འོག་ལ་ང་རང་ག་རེ་བྱེད་དགོས་ཀྱི་འདུག་དེའི་བསམ་བློ་དེ་ཚུར་མཛུབ་གུ་བཙུགས་ནས་བསམ་བློ་ཅིག་བཏང་པ་ཡིན་ན་མ་གཞི་ང་ཚོ་མིག་གཉིས་ཀ་ལ་ཕར་ལྟ་ཡ་ཆགས་བསྡད་དོ། མིག་གཅིག་ཚུར་ཟེར་ཞུས་ཡོད་ན། ཚུར་མཛུབ་གུ་བཙུགས་ནས་བསམ་བློ་ཅིག་བཏང་པ་ཡིན་ན་དཀའ་ངལ་མང་པོ་ཅིག་སེལ་ཐུབ་ཡས་དེ་འདྲ་ཡོང་ས་རེད་བསམ་དྲན་གྱི་འདུག་བྱས་ཙང་ངའི་བསམ་བློ་ནང་ལོགས་དེ་འདྲ་ཅིག་སླེབས་པའི་ཏོག་ཙམ་གོ་བ་འདྲ་པོ་ཅིག་སླེབས་བསྡད་པའི་སྐབས་ལ་ཉི་མ་ཅིག་ཨ་མ་ལགས་ཅིག་གིས་ང་ལ་འདི་གསལ་བཤད་ཞེ་པོ་ཅིག་བྱས་སོང་། འདི་དངོས་གནས་རེད་ད་ཟེར་མཁན་བཟོ་འདྲ་པོ་ཅིག་གསལ་བཤད་ག་འདྲས་བྱས་པ་རེད་ཟེར་ན་རྡོ་རྗེ་གདན་ལ་རེད། རྡོ་རྗེ་གདན་ལ་ད་སྐུ་ཞབས་མང་པོ་ཞེ་པོ་ཅིག་ཕར་འཛོམས་ནས་མང་ཇ་ཚོགས་ནས་ད་སྟོང་ཕྲག་མང་པོ་ཡོད་རེད་སྐུ་ཞབས། གཅིག་བྲོས་འགྲོ་དུས་ཙམ་ནས་ད་རྦད་དེ་འཚང་ཁ་ཞེ་པོ་སླེབས་ཀྱི་རེད། བྱས་ཙང་ད་འཚང་ཁ་ཅིག་ནས་མར་བྲོས་ཡོང་དུས་ཞེ་པོ་ཅིག་སླེབས་ཡོང་དུས་ལམ་ཁ་དངོས་གཞིའི་སྒང་ལ་རྦད་དེ་ཁོ་རང་འཚང་ཁ་ཡོད། ད་དུང་སྐུ་ཞབས་དེ་ཚོགས་ཚོགས་པ་ཕེབས་མཁན་མང་པོ་ཅིག་ད་སྟོབས་ཆེན་བྱས། དེ་སླེབས་ཡོང་དུས་ཙམ་ནས་དེ་ཞེ་པོ་ཅིག་དེ་ཅིག་འདུག་ང་རང་གཟུགས་པོ་སྐྱོ་པོ་ཡིན་ཙང་ལམ་ཁ་ཟུར་དེ་ནས་ཕ་གི་ལམ་ཁ་དངོས་གཞི་དེ་མ་ཡིན་ཟུར་ཆུང་ཆུང་དེ་ནས་འགྲོ་དེ། ཡང་དངོས་གཞི་དང་འགྲོ་བཞིན་བི་རྒྱ་ཐེག་བཞིན་རི་ཡའི་ཉེན་ཁ་ཡོད་རོ། ཟུར་ནས་མར་འགྲོ་བསྡད་དུས། པ་ར་ཅེ་ན་ཨ་མ་ལགས་ཅིག་འདུག་ལམ་ཁ་དཀྱིལ་དེ་ལ། སྐུ་ཞབས་དེ་ཚོ་འཚང་ཁ་འདུག་སེ་སླེབས་ཡོང་གི་རོ། ད་སྐུ་ཞབས་དེ་ཚོ་ག་རེ་ཟེར་བ་དེ་པ་ཅིག་ཚོད་པ་དེ་ཁོ་རང་ཁོང་ཁྲོ་ཟ་ཨ་ནི་བས་དེ་མ་སྐྱིད་པ་ཅིག་གདོང་པ་དམར་མོ་ཆགས་ནས་དེ་འདྲ་ཅིག་བསྡད་དེ་ཤག་ཨ་མ་ལགས་དེ། བྱས་ཙང་ད་སྐུ་ཞབས་སླེབས་ལ་སྐུ་ཞབས་རེད་དེ་ད་མདུན་ལ་སླེབས་དེ་རྒྱབ་ལོགས་ནས་བི་རྒྱ་རྒྱབ་སླེབས་འོང་དུས། མི་གཅིག་ལ་གཟུགས་པོ་བཙུགས་ཡས་མི་འདུག་ཨ་གཞི་ནས་ཨ་མ་དེ་ལ་ཏོག་ཙམ་བལྟས་ནས་བསྡད། གཞི་ནས་བསམ་བློ་ཞིག་འཁོར་སོང་། ཡ་ད་དེ་སོ་སོའི་བྱེད་སྟངས་ཅིག་ཏིག་ཙམ་ཅིག་བྱས་ན་དཀའ་ངལ་དེ་ལམ་སང་སེལ་ཐུབ་ཀྱི་རེད་བ། ཕར་མཛུབ་གུ་མ་བཙུགས་པ་བྱས། ཁོ་ཚོས་ཅིག་བྱེད་ཀྱི་འདུག་རྐྱང་རྐྱང་མཛུབ་གུ་མ་བཙུགས་པ་བྱས། ཨ་ནི་དེ་བསམ་ནམ་རྒྱུན་གོ་བ་རག་བསྡད་རྒྱུ་དེ་དངོས་གནས་རེད་བསམ་པ་བྱས། གཞི་ནས་ཕར་ཕྱིན་བྱས་ཨ་མ་ལགས་ཚུར་ཕེབས་ལས། ཨ་མ་ཚུར་སླེབས་རེད། ང་འགྲོ་ས་ལ་ག་དེ་ག་དཀའ་ངལ་གང་ཡང་ཡོད་མ་རེད། ལྷོད་ལྷོད་འགྲོ་ཆོག་གི་རེད། བྱས་ཙང་ཕ་གི་ཕྱི་ལོགས་ཀྱི་དཀའ་ངལ་དེ་ཁོ་རང་སོ་སོའི་གི་ད་སེལ་ཡས་ཅིག་ཡོད་ན་སེལ། དེ་མེད་པའི་སྐབས་ལ་མཛུབ་གུ་བཙུགས་བྱས་ཁོང་ཁྲོ་ཟ་བསྡད་པ་ལས། དེ་ལ་དཔག་པའི་སོ་སོས་ག་རེ་བྱས་འདུག་བསམ་བཏང་བ་ཡིན་ན་སྟབས་བདེ་པོ་བྱས་ཡོང་གི་རེད་བ། ནམ་རྒྱུན་ནས་སྤྱིར་བཏང་རྒྱལ་སྲས་ཞི་བ་ལྷ་གི་དེ་འདྲའི་སྤྱོད་འཇུག་ནང་ལ་ཚིག་དེ་འདྲ་ཞིག་ཡོད་རེད་བ། ད་དོན་དག་དེ་ག་རེ་རེད་ཟེར་ན། ས་ཆ་ཚང་མ་ལོ་ཨ་ནི་ཚེར་མས་ཁྱབ་བསྡད་ཡོད་ན། དེ་ཚང་མ་ལོ་ལ་ཚེར་མ་བཀག་པ་འགྲོ་གི་བསྡད་ན་ཀོ་བ་གིས་འདང་གི་མ་རེད། དུས་ཚོད་འདང་གི་མ་རེད། དེ་ལས་ཀོ་བ་ཆུང་ཆུང་ཅིག་སོ་སོས་ཀྱི་ཨ་ནི་ཧང་གོ་བཟོས་བཞག་པ་ཡིན་ན། རྐང་པ་དེ་ལ་བཏུམ་བཞག་པ་ཡིན་ན་ག་པར་འགྲོ་ན་འགྲོ་ཆོག་གི་རེད་བ། འོ་དེ་བཟོ་འདྲ་པོ་ཅིག་ད་ག་ནང་བཞིན་གང་གི་དཀྱིལ་ལ་ད་མིག་ཚིག་འདི་བྱས་པ་ཡིན་ན། ཨ་ནི་ད་འདི་ཡོངས་རྫོགས་ད་ཡང་ན་མེད་ན་ཉི་མའི་འོད་དེ་བྱེད་ཀྱི་འདུག་ཟེར་ནས་ཉི་མ་བཀབ་པ་འགྲོ་ན་བཀབ་ཐུབ་ཡས་ཡོད་མ་རེད། གང་ཡོངས་རྫོགས་དཀར་པོ་མེད་པ་བཟོ་དགོས་བྱུང་ན་བཟོ་ཐུབ་ཡས་ཡོད་མ་རེད། དེ་ལས་མིག་ཤེལ་ནག་པོ་ཆུང་ཆུང་ཞིག་བརྒྱབ་བཞག་ན། ཁོ་དེ་དཀའ་ངལ་དེ་སེལ་འགྲོ་གི་འདུག་བྱས་ཙང་ད་མཛུབ་གུ་ཚུར་བཙུགས་པ་ཡིན་ན། ཨ་ནི་དཀའ་ངལ་མང་པོ་ཅིག་སེལ་ཐུབ་ཡས་ཅིག་ནམ་ཞག་རྒྱུན་དུ་དཀའ་ངལ་ཆུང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 ་དེ་ཚོ་སྤྱིར་བཏང་གི་དཀའ་ངལ་དེ་ཚོ་མང་པོ་ཅིག་སེལ་ཐུབ་ཡས་ཅིག་ལྷག་པར་དུ་བསམ་བཏང་སྟངས་གཅིག་གི་ཐོག་ནས་འདུག་སེ་བཏང་པ་ཡིན་ན་ཡིད་མི་བདེ་བ་དེ་སེལ་ཐུབ་ཡས་ཅིག་ད་དེ་ནང་ནས་དཔེར་ན་ཆུང་ཆུང་ཅིག་ལབ་པ་ཡིན་ན་ག་འདྲ་ཡོང་གི་རེད་ཟེར་ན། ད་ཁང་པ་ནང་ལ་བསྡད་དགོས་ཡས་གནས་ཚུལ་ཅིག་ཆགས། ཕྱི་ལོགས་ལ་ད་ཡང་ན་ཆར་པ་བརྒྱབ་པའམ་ཡང་ན་གང་ཅི་ཁང་པ་ནང་བསྡད་དགོས་ཡས་གནས་ཚུལ་ཅིག་ཆགས། ཉོབ་ནས་བསྡད་སྙིང་མ་བྲོ་ན། ཨ་ནི་ལམ་སང་བསམ་བློའི་དེ་ལས་ཕྱི་ལོགས་འགྲོ་བའི་ཕྱི་ལོགས་འགྲོ་ནས་སྐྱོན་ཅིག་ཡོང་གི་རེད་བ། སྐྱོན་མང་པོ་ཅིག་ཡོད་རེད་བ། དེ་གས་དེ་ཡར་བསམ་བཏང་། ཕྱི་ལོགས་ལ་སྐྱོན་འགྲོ་སྙིང་བྲོ་ཡས་དེ་ཆུང་རུ་འགྲོ་གི་རེད་བ། ཁང་པ་ནང་བསྡད་ནས་དགེ་མཚན་ག་རེ་ཡོད་པ་དེ་བསམ་བློ་བཏང་། ཁང་པ་ནང་བསྡད་ནས་དེའི་བསམ་བློ་དེ་གོམས་འདྲིས་བཏང་སླེབས་ཡོང་དུས་ཙ་ནས་ཁང་པ་ནང་བསྡད་ན་ལྷོད་ཤིག་ཤིག་ཆགས་རོ་རང་བཞིན་གྱིས། ད་ཡང་ཁང་པ་ནང་ལ་བསྡད་རྗེས་ཨ་ནི་དཀའ་ངལ་འཕྲད་ནས་ཕྱི་ལོགས་ལ་འགྲོ་དགོས་ཡས་ཅིག་འགྲོ་དགོས་ཡས་ཅིག་ཆགས་པ་ཅིག་ལ། ཨ་ནི་མ་འགྲོ་རང་འགྲོ་ཅིག་ཆགས་པ་ཅིག་ལ་འགྲོ་སྙིང་མ་བྲོ་ནས་ཨ་ནི་དཀའ་ངལ་འཕྲད་པ་ཡིན་ན་ཡང་ཕྱི་ལོགས་འགྲོ་བའི་དགེ་མཚན་དེ་བསམ་བློ་བཏང་། ཨ་ནི་ཁང་པ་ནང་འཛུལ་བསྡད་ཡས་ཀྱི་སྐྱོན་དེ་བསམ་བློ་བཏང་པ་ཡིན་ན་ཡང་སྐྱིད་པོ་ཆགས་ཡོང་བ་ད་ག་རང་། བྱས་ཙང་ད་འདི་དང་འབྲེལ་ནས་ལབ་ཡས་ཅིག་ལ་ག་རེ་རེད་ཟེར་ན། ང་ཚོའི་ལས་ཀ་ག་འདྲ་ཅིག་ཡིན་ནའི་ཨ་ནི་བརྩོན་འགྲུས་འདི་ད་གལ་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད། བྱས་ཙང་ད་བརྩོན་འགྲུས་གལ་ཆེན་པོ་རེད་ཟེར་དུས་བརྩོན་འགྲུས་ཟེར་ཡས་དེ་ཨུ་ཚུགས་རྒྱག་ཡས་སྐད་ཆ་དེ་ཡིན་ས་མ་རེད། ཨུ་ཚུགས་རྒྱག་ཡས་དེ་ལ་ནམ་རྒྱུན་བརྩོན་འགྲུས་ལབ་ཀྱི་ཡོད་རེད་བ། འབད་རྩོལ་བྱེད་ཡས་ཅིག་ལ་དེ་ཙམ་ལ་བརྩོན་འགྲུས་ཟེར་གྱི་ཡོད་ས་མ་རེད། ས་དཔེར་ན་ཡ་གི་རི་ཁྲོད་ལ་ཨ་ནི་མཚམས་པ་ཅིག་རྒན་ལགས་ཅིག་ཡོད་རེད། དཔེ་སྡུག་རུས་བརྒྱབ་ནས་དཔེ་དུས་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་ད། དཔེ་དཀའ་ལས་ཞེ་པོ་བརྒྱབ་ནས་ད་ལོ་མང་པོ་དཀའ་ལས་བརྒྱབ་ནས་ཨ་ནི་ཞེ་དྲག་ཡར་རྒྱས་འགྲོ་གི་མི་འདུག་ཟེར་ནས་སྐྱབས་མགོན་རིན་པོ་ཆེ་རྩ་ལ་བཅར་ནས་ཨ་ནི་ ངུ་ཡིན་ཟེར། ངུ་ངུ་གི་ཕྱིན་ད་ང་ཡར་རྒྱས་ཞེ་དྲག་འགྲོ་ཐུབ་ཀྱི་མི་འདུག་ཞུས་དུས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དེའི་ལན་འདི་ལ། ཁྱེད་རང་ད་དེ་ནས་མར་ངུ་བ་མ་རེད། བློ་ཕམ་བྱེད་པ་མ་རེད། དེ་ནས་མར་མོ་ལོ་གང་ཅི་ལ་མར་འགྲོ་ནས་མི་དེ་ཚོ་ག་འདྲས་བྱེད་ཀྱི་འདུག་ཅིག་ལྟ་ཤོག་དེ་ནས་ལམ་རིམ་ཆེན་མོ་དང་སྤྱོད་འཇུག་གི་བརྩོན་འགྲུས་ལེའུ་དེ་ཅིག་ཀློག་ཤོག་གསུངས། ད་འདི་ག་རེ་རེད་ཟེར་ན། ད་ཡིན་རྒྱུ་ཁོ་རང་ཆོས་བྱེད་ཐུབ་ཀྱི་མི་འདུག་ཟེར་ནས་ད་ངུ་གི་ཡོད་རེད། ད་ཡང་ཁོ་མི་དེ་ཚོ་ལ་རྩིས་བཏང་ན་ཁོ་ཞེ་པོ་བྱེད་ཀྱི་ཡོད་རེད། ད་བྱེད་བསྡད་ཡོད་རེད། མི་དཀྱུས་མ་དེ་ཚོ་རྩིས་བཏང་ན། དོན་ཚན་དང་པོ་དེ་འདི་གསུང་གི་ཡོད་རེད། ད་གཉིས་པ་དེ་ཡ་མཚན་ཅིག་མཚན་འདུག་ངས་ད་བརྩོན་འགྲུས་ཞེ་པོ་བྱས་ནས་འདི་ཞུ་གི་ཡོད་རེད། ཡང་བརྩོན་འགྲུས་ལེའུ་ཀློག་གསུང་ཡ་ག་རེ་ཡིན་ན། ཟེར་ཡ་གི་ཁོ་རང་གི་དྲི་བ་ཅིག་བྱས་ན་འདི་ག་རེ་རེད་ཟེར་དུས་བརྩོན་འགྲུས་ཟེར་ཡ་དེ་ཕ་གི་ཨུ་ཚུགས་རྒྱག་ཡ་རྐྱང་རྐྱང་ཅིག་ལ་ལབ་ཀྱི་ཡོད་མ་རེད། ད་བརྩོན་འགྲུས་ཟེར་ཡ་དེ་ག་རེ་རེད་ཟེར་ན། ཁོ་ལ་སྤྲོ་བ་ཡོད་པའི་ཐོག་ནས། སྤྲོ་བ་ཡོད་པའི་ཐོག་ནས་ཨུ་ཚུགས་བརྒྱབ་པ་ཡིན་ན་ཨུ་ཚུགས་ག་ཚོད་བརྒྱབ་པ་ཡིན་ན་གནོད་ཀྱི་མ་རེད། གཟུགས་པོ་ལ་གནོད་ཆུང་ང་ཡོད་རེད། སེམས་ལ་གནོད་ཀྱི་མ་རེད། སྤྲོ་བ་མེད་པའི་ཐོག་ནས་ཨུ་ཚུགས་བརྒྱབ་པ་ཡིན་ན། དེ་ལ་བཙན་དབང་བཏང་རྒྱུ་འདྲ་པོ་ཆགས་རེད་པ། སེམས་ལ། སེམས་ལ་བཙན་དབང་བཏང་རྒྱུ་འདྲ་པོ་ཆགས་པ་ཡིན་དུས་ཨ་ནི་དེའི་རྐྱེན་པས་སེམས་ལ་མ་སྐྱིད་པ་ཆགས་ཡ་ཅིག་དེ་རྒྱུན་རིང་པོ་བསགས་ཡོང་དུས་སེམས་ལ་མ་སྐྱིད་པ་ཆགས་ཡ་ཅིག་ཡོང་གི་ཡོད་རེད། བྱས་ཙང་ད་ཆོས་བྱེད་ཀྱི་ཡིན་ན་འདྲ། ལས་དོན་ག་འདྲ་ཞིག་བྱེད་ཀྱི་ཡིན་ན་འདྲ། སྔོན་ལ་ལས་དོན་འདི་བྱས་ནས་ཁེ་ཕན་ག་རེ་ཡོད་པ་དེ་བསམ་བློ་བཏང་ན། དེ་གའི་དེ་ཡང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 ་དྲན་པར་བྱས་ན་དེ་ལ་སྤྲོ་བ་སླེབས་ཀྱི་རེད་བ། སྤྲོ་བ་ཡོད་པའི་ཐོག་ནས་འདི་བྱས་པ་ཡིན་ན། ཨ་ནི་འཇུག་པ་ཡིན་ན། དཀའ་ལས་ཞེ་དྲག་ཆུང་བ་དང་། ཨ་ནི་ཕ་གི་དེ་སེམས་ལ་མ་སྐྱིད་པ་ཡོང་ཡ་གི་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་རེད་བ། བྱས་ཙང་ད་དེ་སྒོམ་རྒྱབ་པའི་སྐབས་ལ་ད་ག་རེད་ལ། སྒོམ་རྐྱང་རྐྱང་སྐད་ཆ་མ་ཡིན་པ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། དཔེར་ན་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལབ་རེད་བ། བསམ་གཏན་འདི་ད་སྒོམ་རྒྱག་ཡའི་སྐོར་དེ་སླེབས་ཡོང་གི་རེད། བྱས་ཙང་སྒོམ་རྒྱག་ཡ་ལ་སྔོན་ལ་བརྩོན་འགྲུས་དེ་དགོས་ཀྱི་འདུག་བྱས་ཙང་བརྩོན་འགྲུས་དགོས་རེད་ཟེར་ཡ་དེ། ཁོ་དེའི་ཕན་ཡོན་དེ་བསམ་བློ་བཏང་བའི་ཐོག་ནས་སྤྲོ་སྣང་ཡོད་པའི་ཐོག་ནས་ནི་སྒོམ་དགོས་རེད་མ་གཏོགས། སྤྲོ་སྣང་མེད་པའི་ཐོག་ནས་སྒོམ་ན་ད་དུང་སེམས་མ་སྐྱིད་རུ་འགྲོ་ཡའི་ཉེན་ཁ་ཡོད། སྒོམ་བརྒྱབ་ནས་སེམས་སྐྱིད་པོ་ཡོང་ཡའི་ཚབ་ལ་སེམས་མ་སྐྱིད་རུ་འགྲོ་ཡའི་ཉེན་ཁ་ཡོང་གི་འདུག་ད་དེ་འདྲའི་བྱས་ནས། བྱས་ཙང་སེམས་འདི་ད་བསམ་བློ་བཏང་སྟངས་འདི་ད་བསྒྱུར་བཅོས་བཏང་དགོས་ཡ་གི་དང་དེ་ཡིན་དུས་ཙ་ནས་ད་དེའི་སྐོར་ད་ལྟ་ད་སྒོམ་དངོས་གཞི་སྒང་འགྲོ་ཡ་བྱེད་དུས་དེ་མང་པོ་ཆགས་འགྲོ་གི་འདུག་བྱས་ཙང་མདོར་བསྡུས་འདྲ་པོ་ལབ་ཀྱི་ཡིན། བྱས་ཙང་ད་བསམ་བློ་བཏང་སྟངས་འདི་ག་འདྲ་ཅིག་ད་དེ་ལ་བསམ་བློ་བཏང་སྟངས་མང་པོ་ཡོང་ཆོག་གི་རེད་དེ། ད་དེ་ནང་ནས་ཡོད་ན་མེད་ན་སེམས་མ་སྐྱིད་པ་ཡོང་ཡ་དེ་རྩ་བ་དེ་ཨ་ནི་ག་རེ་གིས་ཡོང་གི་ཡོད་རེད་ཟེར་དུས་ད་ཉོན་མོངས་ཀྱིས་ཡོང་བསྡད་པ་དང་། དེ་ཡ་ད་གིན་ལབ་པ་ནང་བཞིན་ད་གཙོ་བོ་འདོད་ཆགས་ཀྱི་ཐོག་ནས་ཡོང་བསྡད། ད་གང་ལྟར་ཡང་ཉོན་མོངས་ཀྱི་ཐོག་ནས་ཡོང་བསྡད་ཡིན་དུས་ཉོན་མོངས་མེད་པ་བཟོ་ཡས་ཀྱི་དེ་ལ་ཡ་ཨ་ནི་ཐབས་ལམ་མང་པོ་ཅིག་གསུངས་བསྡད་པ་དེ་བྱས། ད་ཐབས་ལམ་འདི་གས་དེ་ཨ་ནི་ཡང་ནས་ཡང་དུ་གོམས་འདྲིས་བསྟེན་ནས་ནུས་ཤུགས་ཅིག་སླེབས་བྱས་དེ་གི་ཐོག་ནས་ཨ་ནི་དཀའ་ངལ་འདི་སེལ་ཐུབ་ཀྱི་རེད་མ་གཏོགས། གོམས་འདྲིས་མ་བསྟེན་པ་བྱས་ཨ་ནི་ཁོ་རང་ཚར་གཅིག་ཐོས་པ་ཙམ་དང་ཨ་ནི་དཔེ་ཆ་ལ་ཚར་གཅིག་ལྟ་བ་ཙམ་གྱིས་དཀའ་ངལ་སེལ་ཐུབ་ཡ་ཡོད་མ་རེད། སྤྱིར་བཏང་བྱས་ན་ད་བ་དང་འབྲེལ་བ་ཡོང་གི་འདུག་དེ་ཡིན་ན་ད་ལྟ་ལབ་ཤག་དཔེར་ན། ཁ་ཤས་ཀྱིས་དེ་འདྲ་ཡོང་གི་འདུག་ཁོང་ཁྲོ་ཟ་གི་འདུག་ཁོང་ཁྲོ་བཀག་ཐུབ་ཀྱི་མི་འདུག་བཟོད་པ་སྒོམ་ཐུབ་ཀྱི་མི་འདུག་ཨ་ནི་ཁོང་ཁྲོ་ཟ་དུས་ཙ་ནས་ཏོག་ཙམ་ཤེས་བསྡད་མཁན་དེ་འདྲས་ཀྱིས་ཁོང་ཁྲོ་ཟ་དུས་གཞི་ནས་ཡང་སྤྱོད་འཇུག་འདི་ཀློག་ཨ་ནི་བཟོད་པའི་སྒོམ་པའི་སྐོར་དེ་ནས་སྐད་ཆ་འདྲ་ཉན་བྱེད་ཀྱི་ཡོད། ཏོག་ཙམ་དེ་ཕན་སྲིད་ཀྱི་རེད། ཡིན་ནའི་ཁོ་ལ་ཁ་གཏད་བཅག་ཡས་དེ་གོམས་འདྲིས་ཀྱི་ཐོག་ནས་ཁ་གཏད་བཅག་དགོས་རེད་མ་གཏོགས་ཕ་གི་ཐོས་པ་ཙམ་གྱི་ཐོག་ནས་ཁ་གཏད་བཅག་ཡས་ཁག་པོ་ཞེ་དྲག་རེད། བྱས་ཙང་ད་གོམས་འདྲིས་ཟེར་དུས་ད་ད་གིན་ལབ་པ་ནང་བཞིན་ཡང་ནས་ཡང་དུ་སེམས་པ་དང་བྱ་དང་ཉེ་དུ་ཡང་ནས་ཡང་དུ་སེམས་པ་ཟེར་དུས་དཔེར་ན་བཟོད་པ་སྒོམ་པ་ལ་ཁོང་ཁྲོ་དེ་བྱེད་པ་བཀག་ཡས་ཀྱི་བཟོད་པ་སྒོམ་ཡས་ལ་ཆ་བཞག་གི་ཡིན་ན་བཟོད་པ་སྒོམ་སྟངས་སྤྱོད་འཇུག་ནང་ནས་ད་བཟོད་པའི་ལེའུ་ནང་ལོགས་ལ་མང་པོ་ཅིག་གསུངས་ཡོད་རེད། དེ་གས་དེ་ག་རེ་བྱེད་དགོས་རེད་ཟེར་ན་སྔོན་ལ་ད་ཤེས་པ་དགོས་རེད་བ། ཤེས་པ་གང་ཞིག་ལ་ད་དཔེར་ན་མི་གཅིག་ལ་ཡང་ཁོང་ཁྲོ་ཞེ་པོ་ཅིག་ཟ་བའི་སྐབས་ལ། ཨ་ནི་ད་ཁོང་ཁྲོ་འདི་མེད་པ་བཟོ་འདོད་ཡོད་ན་སོ་སོ། ཨ་ནི་དེ་གས་དེ་ཤེས་པའི་ཐོག་ནས་ད་མ་ཤེས་ན་ཁ་ཐུག་ལྟ་ནས་འགྲིག་གི་རེད། གང་ཅི་ལྷོད་ལྷོད་བྱས་ནས་ཉི་མ་གཅིག་ལ་ཡ་ཨ་ནི་ཞོགས་ཀའི་སྐར་མ་15་20། ཉིན་གུང་སྐར་མ་15་20། དགོང་དག་སྐར་མ་15་20། དོན་དག་ད་ག་རང་སྒང་ལ་བསམ་བློ་བཏང་། བསམ་བློ་བཏང་ནས་ཞོགས་ཀའི་བསམ་བློ་བཏང་། ཉིན་གུང་བསམ་བློ་བཏང་། དགོང་དག་ཡི་བསམ་བློ་བཏང་། དེ་འདྲའི་བསམ་བློ་བཏང་དང་མུ་མཐུད་ནས་བསམ་བློ་བཏང་དང་ཉི་མ་གཉིས་གསུམ་ཅིག་ནམ་ཞག་རྒྱུན་དུ་སྒོམ་རྒྱག་མཁན་ཡིན་ན་མ་གཏོགས་ནམ་ཞག་རྒྱུན་དུ་ཁྱོན་ནས་སྒོམ་མ་མྱོང་མཁན་དེ་འདྲ་ཡིན་ན་ཉི་མ་གསུམ་ཙམ་རིང་ལ་ཨ་ལས་འདི་ཁོ་རང་གི་སྦྱོང་བརྡར་འདི་མ་སླེབས་བྱས་ནུས་པ་ཞེ་དྲག་ཐོན་གྱི་མ་རེད། ད་ཉི་མ་གསུམ་བཞི་འགྲོ་བ་དང་ཨ་ནི་གཞི་ནས་སེམས་ལ་འགུལ་སྐྱོད་ཐེབས་ཀྱི་འགོ་བཙུགས་འོང་། ད་ག་རང་མུ་མཐུད་ནས་བདུན་ཕྲག་གཅིག་ཉི་མ་བརྒྱད་དགུ་དེ་འདྲ་བྱས་པ་དང་ཨ་ནི་ཕ་གི་ད་གིན་སྔོན་གྱི་ད་ཁོང་ཁྲོ་དེ་གཞི་ནས་མེད་པ་ཆགས་ཐུབ་ཡས་ཅིག་ང་ཚོ་གསར་པ་འདྲ་པོ་དེ་འདྲ་ཡིན་ན། ད་ཡང་མི་སྒོམ་བརྒྱབ་ནས་སེམས་ལ་ནུས་པ་ཏོག་ཙམ་སླེབས་བསྡད་མཁན་ཡིན་ན། ཁོ་སྐར་མ་15་ཙམ་སྒོམ་པ་ཡིན་ནའི་ལམ་སང་མེད་པ་བཟོ་ཐུབ་ཀྱི་རེད་བ། འོ་དེ་རེད། བྱས་ཙང་སྒོམ་སྲིད་གོམས་འདྲིས་བསྟེན་ནས་ད་ལྟ་གཉེན་པོ་ག་རེ་ཡིན་ནའི་འདོད་ཆགས་དང་ཁོང་ཁྲོ་དང་མ་སྐྱིད་པ་དང་ག་འདྲ་སེལ་དགོས་ཀྱི་ཡོད་ནའི་བསམ་བློ་བཏང་ནས་ཨ་ནི་བསམ་བློ་བཏང་སྟངས་ཤིག་བསླབ་ཡོད་རེད། དཔེ་ཆ་དེ་ཚོའི་ནང་ལོགས་ལ་བསམ་བློ་བཏང་རྗེས་ཁོ་ལ་མེད་པ་ཆགས་སེ་ཕན་གྱི་འདུག་མི་འདུག་ཟེར་ཡས་དེ་ཚར་གཅིག་བསམ་བློ་བཏང་ནས་འོ་ད་ཕན་གྱི་མི་འདུག་ཟེར་ནས་འདི་ད་ཁྱོན་ནས་རེད་ཀྱི་ཡོད་མ་རེད། འདི་སྒོམ་ཟེར་རེད་ཀྱི་ཡོད་མ་རེད། ཁོ་མུ་མཐུད་ནས་བསམ་བློ་བཏང་པ་ཡིན་ན་ཕན་ཐོགས་ཡོད་པ་ཅིག་ཏན་ཏན་རེད། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི། ང་ལ་ཆ་བཞག་པ་ཡིན་ན་ང་དེ་འདྲའི་སྒོམ་རྒྱབ་དེ་འདྲའི་ནུས་པ་མེད། ཨ་ནི་ལྷག་པར་དུ་གདན་སར་བསྡད་པའི་སྐབས་ལ་གཙོ་བོ་དཔེ་ཆ་རང་ལྟ་བསྡད་པ་མ་གཏོགས་སྒོམ་རྒྱག་ཡ་དེ་འདྲ་མེད། ཡིན་ནའི་ཚར་གཅིག་ལ་བྱས་ཙང་ད་ང་ཚོ་གཅིག་པ་གཅིག་ང་ཚོ་སྒོམ་མ་རྒྱག་མཁན་དེ་གས་དེ་དེ་ནང་ལོགས་ལ་ད་སྒོམ་རྒྱག་མྱོང་མཁན་དེ་འདྲའི་ནུས་པ་ཡོད་མཁན་ཡིན་ན་མ་གཏོགས་སྒོམ་རྒྱག་མ་མྱོང་མཁན་ཡིན་ན་ད་ང་དང་གཅིག་པ་ཆགས་བསྡད་ཡོད་རེད་ད། བྱས་ཙང་ད་ང་དང་གཅིག་པ་ཆགས་བསྡད་མེད་དུས་ང་རང་ལ་ཕན་ཡས་དེ་ཁྱེད་ཚོ་ལ་ཏན་ཏན་ཕན་གྱི་རེད། བྱས་ཚར་གཅིག་ལ་ནི། སྐུ་ཞབས་གཅིག་གིས་ད་ཁོ་རང་གི་མ་འགྲིག་པ་ཡིན་ན་འདྲ། ང་རང་གི་རྣམ་རྟོག་གི་ཡིན་ན་འདྲ། ཁ་ཅིག་གནོད་པ་དེ་འདྲའི་ཚར་ཁ་ཤས་ཤིག་སྐྱེས་ནས། སྔོན་མ་ཡང་སྐྱེས། དེ་རྗེས་ལ་སྐྱེས། དེ་རྗེས་ལ་སྐྱེས། ཚར་ཁ་ཤས་ཅིག་དེ་བྱས་པའི་རྐྱེན་གྱིས་ངའི་སེམས་ནང་ལོགས་ཁོ་ལ་ཁོང་ཁྲོ་ཞེ་པོ་ཅིག་སླེབས་བྱས། ཨ་ནི་མངོན་གསལ་དོད་པོ་ཅིག་ག་འདྲས་ཧ་གོ་སོང་ཟེར་ན། ང་ཚོ་ལམ་ཁ་ཅིག་འཁེལ་གྱི་རེད། ཟ་ཁང་དུ་ཇ་འཐུང་བར་འགྲོ་ཡའི་ལམ་ཁ་དེ་ལ་ཁོ་རང་ཕ་གི་ཐག་རིང་པོ་ནས་ཡོང་དུས། ད་ང་ཚོའི་གི་རྒྱབ་འདྲེ་རྒྱབ་དེ་འདྲའི་ད་བསམ་བློ་རྩ་ནས་འཁོར་གི་མི་འདུག་སྟེ། ཡིན་ནའི་ཕར་འགྲོ་མ་ཐུབ་མཁན་ཞིག་ཁོ་ཡོད་ས་ཕྱོགས་ལ་དཀྱོགས་ནས་འགྲོ་དགོས་མཁན་ཞིག་བྱས་ཙང་ཞེ་སྡང་ཟེར་གོ་བ་དེ་དེ་ནས་རག་སོང་། སྡང་ཟེར་གི་འདུག་པ། བི་རྒྱ་རྒྱག་བསྡད་མཁན་འདྲ་བོ་ཅིག་ང་ཚོ་ངར་ལྕགས་ལ་ཡིན་ན་ངར་ལྕགས་མི་མཐུན་ཕྱོགས་གཉིས་དེ་དེ་བྱས་ཡོང་དུས་བི་རྒྱ་རྒྱག་མཁན་ཞིག་འདུག་སྡང་བ་ཟེར་ཡ་དེ། ངར་ལྕགས་མཐུན་ཕྱོགས་གཉིས་དེ་བྱས་ནས་ཚུར་བྱ་རེད་མི་འདུག་ཆགས་པ་ཟེར་ཡ་དེ་འདོད་ཆགས་དེ་གི་ཚུར་རུག་རུག་བྱས་ནས་ཚུར་འཐེན་ཤུགས་ཀྱིས་དེ་བྱེད་ཀྱི་འདུག་ཞེ་སྡང་ཟེར་དེ་ཕར་བི་རྒྱ་རྒྱག་འོང་དང་། ཕར་བི་རྒྱ་རང་རྒྱག་འོང་དུ་མེད་དུ་མངོན་གསལ་དོད་པོ་ཞེ་པོ་ཅིག་ཕར་འཁྲིས་ལ་འགྲོ་མ་ཐུབ་མཁན་ཅིག་ཡ་ད་ང་ལ་ཁོང་ཁྲོ་ཞེ་པོ་ཅིག་སླེབས་ཤག་བསམ་དྲན་སོང་། བྱས་ཙང་སྤྱོད་འཇུག་གི་ཨ་ནི་བཟོད་པའི་ལེའུ་སྐོར་དེ་མར་ཀློག་ད་གིན་ལབ་པ་ནང་བཞིན་ཅིག་གི་ཞོགས་པའི་སྐར་མ་15་20་ཞིག་བསམ་བློ་བཏང་། ཉིན་གུང་སྐར་མ་15་20་བསམ་བློ་བཏང་། དགོང་དག་ཚེ་ལ་སྐར་མ་15་20་བསམ་བློ་བཏང་། དེ་འདྲའི་བྱས་ནས་ཉི་མ་གསུམ་བཞི་རྗེས་ལ་ཡང་བསྐྱར་ཅིག་ཐུག་ཐུག་དུས་ཙམ་ད་གིན་ནང་བཞིན་རྦད་དེ་བི་རྒྱ་རྒྱག་བསྡད་མཁན་ནི་མི་འདུག་འགྲོ་ཐུབ་ཀྱི་འདུག་ཁ་ཐུག་འགྲོ་ཐུབ་ཀྱི་འདུག་ཡིན་ནའི་ཁོ་མཉམ་དུ་སྐད་ཆ་བཤད་ཡ་དང་དེ་ནས་ཁ་ཐུག་ཁ་ར་འདུག་སེ་འགྲོ་མ་གཏོགས་བཤད་ཐུབ་ཀྱི་མི་འདུག་སྐད་ཆ་བཤད་དེ་འདྲ་བྱེད་ཐུབ་ཀྱི་མི་འདུག་ཡང་བསྐྱར་མུ་མཐུད་ད་ག་རང་བསམ་བློ་བཏང་བསྡད་པ་ཡིན། ཉི་མ་དྲུག་ད་ཉི་མ་ཡང་བསྐྱར་ཉི་མ་གསུམ་བཞི་སླེབས་པ། གསུམ་བཞི་རྗེས་ལ་ཡང་བསྐྱར་ཅིག་ཐུག་དུས། འགྲོ་ཐུབ་ཀྱི་འདུག་ཁོ་མཉམ་དུ་སྐད་ཆ་བཤད་ཐུབ་ཀྱི་འདུག་ལག་པ་བཏང་ཐུབ་ཀྱི་འདུག་བྱེད་ཐུབ་ཀྱི་འདུག་ཡིན་ནའི་དེ་བ་ཅིག་ལ་ནག་ཀྲིང་ཀྲིང་ཅིག་ཡོད་དེ་ངས་ཅིག་བྱེད་ཆ་ཚང་བྱེད་ཐུབ་པ་ཅིག་ལ་དེ་བ་ཅིག་ལ་ཅིག་ནག་ཀྲིང་ཀྲིང་བྱེད་དེ་ངས་ཅིག་འདུག་ཡང་བསྐྱར་མུ་མཐུད་ནས་ད་ག་རང་བསམ་བློ་བཏང་པ་ཡིན་པས། ཞག་མ་གསུམ་བཞི་ཅིག་བསམ་བློ་བཏང་པ་ཡིན་པས། དེ་རྗེས་ལ་ཡང་བསྐྱར་ཅིག་ཐུག་དུས། སྔས་མ་གི་དེ་ནག་ཀྲིང་ཀྲིང་དེ་ཁྱོན་ནས་མེད་དེ་ངས་ཅིག་ལྷོད་ཤིག་ཤིག་འདྲ་བོ་ཅིག་འདུག་ནམ་རྒྱུན་གྱི་ག་གེ་མ་བྱས་པའི་སྐབས་ལ་ཐུག་བསྡད་པའི་རྫི་བཟོ་འདྲ་བོ་ཅིག་དེ་འདྲའི་ཅིག་བྱས་ལ་ཨ་ནི་ཁོ་ཐུག་ནས་འདུག་སེ་མར་འགྲོ་ཚར་བ་དང་དེ་གཡས་གཡོན་དེ་ཚོ་ས་ཆ་འཛོར་པོ་རེད། གསང་སྤྱོད་དེ་འདྲ་ཡོད་རེད་དེ། སྐྱིད་སྣང་ཞིག་ཅི་ལས་སུ་བའི་སྐྱིད་པོ་ཞེ་པོ་ཅིག་ས་ཆ་དེ་ཚོ་དཔེ་ཧ་ལམ་ཅིག་གླིང་ག་ནང་སླེབས་བསྡད་ཡོད་བཟོ་འདྲ་ཅིག་དངོས་གནས་བྱས་ན་འཛོར་པོ་ཞེ་པོ་ཅིག་སྐྱིད་སྣང་ཞེ་པོ་ཅིག་སླེབས་བསྡད་ཡོད་ཅིག་ད་དེ་མ་གཏོགས་དེ་རྗེས་ལ་གནོད་སྐྱེལ་མཁན་ཟེར་རག་མ་སོང་། ཨ་ནི་ང་རང་ཆེད་དུ་སྐྱིད་ནས་བསམ་བཏང་མེད། བྱས་ཙང་ཏོག་ཙམ་བསམ་བཏང་ན་ཤེས་བསྡད་མཁན་ཅིག་ལ་ད། ཨ་ནི་ལེ་ལོ་ཚ་པོ་དེ་འདྲ་ཡིན་ན་གནོད་སྐྱེལ་མཁན་དེ་འདྲ་རག་ན་ཡག་པོ་ཡོད་ཟེར། ལེ་ལོ་མེད་མཁན་དེ་ཚོ་ད་ཁོ་གནོད་སྐྱེལ་མཁན་རག་ན་མ་རག་ན་བསམ་བཏང་གི་རེད་བ། ད་ང་བཟོ་འདྲ་བོ་དེ་འདྲ་ཡིན་ན། ཨ་ནི་གནོད་སྐྱེལ་མཁན་ཡོང་དཀའ་ངལ་ཅིག་འཕྲད་འོང་དུས། ཨ་ནི་ད་སྔས་མ་དཔེ་ཆ་ནང་ལ་དེ་འདྲ་ཡོད་ཨ་བསམ་ནས་ཡང་ཁོ་འབད་བརྩོན་བྱེད་དགོས་རེད་བ་དེ་ལ། གནོད་སྐྱེལ་མཁན་མེད་དུས་ཙམ་ནས་ལྷོད་ཤིག་ཤིག་བསྡད་བསྡད་རོགས། འབད་བརྩོན་མ་བྱས་ན་ཡང་ནུས་པ་དེ་ཉམས་འགྲོ་གི་རེད། ཨོ་དེ། བྱས་ཙང་སྒོམ་ཟེར་དེ། ད་ལྟ་དེ་ཕལ་ཆེར་སྒོམ་གྱི་ནང་ལོགས་ནས་དཔྱད་སྒོམ་འདྲ་པོ་ཆགས་འགྲོ་གི་རེད། སྤྱོད་འཇུག་གི་ད་བཟོད་པ་སྒོམ་སྟངས་དེ་ཚོ་དཔྱད་སྒོམ། སྒོམ་ལ་འཇོག་སྒོམ་དང་དཔྱད་སྒོམ་གཉིས་ཡོད་པའི་ནང་ལོགས་ནས་དཔྱད་སྒོམ་འདྲ་པོ་ཆགས་འགྲོ་གི་རེད། ཨོ་དེ་འདྲས་བྱས་ནས་ཉོན་མོངས་ལ་ཡང་ཁ་གཏད་བཅག་ཡ་དེ་གོམས་འདྲིས་ཀྱི་ཐོག་ནས་ཁ་གཏད་བཅག་དགོས་ཀྱི་ཡོད་རེད། ཉོན་མོངས་ལྷན་སྐྱེས་ལ་ཁ་གཏད་བཅག་ཡ་དེ། བྱས་ཙང་ད་ཉོན་མོངས་ལ་ཁ་གཏད་བཅག་ཡའི་ཆེད་དུ་ཨ་ནི་སྒོམ་གྱི་རྣམ་གཞག་དེ་གསུངས་ཏེ་དེ་འདྲས་བྱས། ད་སྒོམ་ཟེར་ནས་དངོས་གཞི་ཨ་ནི་སྒོམ་ཟེར་དུས་ག་ལ། ཨ་ནི་སྒོམ་འདི་ལ་རྩ་བའི་ཨ་ནི་ཉམས་ལེན་ཡོངས་རྫོགས་སྒོམ་ནང་ལ་འགྲོ་གི་རེད་དེ། ཨ་ནི་རྣམ་གཞག་ད་ཡོངས་གྲགས་ཀྱི་ད་འདི་བྱེད་ཡ་འདི་ལ་སྒོམ་འདི་ལ། ཨ་ནི་བསམ་གཏན་དང་ཤེས་རབ་གཉིས་འདི་ཕར་ཕྱིན་དྲུག་ནང་ནས་བསམ་གཏན་དང་ཤེས་རབ་གཉིས་འདི་ལ་ཨ་ནི་སྒོམ། ཨ་ནི་བསམ་གཏན་འདི་ལ་ཨ་ནི་འཇོག་སྒོམ། གཙོ་བོ་ཨ་ནི་འཇོག་སྒོམ་བཤད་དེ། ཨ་ནི་ཤེས་རབ་ཀྱི་འདི་ལ་གཙོ་བོ་ཨ་ནི་དཔྱད་སྒོམ་ཟེར་བཤད་དེ། བྱས་ད་སྒོམ་ལ་རིགས་གཉིས་ཕྱེ་དགོས་པ། འཇོག་སྒོམ་ཟེར་ཡ་དེ་ག་རེ་རེད་ཟེར་ན། དམིགས་པ་གཅིག་ལ་ཡང་སེམས་གནས་པར་བྱས་ནས་རྩེ་གཅིག་ཏུ་གནས་ནས་འཇོག་ཟེར་ན་བཞག་པ་ཟེར་གྱི་ཡོད་རེད། དམིགས་པ་དེ་ལ་ཡང་སེམས་རྩེ་གཅིག་ཏུ་བཞག་ནས་ཨ་ནི་གནས་ཐབས་བྱེད་ཡ་དེ་ལ་ཨ་ནི་འཇོག་སྒོམ། དཔྱད་སྒོམ་ཟེར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་བྱས་ཨ་ནི་འདི་རེད། རྒྱུ་མཚན་དུ་མའི་ཐོག་ནས་བསམ་བློ་བཏང་ནས་ཨ་ནི་སེམས་འགྱུར་བ་གཏང་ཐབས་བྱེད་བསྡད་ཡ་ཅིག་ད་ལབ་སྟངས་གཅིག་ལབ་ནས་ལབ་སྟངས་གཅིག་གི་ཐོག་ནས་ལབ་པ་ཡིན་ན། དཔྱད་སྒོམ་འདི་ང་ཚོས་ནམ་རྒྱུན་ནས་མི་ཚང་མས་དཔྱད་སྒོམ་བྱེད་ཀྱི་ཡོད་རེད་ལབ་ནས་ལབ་ཆོག་ཡ་འདྲ་ཅིག་ཡོད་རེད། ལབ་སྟངས་གཅིག་ནས་ལབ་པ་ཡིན་ན། དེ་ལས་བཤད་སྟངས་གཅིག་གི་ཐོག་ནས་བཤད་པ་ཡིན་ན། དཔྱད་སྒོམ་ག་རེ་བྱས་ནས་ཨ་ནི། དཔྱད་སྒོམ་ཨ་ནི་ག་འདྲས་བྱས་ཡོད་རེད། ང་ཚོ་ཚང་མས་ཀྱི་དཔྱད་སྒོམ་བྱེད་མ་མྱོང་མཁན་ཡོད་མ་རེད། ང་ཚོས་ཨ་ནི་དཔྱད་སྒོམ་ག་རེ་བྱས་ཡོད་རེད། ཨ་ནི་དཔྱད་སྒོམ་བྱས་ནས་ཨ་ནི་གྲུབ་འབྲས་ཐོན་ཡོད་རེད། ང་ཚོའི་ཉམས་མྱོང་ཐོན་ཡོད་རེད། ཉམས་མྱོང་ག་རེ་ཐོན་ཡོད་རེད་ལབ་པ་ཡིན་ན། ང་ཚོའི་གི་ད་དཔེར་ན་ཁོང་ཁྲོ་ཤུགས་ཆེན་པོ་ཟ་ཡ་དེ་ད་གིན་ང་རང་ལ་ཆ་བཞག་ན་འདིར་ཁ་སང་སྔོན་མ་ཡང་ཁོས་དེ་འདྲ་ཞིག་ལབ་སོང་། དེའི་རྗེས་ལ་ང་ལ་གནོད་དེ་འདྲ་ཞིག་སྐྱེལ་སོང་། ཡང་དེ་འདྲ་ཞིག་སྐབས་ལ་ང་ལ་འདི་སྐྱེལ་སོང་། འདི་བསགས་ཤག་འདི་ཡང་ནས་ཡང་དུ་བསམ་ཡང་ནས་ཡང་དུ་བསམ་དུས་ད་དཔྱད་སྒོམ་བྱེད་ཡོང་གི་རེད། དེ་བྱེད་དུས་ཨ་ནི་ཉམས་མྱོང་ག་རེ་སྐྱེ་གི་རེད་ན་ཁོང་ཁྲོ་དཔེ་བསྡད་མ་ཐུབ་ཡ་དེ་སྐྱེ་ཡོང་གི་རེད། ད་འདི་ནང་བཞིན་ཨ་ནི་དཔེ་སེམས་མ་སྐྱིད་པ་ཤུགས་ཆེན་པོ་ཡོང་ཡ་དེ་ཚོས་འོ་འདི་རེད། འདི་ཡས་འགྲིག་མ་སོང་། འདི་ཡས་འགྲིག་མ་སོང་། འོ་འདི་ཡས་འགྲིག་མ་སོང་། འོ་འདི་ཡས་འགྲིག་མ་སོང་། འདི་བསགས་རོགས། ཡང་ནས་ཡང་དུ་ཡང་ནས་ཡང་དུ་འདི་བསགས་ཡོང་དུས་ཙ་ནས་ཨ་ནི་རྦད་དེ་ཁོ་རང་སེམས་མ་སྐྱིད་པ་ཤུགས་ཆེན་པོ་ཆགས་ཡ་གི་ཉམས་མྱོང་འདི་བསགས་ཡོང་། ད་འདི་ནང་བཞིན་ཅིག་གི་ད་འདི་ང་ཚོའི་གི་སྡུག་ཅག་གི་ཐོག་ལ་སྒོམ་རྒྱབ་ཤག་ར། དཔྱད་སྒོམ་འདི། དཔྱད་སྒོམ་འདི་སྡུག་ཅག་གི་ཐོག་ལ་བྱས་ཨ་ཉམས་མྱོང་འདི་སྡུག་ཅག་ཅིག་སྐྱེ་ཡོང་། ད་འདི་གི་ཚོད་འདི་དཔྱད་སྒོམ་འདི་ཨ་ནི་བཟོད་པ་སྒོམ་ཡས། བྱམས་སྙིང་རྗེ་སྒོམ་ཡས། ཨ་ནི་བདག་མེད་པ་སྒོམ་ཡས། འདི་ཚོའི་ཐོག་ལ་རྒྱུ་མཚན་དུ་མའི་ཐོག་ནས་རྒྱུ་མཚན་འདིའི་ཆ་ནས་བྱས་པ་ཡིན་ནའི་ཨ་ནི་འདི་བྱེད་དགོས་ཀྱི་འདུག་རྒྱུ་མཚན་འདིའི་ཆ་ནས་བཤད་པ་ཡིན་ནའི་དེ་འདྲ་ཞིག་རེད། འོ་འདུག་བྱས་ནས་ཡང་ནས་ཡང་དུ་འདུག་བྱས་ནས་སྐོར་ར་བརྒྱབ་ནས་བསམ་བློ་བཏང་ཡོང་དུས། ཨ་ནི་དཔྱད་སྒོམ་བྱེད་ཡོང་དུས་ཙ་ན་ཨ་ནི་སེམས་ནང་ལོགས་ལ་ཨ་ནི་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས། དཔེར་ན་བརྩེ་བ་ཡིན་ནའི་དང་པོ་གཞན་ལ་བརྩེ་བ་སྐྱེ་མ་ཐུབ་པས་དེ་ཨ་ནི་དཔྱད་སྒོམ་གྱི་ཐོག་ནས་བསམ་བློ་ཡང་ནས་ཡང་དུ་བཏང་ཡོང་དུས་ཨ་ཤུགས་ཆེ་རུ་ཆེ་རུ་འགྲོ་ནས་པ་ར་ཅིག་ལ་རང་རྦད་དེ་བློས་བཏང་ནས་ཨ་ནི་གཞན་ཕན་སྒྲུབ་ཐུབ་ཡས་དེ་ཚོ་འདུག་སེ་ཡོང་གི་ཡོད་རེད། བྱས་ཙང་ཨ་ནི་ད་ང་ཚོའི་བྱེད་སྟངས་འདི་ཕར་ཁ་སྤོས་བཞག་ན་འགྲིག་གི་ཡོད་རེད་ད། དཔྱད་སྒོམ་བྱེད་ཟེར་དུས་ཙ་ནས་བྱེད་སྟངས་འདི་ད་ག་རང་བྱེད། ཡིན་ནའི་བྱེད་ས་འདི་ཕར་ཁ་སྤོས་བཞག་ན་ད་ག་རང་དཔྱད་སྒོམ་རེད་འགྲོ་མཁན་འདྲ་ཅིག་རེད་ཕལ་ཆེར། ད་འདི་བྱེད་དུས་ཙ་ནས་ད་འདི་བྱས་ནས་ཨ་ནི་དཔྱད་སྒོམ་དང་ཨ་ནི་འཇོག་སྒོམ་ཟེར་ནས་འདི་བྱེད། བྱས་ཙང་ད་སྒོམ་རྒྱབ་དུས་ཙ་ནས་ཨ་ནི་འདི་ནང་ནས་གཙོ་བོ་དཔེར་ན་འཇོག་སྒོམ་འདྲ་བོ་སྐད་ཆ་བཤད་པ་ཡིན་ན་ད་སྒོམ་གཉིས་ཀ་ལོ་ལ་རེད། སྒོམ་འདི་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཁྱད་ཆོས་གཉིས་ཚང་དགོས། སྒོམ་རྒྱག་ཡ་དེ་ལ། གཅིག་འདི་ག་རེ་ཟེར་ན་སེམས་ཕ་གི་ལ་རྩེ་གཅིག་ཏུ་གནས་པར་བྱེད་ཡ་ཐབས་ཤེས་གཅིག་གཉིས་པ་འདི་ག་རེ་རེད་ཟེར་ན་ཨ་ནི་སེམས་གྲུང་པོ་ཡོང་ཡ་ཐབས་ཤེས་གཅིག་ཕ་གི་རྩེ་གཅིག་ཏུ་གནས་བསྡད་ཡོད་ནའི་སེམས་གྲུང་པོ་མེད་ན་འགྲིག་གི་ཡོད་མ་རེད། ང་ཚོ་ཏོག་ཙམ་ར་བཟི་བསྡད་པའི་བཟོ་འདྲ་བོ་ཡང་ན་མེད་ན་གཉིད་སད་རེ་བེ་རེ་བཟོ་འདྲ་བོ་ཡིན་ན་སེམས་ཞེ་དྲག་འཕྲོ་གི་མི་འདུག་ཕྱི་ལོགས་འདི་པ་ཞེ་དྲག་འཕྲོ་འཐོམ་བསྡད་པ་ཡིན་ན་ག་རེ་བསམ་བློ་འཁོར་ནས་ད་ག་རང་བྱེད་དུས་ཕྱི་ལོགས་འཕྲོ་གི་མི་འདུག་དེ་འདྲའི་སྒོམ་ལབ་དགོས་མ་རེད། སྒོམ་ཟེར་དེ་སེམས་གྲུང་པོ་ཞེ་པོ་ཅིག་དགོས་རེད། ད་ཡང་སེམས་གྲུང་པོ་ཡོད་ན་ཡང་བསམ་བློ་ཞེ་པོ་བཏང་སྡོད་དུས་གྲུང་པོ་ཡོད་རེད་དེ་སེམས་དེ་དཔེ་ག་བ་ག་སར་རྒྱུག་འགྲོ་གི་འདུག་དེ་འདྲའི་མ་ཡིན་པ་སོ་སོའི་བཞག་ས་དེ་ལ་བསྡད་རོགས་བྱེད་ཀྱི་མི་འདུག་དེ་འདྲའི་མ་ཡིན་པ་སོ་སོའི་ག་རེ་ལ་འདོད་པ་ཡོད་ས་དེ་ལ་བཏགས་ཏེ་བཞག་ཡ་དང་། དེ་གནས་ཡ་གི་ཐབས་ཤེས་བྱེད་ཡ་གཅིག་དང་། གནས་པ་ནང་བཞིན་གཅིག་གིས་ཨ་ནི་གསལ་པོ་དང་གྲུང་པོ་ཡོད་པ་ཞིག་དེ་གཉིས་དེ་ཨ་ནི་དགོས་ཀྱི་ཡོད་རེད། བྱས་ཙང་ད་དེ་བྱུང་བ་ཡིན་ན་དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་ཕ་གི་བྱང་ཆུབ་སེམས་སྒོམ་ཡས་སྟོང་ཉིད་སྒོམ་ཡས་ག་འདྲ་ཅིག་ལ་གོམས་པ་ཡིན་ནའི་ཁོ་ནུས་པ་ཡག་པོ་ཅིག་ཐོན་ཐུབ་ཡས་ཅིག་དེ་ནང་བཞིན་གཅིག་གིས་ཨ་ནི་ཨ་རེ་ངེད་ལ་འདུག་ལབ་ཤག་འགྲིག་ས་རེད་འདུག་བྱས་དེ་འདྲའི་གཉིས་དེ་དགོས་ཀྱི་ཡོད་རེད། ད་དེ་འདྲའི་གཉིས་དེ་དགོས་ཀྱི་ཡོད་ཡིན་ཙང་དེ་བློ་ལ་དེ་གཞི་ལ་བཞག་པའི་ཐོག་ནས་སེམས་གྲུང་པོ་ཡོང་བ་ཅིག་དང་། སེམས་དེ་དམིགས་པ་གཅིག་ལ་རྩེ་གཅིག་ཏུ་གནས་ཕྱི་ལོགས་ལ་ཞེ་དྲག་མ་འཕྲོ་ཡས། ད་ཕ་དེ་གི་ལོག་ཕྱོགས་དེ་ལ་སེམས་ཉོབ་ཏོ་ཆགས་ཡས་གཅིག་དང་། གཅིག་དེ་སེམས་ཕྱི་ལོགས་ལ་གཡེང་འགྲོ་ཡས་འཕྲོ་འགྲོ་ཡས་གཅིག་གཉིས་ཡོང་གི་ཡོད་ཡིན་ཙང་མི་མཐུན་ཕྱོགས་དེ་ལ། འོ་དེ་གི་གནས་སྟངས་དེ་ལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་སྒོམ་རྒྱབ་སའི་གི་ཁོར་ཡུག་ཨ་ནི་སྒོམ་རྒྱབ་སྟངས། ཨ་ནི་སྒོམ་རྒྱབ་དུས་བསམ་བློ་བཏང་སྟངས་དེ་གི་དེ་སླེབས་ཡོང་གི་ཡོད་རེད། བྱས་ཙང་ད་འདི་བྱེད་དུས་ཨ་ནི་སྒོམ་རྒྱབ་སའི་ཁོར་ཡུག་ལ་ཡ་འབྲེལ་བ་ཡོད་བསྡད་པ་ཅིག་ཁོར་ཡུག་དེ་སྐད་ཅོར་འུར་ཅོར་ཞེ་པོ་ཡོད་བསྡད་པ་དེ་འདྲ་ཡིན་ན་སེམས་འཕྲོ་ཡ་དེ་ལ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་ཡོང་ཡིན་ཙང་ཨ་ནི་དེ་གི་སྒོམ་ལ་འགལ་རྐྱེན་བྱེད་ཀྱི་ཡོད་རེད། བྱས་ཙང་ད་ཏོག་ཙམ་ཁ་ཁུ་སིམ་པོ་བྱུང་ན་ཨ་ནི་ཁ་ཁུ་སིམ་པོ་ཡོང་ས་ཅིག་ལ་ཡ་སྒོམ་རྒྱབ་དགོས་ཡ་ས་ཆ་དེ། ད་དེ་ནང་བཞིན་གཅིག་གིས་ཨ་ནི་དཔེར་ན་སོ་སོའི་མདུན་ལ་འདུག་མཐོང་བསྡད་པ་ཡིན་ནའི། དཔེར་ན་སོ་སོ་ཤག་ནང་སོ་སོ་གཅིག་པུ་ཡིན་ནའི་ཁྲ་ཁྲ་པ་ཁྲ་ཚོན་ཁྲ་དཔེ་བཀྲག་ བཀྲག་མདངས་ཆེན་པོ་དང་། ཁྲ་ཁྲ་པ་ཁྲ་ཞེ་པོ་དེ་འདྲ་ཡོད་ན། མཐོང་བསྡད་ན་སེམས་དེ་ཕར་འགྲོ་ཡ་དེ་ཤུགས་ཆེ་བ་ཡོང་གི། ཚོན་ཁྲ་ཡང་ཏོག་ཙམ་བཀྲག་མདངས་ཞེ་དྲག་མེད་དེ་ངེས་དུས་ཚོད་ལ་སེམས་ཕར་འཐེན་ཡ་དེ་ཏོག་ཙམ་ཤུགས་ཆུང་བ་འདྲ་བོ། ད་གང་ལྟར་དེ་འདྲའི་གི་ཁྱད་པར་ཡོང་གི། ད་ཡང་གསལ་ཆ་ཧ་ཅང་ཡོད་ན། སེམས་གྲུང་པོ་ཡོང་ཡ་ལ་ཕན་ཐོགས་ཡོང་གི། གསལ་ཆ་ཡོད་ན། དཀར་ཆ་དེ་ཡོད་ན། ཏོག་ཙམ་ནག་ཁུང་འདྲ་བོ་དེ་འདྲ་ཡོད་ན། ཡང་སེམས་ཏོག་ཙམ་ཉོབ་རུ་འགྲོ་ཡ་དེ་ལ་ཡང་དེ། བྱས་ཙང་དེ་འདྲའི་གི་ད་གང་ཅི་གཙོ་བོ་སོ་སོའི་གི་བསྒྲུབ་བྱ་དེ་སེམས་གནས་དང་ཨ་ནི་གྲུང་པོ་ཡོང་ཡའི་ཐབས་ཤེས་བྱེད་དགོས་དུས། དེ་ལ་བབས་པའི་སོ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 འི་ཉམས་མྱོང་གི་ཐོག་ནས་ག་འདྲའི་ཅིག་ལ་བསྡད་ན་ག་འདྲའི་ཅིག་ཕན་ཐོགས་ཡོང་གི་འདུག་བལྟ་ནས། སོ་སོ་སོ་སོའི་ཉམས་མྱོང་ཐོག་ནས་ཡང་མང་པོ་དེ་བྱས་ཡོད་བསྡད་པ་དེ་འདྲ་རེད། ད་ག་ནང་བཞིན་ཅིག་གི་ནི་བསྡད་ས་དེ་ཕ་གི་ད་དེ་ཡིན་གཅིག་མིན་གཅིག་དཔེར་ན་མི་གཅིག་གི་ལིང་ནས་ནང་གསེས་ཀྱི་སེམས་ཧ་ཅང་གི་འགྲོ་ཆེ་བའི་སྐབས་ལ་རྩིག་པ་ལ་ཁ་ཐུག་བསྟན་བྱས། རྩིག་པ་དང་ཏོག་ཙམ་ཐག་ཉེ་པོ་བྱས། རྩིག་པ་ལ་ཕར་ཁ་གཏད་ནས་བསྡད་ན་སེམས་འགྲོ་ཡ་དེ་ཕྱི་ལོགས་ལ་འགྲོ་ཡ་དེ་ཏོག་ཙམ་ཉུང་བ་འདྲ་བོ། སེམས་གནས་ཡ་དེ་ལ་ཏོག་ཙམ་ཕན་ཐོགས་ཡོད་བསྡད་པ་འདྲ་བོ། ཡང་སེམས་ཉོབ་ཏོ་འདྲ་བོ་ཆགས་དེ་འདྲ་བྱེད་པའི་སྐབས་ལ་ཡང་དེ་མིན་པ་བྱས། ཕ་གི་ཏོག་ཙམ་མཐོང་རྒྱ་ཆེན་པོ་ཡོད་པ་འདྲ་བོ་དེ་འདྲ་ལ་བསྡད་ན། ཡང་སེམས་དེ་ཕ་གི་ཉོབ་པ་དེ་སངས་ཡ་དང་ཏོག་ཙམ་གྲུང་པོ་ཡོང་ཡ་ལ་ཕན་ཐོགས་ཡོད་བསྡད་པ་འདྲ་བོ། བྱས་ཙང་ད་དེ་ལ་བབས་པའི་ཨ་ནི་ས་ཆ་གི་ཁྱད་པར། ད་ད་ག་ནང་བཞིན་གཅིག་གི་ཨ་ནི་བསྡད་སྟངས་ཀྱི་ཐོག་ནས་ད་སེམས་གྲུང་པོ་ཡོང་ཡ་དང་སེམས་ཀྱི་དམིགས་པ་ལ་གནས་ཡ་ལ་ཡང་ཁྱད་པར་ཡོད་བསྡད་པ། དེ་ཡིན་དུས་ཨ་ནི་བསྡད་སྟངས་སྒོམ་རྒྱབ་དུས་བསྡད་སྟངས། ད་100%ད་སོ་སོའི་གཟུགས་པོ་བདེ་མི་བདེ་བྱུང་ན་གནས་ཚུལ་ཁག་ཁག་རེད། ཨ་ནི་མཐའ་གཅིག་ཏུ་ངེས་པ་གང་ཡོད་མ་རེད་དེ། ཡིན་ནའི་དེ་འདྲའི་མ་བྱུང་ན་ཨ་ནི་སྤུས་དག་པོ་བྱས་ནས་སྤུས་དག་ཤོས་དེ་ལ་ཨ་ནི་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དང་པོ་དེ་ཨ་ནི་རྐང་པ་ཨ་ནི་སྐྱིལ་ཀྲུང་བྱས་ནས་བསྡད། རྡོ་རྗེ་སྐྱིལ་ཀྲུང་། ད་རྡོ་རྗེ་སྐྱིལ་ཀྲུང་ཏོག་ཙམ་ཁག་པོ་རེད། གོམས་གཤིས་མེད་ན་ཨ་ནི་སྐྱིལ་ཀྲུང་ཕྱེད་པ་ཟེར་ད་ནམ་རྒྱུན་བསྡད་སྟངས་ནང་བཞིན་བསྡད་ནས་འགྲིག་གི་ཡོད་པ་བྱས། ད་འདུག་ཟེར་ནས་སྐྱིལ་ཀྲུང་བྱས། འདི་སྒང་ལ་ཨ་ནི་གཟུགས་པོ་དེ་ཨ་ནི་གྲུང་པོ་ཞེ་པོ་བྱས། ཁ་ཐུག་བསྡད་བསྡད་བྱས། འདི་གིས་ཨ་ནི་ཕ་གི་སེམས་གསལ་པོ་ཡོང་ཡ་དང་དེ་ཚོ་ལ་ཁྱད་པར་ཡོད་བསྡད་པ། གཟུགས་པོ་ཁ་ཐུག་ཏག་ཏག་གྲུང་པོ་ཡོད་དུས་རྩ་གྲུང་པོ་ཡོང་ཡ་དང་། རྩ་གྲུང་པོ་ཆགས་དུས་ནང་གི་རླུང་དེ་ཚོ་ཡག་པོ་རྒྱུ་ཡ་དང་། དེ་ལ་བརྟེན་པའི་ཨ་ནི་སེམས་གསལ་པོ་ཡོང་ཡ་ལ་ཨ་ནི་ཕན་ཐོགས་ཡོད་བསྡད་པ་བྱེད་དུས། ཨ་ནི་གཟུགས་པོ་དེ་ཨ་ནི་གྲུང་པོ་བྱས་ནས་ཨ་ནི་བསྡད་ཡ་བྱས། ད་འདི་ནང་བཞིན་གཅིག་གིས་ཨ་ནི་གཅིག་དེ་ཨ་ནི་ལག་པ་གཉིས་མཉམ་བཞག་བྱས་ནས་གཡོན་པ་འོག་དང་གཡས་པ་སྒང་ལ་བྱས་ནས་ཨ་ནི་མཐེ་བོ་གཉིས་དེ་འདུག་རྩེ་དེ་འདུག་ཐུག་པའི་ཐོག་ནས་ད་ལྟེ་བ་གི་བར་ཙམ་དེ་ལ་སོ་སོའི་ལྟེ་བའི་གི་བར་ཙམ་དེ་ལ་སོར་བཞི་ཙམ་བར་སླེབས་པ་བྱས་ནས་ཨ་ནི་འདུག་བསྡད། ད་དེ་གིས་སེམས་ཚུར་ཕར་མ་འཕྲོ་ཡ་ལ་ཕན་ཐོགས་ཡོད་བསྡད་པ་ཡིན་ས་རེད། ད་འདི་མཐེ་བོ་གཉིས་ཐུག་ཡ་དེ་ལ་རྩ་གི་ཐོག་ནས་འགྲོ་སྟངས་ཅིག་ཡོད་རེད། དེ་འདྲའི་གསུངས་པ་མ་གཏོགས་ག་འདྲས་སུ་ཡོད་རེད་ངས་གསལ་པོ་བྱས་མ་སོང་། རྩ་གི་ཐོག་ནས་གནད་འགག་ཅིག་ཡོད་རེད་གསུང་གི་འདུག་གཅིག་བྱས་ན་ད་ལྟ་ང་ཚོ་དེ་ག་རེ་ཟ། རྩ་ལ་ཡ་དེ་པྲེ་ཤར་སྤྲད། གནོན་ཤུགས་སྤྲད་བྱས་སྨན་བཅོས་བྱེད་ཡས་ཀྱི་དེ་འདྲའི་གི་ཁོང་ཚོས་ཀྱི་བྱས་ན་ཀླད་པའི་གི་རྩ་དེ་དེ་ལ་ཡོད་པ་བཤད་ཀྱི་འདུག་གཅིག་བྱས་ད་དེ་དང་འབྲེལ་བ་ཡོད་སྲིད། ད་ནང་པའི་གཞུང་ནང་ལ་གསལ་པོ་བྱས་མ་སོང་། གང་ཅི་མཐེ་བོའི་རྩེ་གཉིས་དེ་འདུག་སྤྲད་ན་རྩ་གི་ཐོག་ནས་ཡང་འགྲོ་སྟངས་ཅིག་ཕན་ཐོགས་ཅིག་ཡོད་རེད། དེ་འདྲ་གསུང་གི་ཡོད། ད་དེ་བྱས་ནས་ཨ་ནི་སྐེད་པ་བྱས། རྐང་པ་བྱས། ལག་པ་བྱས། ཨ་ནི་མགོ་དེ་ཨ་ནི་མགྲིན་པ་ཏོག་ཙམ་གུག་ཏོག་ཙམ་གུག་ཟེར་ཡོད། ད་དེ་གིས་ཕལ་ཆེར་གནས་ཆ་ལ་ཕན་གྱི་ཡོད་ཟེར། འདུག་བསྡད་པ་དང་འདུག་བསྡད་པ་དང་འདུག་བསྡད་ན་ཏོག་ཙམ་གུག་ན་སེམས་ཏོག་ཙམ་ཚུར་དེ་བྱས་ལ་ཡང་ཕན་ཐོགས་ཡོད་བསྡད་པ་རེད། ད་གིན་ནང་བཞིན་བྱས་ནས་ཡང་གཟུགས་པོ་གྲུང་པོ་དེ་ཚོས་ལབ་པ་ནང་བཞིན་དེའི་ཉམས་མྱོང་ཐོག་ནས་ཧ་གོ་དང་། གཟུགས་པོ་འདུག་ལྷོད་ཤིག་ཤིག་བྱས་བསྡད་ན་ཉོབ་པ་དེ་མང་བ་ཡོང་བསྡད་ཀྱི་འདུག་འདུག་བྱས་ནས་ཁ་ཐུག་བསྡད་པ་ཡིན་ན་ཉོབ་པ་དེ་ཉུང་བ་འདྲ་བོ། ད་གང་ལྟར་ཡང་ཨ་ནི་མགྲིན་པ་དེ་ཅུང་ཟད་གུག་སོང་། ཨ་ནི་མིག་དེ་ད་ཕ་གི་སྣ་རྩེར་ཕབ། སྣ་ཁུག་རྩེ་ཚོད་ཅིག་ལ་སྐོར་དེ་སྣ་རྩེ་ལ་ལྟ་དགོས་ཡ་ཟེར་གྱི་ཡོད་མ་རེད། སོ་སོའི་མདུན་གྱི་ཕྱོགས་འདྲ་པོ་ཅིག་ལ་ཡང་ད་ག་ཙེ་ཅིག་ད་ག་ཙེ་སོ་མདུན་གྱི་ཕྱོགས་མཐོང་སོང་། སྣ་ཁུག་ཁ་ཐུག་གི་ད་ག་ཙེ་ལ་མཐོང་པའི་བཟོ་འདྲ་པོ་ཅིག་ད་ཆེད་དུ་གཉེར་ནས་ལྟ་བའི་སྐད་ཆ་ད་གང་མ་རེད། ད་མིག་དེ་ཏོག་ཙེ་ཏོག་ཙེ་བཙུམ་བསྡད་པ་འདྲ་བོ། རྦད་དེ་ཡང་བཙུམ་མེད་གསུང་གི་ཡོད་མ་རེད། ཡིན་ནའི་མིག་གདངས་དུས་ཙ་ནས་ཅ་ལག་དེ་ཚོ་མཐོང་རྗེས་སེམས་རྒྱུག་ནས་བརླག་མ་ཁ་ན་བཙུམ་བཞག་ནས་འགྲིག་གི་ཡོད་རེད། སྤྱིར་བཏང་བྱས་ན་མིག་བཙུམ་མེད་གསུང་གི་ཡོད་མ་རེད། མིག་བཙུམ་ནས་ཡང་ཧ་ཅང་རྒྱུག་ཅིག་མིག་བཙུམ་དུས་ཡང་དམར་མོ་འདྲ་བོ་ནག་པོ་འདྲ་བོ་ཡང་དེ་ལ་སེམས་རྒྱུག་ཡ་དེ་ཡོང་གི་རེད། ད་གང་ལྟར་ཡང་མིག་ཕྱེད་ཀ་ཙམ་བཙུམ་མེད་བཟོ་འདྲ་བོ་དེ་གསུངས། དེ་ནས་ཨ་ནི་ཕ་གི་མགོ་ཀྱོག་ཀྱོག་མ་ཡིན་པ་བྱས་ནས་མགོ་དེ་ད་ཁ་ཐུག་བྱས་ཏོག་ཙམ་མགྲིན་པ་ཏོག་ཙམ་གུག་བསྡད་པ་བྱས། ཨ་ནི་སོ་དང་མཆུ་དེ་ཚོ་ནམ་རྒྱུན་ག་འདྲའི་རང་འཇགས་ཁོ་རང་རང་བཞིན་ག་འདྲའི་གནས་ཀྱི་ཡོད་ན་རང་འཇགས་བྱས། ལྕེ་ལེ་གི་རྩེ་དེ་ཨ་ནི་རྐན་ལ་ཡར་སྦྱར། ལྕེ་ལེ་རྩེ་རྐན་ལ་སྦྱར་ཡས་འདི་ད་གནད་འགག་དེ་དེ་ཡིན་ས་རེད། སྒོམ་རྒྱུན་རིང་པོ་རྒྱབ་དུས་ཨ་ནི་འདི་མ་བྱས། ག་རེ་ཟ། ཁ་ཆུ་མ་ཟ་རེ་དང་དེ་འདྲས་ཀྱི་ཕན་ཐོགས་ཅིག་ཡོད་མེད་འགྲོ། འོ་དེ་འདྲས་བྱས་ནས་ལྕེ་རྩའི་རྐན་ལ་སྦྱར། ཕལ་ཆེར་འགྲིག་མི་འདུག་རྐང་པ་བྱས། ལག་པ་བཞག་སྟངས་བྱས། ལུས་བསྡད་སྟངས་བྱས། ཨ་ནི་མགོ་མགྲིན་པ་ཅུང་ཟད་བཀུག་ཨ་ནི་མགོ་མ་འཁྱོག་པ་བྱས། ཨ་ནི་ལྕེ་རྩའི་རྐན་ལ་སྦྱར། སོ་དང་མཆུ་རང་བབས་སུ་བཞག་འོ་དེ་འདྲས་བྱས་ནས་བདུན། ལུས་ཀྱི་བསྡད་སྟངས་ཨ་ནི་བདུན། འོ་དེ་འདྲས་རེད། ད་ལུས་ཀྱི་ཨ་ནི་བསྡད་སྟངས་ཀྱི་ཐོག་ནས་ད་དེ་འདྲས་ཅིག་ཡིན་པ་རེད། ད་དེའི་རྗེས་ལ་ཨ་ནི་དབུགས་ཀྱི་ཐོག་ལ་ཨ་ནི་སྒོམ་རྒྱག་ཡས་ཅིག་དབུགས་བགྲང་ཡས་ཅིག་གསུང་གི་ཡོད་རེད། དབུགས་བགྲང་ཡས་དེ་ཕ་གིའི་ཏིང་ངེ་འཛིན་སྒོམ་དུས་སྒོམ་དངོས་གཞིའི་ནང་ལོགས་ལ་དབུགས་བགྲང་ཡས་ཅིག་ཡོང་གི་ཡོད་རེད། ཡང་དབུགས་བགྲང་ཡས་སྒོམ་དངོས་གཞིའི་སྐད་ཆ་མ་ཡིན་པ་བྱས། ཨ་ནི་སྒོམ་ག་འདྲས་ཅིག་བརྒྱབ་པ་ཡིན་ནའི་སྒོམ་མ་རྒྱག་གོང་ལ་ཡང་ཨ་ནི་དབུགས་བགྲང་ཡས་དེ་སྒོམ་པ་ཡིན་ན་ཨ་ཕན་ཐོགས་ཡོད་བསྡད་པ་བྱས་ནས། དེ་ལབ་དུས་ཨ་ནི་དཔྱད་སྒོམ་འཇོག་སྒོམ་ག་འདྲས་ཅིག་བྱས་པ་ཡིན་ན་དེ་གི་སྔོན་འགྲོའི་ཆ་རྐྱེན་ལ་ཡང་ཨ་ནི་དབུགས་བགྲང་ཡས་དེ་གཅིག་གསུངས་བསྡད་ཡས་ཅིག་ད་འདི་ག་འདྲས་རེད་ཟེར་དུས་ག་ལ་ཨ་ནི་ཕ་གིའི་སྒོམ་རྒྱག་ཡས་ཀྱི་བསྡད་སྟངས་ད་ག་རང་བསྡད་ཚར་བའི་རྗེས་ལ། ཨ་ནི་དབུགས་དེ་ད་སོ་སོའི་གི་ཆེད་དུ་གཉེར་ནས་ཤུགས་ཆེན་པོ་དང་ཆུང་ཆུང་དང་དེ་འདྲས་བཏང་བ་མ་ཡིན་པ་ཁོ་རང་ག་འདྲས་སེ་རྒྱུ་གི་ཡོད་ན་རང་བཞིན་པ་ཁོ་རང་དེ་སྒང་ལ་ཨ་ནི་མར་བཏང་ལྷོད་ལྷོད་བྱས་ནས་ཨ་ནི་མར་བཏང་ཡར་འཐེན་ཨ་ནི་གཅིག་བྱས། ཡང་མར་བཏང་ཡར་འཐེན་གཉིས་བྱས། འོ་དེ་འདྲས་བྱས་ནས་ཕར་གྲངས་ཀ་རྒྱག་ཡས་བྱས། དབུགས་ཁོ་རང་ལ་མར་བསམ་བློ་བཏང་བྱས་བསམ་བློ་གཞན་དག་འགྲོ་མ་བཅུག་པ་བྱས། དབུགས་དང་དབུགས་ཀྱི་གྲངས་ཀ་དེ་ལ་ཡང་སེམས་གཏད་བྱས། ལྷོད་ལྷོད་བྱས་ནས་ནི་མར་བཏང་ཡར་འཐེན་ད་གཅིག་རེད་སོང་། ཡང་མར་འཐེན་ཡར་འཐེན་གཉིས་རེད་སོང་ཟེར་འདུག་སེ་གྲངས་ཀ་རྒྱག་ཡས་བྱས། ད་འདི་ཨ་ནི་སྒོམ་ག་འདྲས་ཅིག་བརྒྱབ་པ་ཡིན་ནའི་སྔོན་ལ་འདི་བྱས་པ་ཡིན་ན་ཨ་ནི་ཕན་ཐོགས་ཡོད་བསྡད་པ་འདི་གསུང་གི་ཡོད་རེད། ད་འདི་ག་རེ་རེད་ཟེར་དུས་ག་ལ། ཨ་ནི་སྒོམ་གྱི་སྔོན་འགྲོ་ལ་འདི་ཤེས་དགོས་ཡ་དེ་ག་རེ་རེད་ཟེར་ན། ལྷག་པར་དུ་ཡང་ཨ་ནི་ང་ཚོ་དེ་ལས་ཀ་འདྲ་མི་འདྲ་བྱས་དང་ཕྱི་ལོགས་ནས་ཡོང་བསྡད་མཁན་དང་དེ་འདྲ་ཡིན་ན་སེམས་དེ་ཕར་ཕྱི་ལོགས་ལ་ཕར་རྒྱུག་བསྡད་ཡོད་ར། དེ་ལབ་དུས་ལམ་སང་སོ་སོ་སྒོམ་རྒྱག་ཡ་དེ་ལམ་སང་དེ་བྱས་པ་ཡིན་ན་ཨ་ནི་བསྡད་རོགས་བྱེད་ཀྱི་མ་རེད། བྱས་ཙང་ཨ་ནི་ག་རེ་ཟེར་དགོས་རེད། སྔོན་ལ་ཡ་དེ་ག་རེ་ཟ། སེམས་དེ་མགོ་སྐོར་བཏང་ཡ་བཟོ་འདྲ་པོ་ཅིག་ཕ་གི་སོ་སོ་དགེ་བའི་ཕྱོགས་དེ་ལ་ལམ་སང་འགྲོ་མ་ཐུབ་པའི་སྐབས་ལ་སྔོན་ལ་དབུགས་དེ་ལ་ཕར་བཏང་ནས་ཕ་གི་ལས་ཀ་གི་སྣང་བ་དེ་ད་གི་ལས་ཀ་དང་མི་ཐུག་བསྡད་པ་དང་སྐད་ཆ་གོ་བསྡད་པའི་སྣང་བ་དེ་མར་བཀག་བཅུག་ཨ་ནི་གཞི་ནས་སྒོམ་བརྒྱབ་པ་ཡིན་ན་སྒོམ་དེ་ཏོག་ཙམ་སྤུས་དག་པོ་ཡོང་ཡ་ལ་ཁྱད་པར་ཡོད་རེད་ཟེར་ནས་འདི་གི་ཨ་ནི་དབུགས་གྲངས་ཀ་རྒྱག་ཡ་དེ་ཨ་ནི་སྔོན་འགྲོའི་གི་ཆ་རྐྱེན་ནང་ལོགས་ལ་བརྩིས་ན། ཨ་ནི་སྒོམ་རྒྱག་ཡ་གི་སྔོན་འགྲོའི་ཆ་རྐྱེན་ད་གི་གཟུགས་པོའི་བདེ་ཐང་དང་དབུགས་གྲངས་ཀ་བརྩིས་པའི་བརྒྱད་རེད་འགྲོ་གི་བ། བྱས་ཙང་དབུགས་གྲངས་ཀ་རྒྱག་ཡ་དེ་སྤྱིར་བཏང་དབུགས་གྲངས་ཀ་21ཟེར་རྒྱག་ཡ་14ཟེར་རྒྱག་ཡ་དེ་འདྲ་གསུང་གི་ཡོད་རེད། རེད་དེ་ད་དང་པོ་སྦྱང་དུས་ཙ་ནས་དང་པོ་ཉིད་ནས་21ལབ་པ་ཡིན་ན། བསམ་བློ་འཕེན་པ་དེ་དེ་འདྲ་བཏང་པ་ཡིན་ན། ཏོག་ཙམ་རེ་གི་ཡོད་ཀྱི་མ་རེད་དྲན་གི། དང་པོ་ཉིད་ལ་བདུན་ག་རེ་ཟེར་ན་སེམས་ཤུགས་ཤིག་དགོས་ར། བདུན་གྱི་རིང་ལ་ད་ངས་དབུགས་གྲངས་ཀ་བདུན་ཙམ་རིང་ལ་ད་ངས་སེམས་ཁྱོན་ནས་མ་ཡེངས་པ་བྱས་ཟེར་ཡ་གི་སེམས་ཤུགས། ད་སེམས་ཤུགས་དེ་སྐྱེས་ཚར་དུས་ཕར་ད་ག་རང་ཕར་རིག་པ་བསྒྲིམས་ནས་འདི་བྱས་ན་རིག་པ་སྒྲིམ་ཡའི་ཤུགས་དེ་ཡག་ག་ཡོང་གི་རེད་བ། དང་པོ་ནས་21ལབ་པ་ཡིན་ན། ཨ་ནི་དེ་ལྷོད་ཡངས་ཤོར། ཡང་གཅིག་བྱས་ཡང་ལྷོད་ཡངས་ཤོར། རེག་གི་མ་རེད། ཡང་བདུན་ཡོད་མ་རེད་ན་སྔོན་ལ་གསུམ་ཙམ་གྱི་རིང་ལ་ངས་སེམས་མ་ཡེངས་པ་བྱས་ཟེར་ན་གསུམ་དེ་ཁོ་རང་དེ་གསུམ་ཙམ་རེག་གི་འདུག་ན་བདུན། དེ་ནས་བདུན་རིང་ལ་ཡ་ཨོ་གནས་ཐུབ་ཀྱི་འདུག་ན་ཨ་ནི་འདུག་བྱས་ནས་ཕ་གིའི་21ཙམ་བྱས་པ་ཡིན་ན་ཨ་ནི་ད་གིན་སྣང་བ་དེ་ཕལ་ཆེར་བརྗེད་འགྲོ་གི་རེད། ད་ཏོག་ཙམ་སྦྱོང་བརྡར་ཡོད་དེ་ངས་ཅིག་ལ་ཨ་ནི་དབུགས་21གྲངས་ཀ་བརྒྱབ་པ་ཡིན་ན་ད་གིན་གྱི་སེམས་འཁྲུག་བསྡད་ཡ་དང་ཨ་མཆོག་འདྲ་མི་འདྲ་གོ་བསྡད་ཡ་དང་དེ་གི་དེ་ཕར་བྱས། གཞི་ནས་སོ་སོའི་གི་ཨ་ནི་དགེ་བའི་ཕྱོགས་ཀྱི་བསམ་བློ་ག་འདྲ་ཞིག་བཏང་གི་ཡིན་ན་ཨ་ནི་ད་ཡ་འདི་གསུང་བར་ད་མགོ་སྐོར་བཏང་ཡ་བཟོ་འདྲ་པོ་ཞིག་ད་འདི་བྱེད་དུས་འདི་ལ་ལྟ་ན་འདི་ལ་བསམ་བློ་བཏང་པ་ཡིན་ན་དཔེར་ན་ཁོང་ཁྲོ་ཟ་བ་ཡིན་ནའི་དུས་ཚོད་ལ་གཙོ་བོ་དེ་བཟོད་པ་སྒོམ་ཡ་རེད་བ། ཁོང་ཁྲོ་གི་མེད་པ་བཟོས་ཡོད་ན་མེད་ན་བཟོད་པ་སྒོམ་ཡ་རེད་དེ། ཡིན་ནའི་བཟོད་པ་དེ་ཡག་པོ་ཡོང་ར་ཅིག་མ་རེད། ཁོང་ཁྲོ་ཞེ་པོ་ཟ་ད་ན་སླེབས་ཚར་ཟེར་ཡིན་ན་སྡུག་ཅག་ལབ་ཚར་ཟེར་ཡིན་ན་སྔོན་ལ་མགོ་སྐོར་བཏང་ཡ་བཟོ་འདྲ་པོ་ཞིག་སྔོན་ལ་དབུགས་དེ་བགྲང་། དབུགས་21བགྲངས་ཚར་ནས་གཞི་ནས་བཟོད་པ་སྒོམ་གྱི་ཡིན་ན་བཟོད་པའི་གི་བསམ་བློ་བཏང་བ་ཡིན་ན་ཡག་ག་ཡོང་ཡ་འདྲ་པོ། འོ་དེ་རེད། དེ་བྱེད་དུས་ད་དབུགས་བགྲང་ཡ་དེ་དངོས་གཞི་ག་རེ་ཟ། སྔོན་འགྲོའི་ནང་ལོགས་ལ་བཏང་ཡ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་གི་ཡོད་རེད། ད་དངོས་གཞི་ལ། དངོས་གཞི་ད་འཇོག་སྒོམ་དང་དཔྱད་སྒོམ་གཉིས་བྱས་ནས། ད་གིན་ཞུས་པ་ནང་བཞིན་ཨ་ནི་འཇོག་སྒོམ་ཟེར་ཡ་གཅིག་དང་དཔྱད་སྒོམ་ཟེར་ཡ་གཅིག་གཉིས་ཡོད་པ་བྱས། ད་འཇོག་སྒོམ་ཟེར་ཡ་དེ། ཨ་ནི་དམིགས་པ་ལ་ཡ་རྩེ་གཅིག་ཏུ་གནས་པར་བྱས། ད་འདི་བྱས་པ་ཡིན་ན། ཨ་ནི་ཕན་ཐོགས་ག་རེ་ཡོད་རེད་ཟེར་ན། དཔེར་ན་ད་གིན་ལབ་པ་ནང་བཞིན་ཅིག་སོ་སོའི་གི་སེམས་ཀྱི་སྐྱོན་འདི་གི་དེ་སེལ་ལས་ལ་ཡང་དག་པའི་ཕྱོགས་ཀྱི་བསམ་བློ་དེ་སླེབས་དགོས་ཀྱི་རེད། ཡང་དག་པའི་ཕྱོགས་ཀྱི་སེམས་དེ་ལ་ཤུགས་ཤིག་ཤུགས་མེད་ན་ཨ་ནི་ཁོ་ཕ་གི་གཉེན་པོ་སྐྱེ་ཐུབ། ཕ་གི་མི་མཐུན་ཕྱོགས་དེ་ཟིལ་གྱིས་གནོན་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་ཤུགས་སླེབས་ལ་ཨ་ནི་སེམས་དེ་དམིགས་པ་གཅིག་སྒང་ལ་ཚུར་སྒྲིལ་དགོས་ཡ་ཅིག་དེ་ཡིན་དུས་ཙ་ནས། ཨ་ནི། དཔེར་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིན་ན་འདི་གསུང་གི་ཡོད་རེད། ཆུ་འདུག་གྲམ་བསྡད་དུས་ཤུགས་མི་འདུག་ཆུ་འདི་གི་དེ་ཚང་མ་ཚུར་གཅིག་ཏུ་སྒྲིལ་ནས་མར་གློད་ཡོང་ན། ཕ་གི་འོ་བ་ཆུང་ཆུང་ཞིག་ནང་གློད་ཡོང་ན་ཤུགས་ཞེ་པོ་ཅིག་སླེབས་ནས་ད་ལྟ་གློག་བཟོ་ཡ་དང་དེ་ཚོ་ཚང་མ་ལ་ཆུ་འདི་གི་གྲམ་བསྡད་ཡོད་དུས་ཚུར་རུག་རུག་བཟོས་ནས་བཏང་གི་ཡོད་རེད། འོ་གཅིག་ལ། དེ་བྱེད་དུས་ཤུགས་སླེབས་ཀྱི་ཡོད་རེད། འོ་དེ་ནང་བཞིན་འདྲ་པོ། ད་ག་ནང་བཞིན་གཅིག་གིས་ཕ་གི། ད་ལྟ་ཉི་མའི་འོད་དང་མེ་ཤེལ་གྱི་འདི་བྱས། མེ་ཤེལ་ལབ་ཡ་འདི་ཡིན་རྒྱུ་འདི་རེད་བ། ད་འོད་འདི་ཚུར་སྒྲིལ་བཞག་རེད་བ། འོད་འདི་ཚུར་སྒྲིལ་ཡོང་དུས་མ་གི་ཚིག་ཐུབ་ཀྱི་འདུག་འོད་འདི་ཚུར་མ་སྒྲིལ་ན་ཚུར་ཚིག་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོའི་སེམས་འདི་ལ་ནུས་པ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ལ། ཡིན་ནའི་ད་ལྟ་སེམས་དཔེ་དེ་འཐོར་བསྡད་ཡོད་རེད། སེམས་འདི་གྲམ་བསྡད་ཡོད་རེད། དེའི་དབང་གིས་ནུས་པ་དེ་ཐོན་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་འདི་ཚང་མ་ཚུར་སྒྲིལ་ནས་དམིགས་པ་གཅིག་སྒང་ལ། དམིགས་པ་གཅིག་སྒང་ལ་རྩེ་གཅིག་ཏུ་གནས་ཡོང་དུས་ནུས་པ་དེ་ཚུར་སྒྲིལ་ཡོང་གི་རེད། སེམས་སྟེང་དུ་ནུས་པ་ཆེན་པོ་ཞིག་སླེབས་ཡོང་གི་རེད། བྱས་ཙང་ནུས་པ་འདི་གི་ཐོག་ནས་ཁ་གཏད་བཅག་ཡ་དེ་ད་ཉོན་མོངས་ཀྱི་ཕྱོགས་ལ་ཁ་གཏད་བཅག་ཡ་ཆེད་དུ། ཨ་ནི་དེ་ཡིན་དུས་ཙ་ནས་ཨ་ནི་དེ་གི་ཨ་ནི་ཏིང་ངེ་འཛིན་སྒྲུབ་ཡ་དེ་འདུག་སེ་རེད། བྱས་ཙང་ད་ལབ་ཡ་ལ་ད་ཏིང་ངེ་འཛིན་དང་ཤེས་རབ་ལབ་ཀྱི་ཡོད་རེད་དེ། ཡིན་ནའི་སྒོམ་རྒྱབ་པའི་སྐབས་ལ་དངོས་གནས་ལས་ཀ་བྱེད་མཁན་དེ་དྲན་པ་དང་ཤེས་བཞིན་ཟེར་མཁན་དེ་བྱེད་ཀྱི་ཡོད་རེད། དྲན་པ། དྲན་པ་ཟེར་ན་ཨ་ནི་སོ་སོའི་གི་སྒོམ་ཡས་ད་གང་ཅི་དངོས་པོ་འདི་མ་བརྗེད་པ་འདི་ལ་དྲན་པ་ཟེར་ལབ་དགོས་རེད། མ་བརྗེད་པར་བྱས་ནས་འཇུས་བསྡད་མཁན་དེ་ལ། ཤེས་བཞིན་ཟེར་ཡས་དེ་ཨ་ནི་ཕ་གི་དེ་སོ་སོའི་བསམ་བློ་ག་རེ་འཁོར་གྱི་ཡོད། ག་རེ་བྱེད་ཀྱི་འདུག་ལྟ་ནས་དེ་ལ་སོ་པ་གིས་ལྟ་བ་ནང་བཞིན་བྱས་ནས་སྲུང་བསྡད་ཡ་ཅིག་སོ་སོའི་དཔེར་ན་གཟུགས་པོ་གི་ལག་པས་ག་རེ་བྱེད་ཀྱི་འདུག་སྐད་ཆ་བཤད་ཀྱི་ཡོད་ན་སྐད་ཆ་ག་རེ་བཤད་ཀྱི་འདུག་ག་རེ་བྱས་ནས་བཤད་ཀྱི་འདུག་བསམ་བློ་ཡིན་ན་བསམ་བློ་ག་རེ་འཁོར་གྱི་འདུག་འདི་ཚང་མ་ལ་ལྟ་བསྡད་མཁན་དེ་ལ་སྲུང་བསྡད་མཁན་དེ་ལ་ཤེས་བཞིན་ཟེར་གྱི་རེད། འོ་ད་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་ཟེར་ན་ཧ་གོ་མཁན་དེ་ལ། ལས་ཀ་དངོས་གཞི་འདི་དྲན་པ་དང་ཤེས་བཞིན་ལ་ཨ་ནི་བསྐུལ་བསྡད་ཡ་དེ་འདྲ་རེད། ད་གང་ལྟར་ཡང་ཨ་ནི་དམིགས་པ་ལ་ཚུར་དྲིལ་དགོས་དུས་ཙ་ནས་ཨ་ནི་ཏིང་ངེ་འཛིན་གྱི་དམིགས་པ་དེ་ལ་ཨ་ནི་ཆེན་པོ་དེ་འདྲ་བཞག་པ་ཡིན་ན། ཏིང་ངེ་འཛིན་སྐྱེ་ད་སྐྱེ་གི་རེད་དེ། ཏིང་ངེ་འཛིན་ཚད་ལོངས་པ་ཆ་ཚང་ཅིག་སྐྱེ་དགོས་ན། དམིགས་པ་ཆེན་པོ་དེ་འདྲ་བཞག་པ་ཡིན་ན་ཏིང་ངེ་འཛིན་ཚད་ལོངས་པ་སྐྱེ་ཐུབ་ཀྱི་ཡོད། ག་རེ་ཟེར་ན་དམིགས་པ་ཆེན་པོ་དེ་འདྲ་བྱས་པ་ཡིན་ན་སེམས་ཀྱི་ནུས་པ་དེ་ཚུར་དྲིལ་ཐུབ་ཀྱི་ཡོད། བྱས་ཙང་ད་དམིགས་པ་དེ་ཆུང་ཆུང་དགོས། ད་འོ་ན་ཏིང་ངེ་འཛིན་དམིགས་པ་ག་འདྲས་ཅིག་ལ་དམིགས་དགོས་རེད། སེམས་དམིགས་པ་གཅིག་ལ་བཞག་དགོས་ཀྱི་རེད། དམིགས་པ་ག་འདྲས་ཅིག་ལ་བཞག་དགོས་རེད་ལབ་པ་ཡིན་ན། ཨ་ནི། སྤྱིར་བཏང་དམིགས་པ་ག་རེ་ལ་བཞག་ནའི་འགྲིག་གི་རེད། དམིགས་པ་ག་རེ་ལ་བཞག་ནའི་འགྲིག་གི་རེད། ཨ་ནི་ཕ་གི་མེ་ཏོག་འདྲ་པོ་བཞག་ན་འགྲིག་གི་རེད། གི་ལཱས་འདྲ་པོ་བཞག་ན་འགྲིག་གི་རེད། ག་རེ་ལ་དམིགས་ནའི་འགྲིག་གི་ཡོད་རེད། དམིགས་པ་གཅིག་ལ་དམིགས་ན། རེད་དེ། ཡིན་ནའི་ག་རེ་ལ་དམིགས་ནའི་འགྲིག་གི་ཡོད་རེད་ཟེར་དུས་དཔེར་ན། འདོད་ཆགས་དང་ཁོང་ཁྲོ་ཞེ་པོ་སྐྱེ་དུས་ཙ་ནས་སེམས་དཔེ་དེ་ག་རང་ལ་གནས་བསྡད་ཀྱི་འདུག་ཡིན་ནའི་དེ་རིགས་འགྲིག་གི་ཡོད་མ་རེད། དེ་རང་དབང་མེད་པར་སེམས་ཕར་འཕྲོ་འགྲོ་གི་རེད། དེ་མ་གཏོགས་གཞན་དམིགས་པ་སྤྱིར་བཏང་ག་རེ་ལ་དམིགས་ནའི་འགྲིག་གི་ཡོད་རེད། རེད་དེ་ཨ་ནི་སྒོམ་རྒྱབ་པ་དང་མཉམ་དུ་སྒོམ་རྒྱག་ཡས་ཀྱི་དགོས་དོན་འདི་སེམས་ད་ནུས་པ་རྩེ་གཅིག་ཏུ་གནས་ཡས་ཀྱི་སེམས་ཀྱི་སྒྲུབ་པའི་ཆེད་དུ་རེད། འདི་དང་མཉམ་དུ་དགོས་པ་གཞན་དག་ཡང་མང་པོ་ཞིག་གྲུབ་པ་ཡིན་ན། ཨ་ནི་ལས་ཀ་གཅིག་གི་གོ་གཉིས་ཆོད་ཟེར་ཡས་དེ་ཆགས་འགྲོ་གི་རེད། དེ་ཡིན་དུས་ཨ་ནི་དམིགས་པ་གང་བྱུང་མང་བྱུང་མེད་པ་བྱས། ཨ་ནི་ཏོག་ཙམ་ཁོ་རང་སྒོམ་གྱི་སྦྱོང་བརྡར་དེ་རེད་འགྲོ་ངེས། དེ་དང་མཉམ་དུ་ཨ་ནི་ཁེ་ཕན་གཞན་དག་ཡང་མང་པོ་རག་བསྡད་ངེས། ད་དེ་འདྲའི་ཅིག་ལ་ཨ་ནི་རྩིས་རྒྱག་ནས་ཨ་ནི་གཞུང་ནང་ལོགས་ནས་ཨ་ནི་དམིགས་པ་འདི་བྱུང་ན་ཡག་པོ་ཡོད། འདི་བྱུང་ན་ཡག་པོ་ཡོད་རེད་ཟེར་ནས་ཨ་ནི་མང་པོ་གསུང་གི་ཡོད་རེད། མ་གཏོགས་སྤྱིར་བཏང་བྱས་ན་ག་རེ་ལ་ཨ་ནི་དམིགས་ནས་སྒོམ་བཞག་ན་འགྲིག་གི་ཡོད་རེད། བྱས་ཙང་ད་འདི་གསུངས་པའི་ནང་ལོགས་ནས་ཨ་ནི་ཡོད་ན་མེད་ན་ཅིག་ག་རེ་རེད་ཟེར་ན་ཨ་ནི་སངས་རྒྱས་ཀྱི་སྐུ་ལ་དམིགས་ནས་སྒོམ་རྒྱག་ཡ། འོ་དེ་གསུང་གི་ཡོད་རེད། ད་སངས་རྒྱས་ཀྱི་སྐུ་ལ་དམིགས་ནས་སྒོམ་རྒྱག་ནས་སངས་རྒྱས་ཆེན་པོ་དེ་འདྲའི་སྒོམ་པ་ཡིན་ནའི་སེམས་ཏོག་ཙམ་གནས་ཡ་དང་དེ་ཚོ་ཡོང་ད་ཡོང་གི་རེད་དེ། ཡིན་ནའི་སྒོམ་ད་ལྟ་འཇོག་སྒོམ་བྱེད་ཡ་གི་མཐའ་མ་དེ་ལ་ཞི་གནས་ཟེར་ཡ་དེ་གྲུབ་པ་རེད། ཁོ་རང་ཡ་ནུས་ཤུགས་ཆ་ཚང་རེ་ཞིག་བཏོན་པ་ཡིན་ན། བྱས་ཙང་དེ་འདྲའི་ཡོང་ཡ་ལ་ཨ་ནི་དམིགས་པ་ཆེན་པོ་དེ་འདྲ་བྱས་པ་ཡིན་ན་ཞི་གནས་གྲུབ་ཐུབ་ཀྱི་མ་རེད། དམིགས་པ་ཕྲ་མོ་དགོས་པ། བྱས་ཙང་ད་དེ་ཡིན་དུས་ཨ་ནི་སངས་རྒྱས་སྐུ་འདྲ་པོ་ཞིག་བསྒོམས་པ་ཡིན་ན། ཕྱོགས་གཅིག་ནས་ཨ་ནི་སངས་རྒྱས་སྐུ་ལ་དམིགས་ནས་བསྒོམས་པ་ཡིན་ན་དགོས་པ་གཞན་དག་མང་པོ་འགྲུབ་ཀྱི་ཡོད་རེད། ཕྱོགས་གཅིག་ནས་ད་གིན་དྲན་པ་དང་ཤེས་བཞིན་གྱི་ལས་ཀ་བྱེད་སྟངས་དེ་སྟབས་བདེ་བ་ཡོད་ས་རེད་བསམ་དྲན་གྱི་འདུག་ད་འདི་ག་འདྲས་ཡོད་རེད་ཟེར་ན། བྱས་ སྤྱིར་བཏང་ནས་སངས་རྒྱས་སྐུ་ལ་དམིགས་ནས་བསྒོམས་པ་ཡིན་ན། ཨ་ནི་ད་ལྟ་ད་ག་རེ་ཟེར་དགོས་རེད། བཀའ་འགྱུར་དང་འདི་ཚོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་ལ་དམིགས་པའི་སེམས་སྐད་ཅིག་གཅིག་སྐྱེས་པ་ཡིན་ན། སངས་རྒྱས་ལ་དད་པ་སྐད་ཅིག་གཅིག་སྐྱེས་པ་ཡིན་ན། ཨ་ནི་འཛམ་བུའི་གླིང་གི་ད་སེམས་ཅན་ཡོངས་རྫོགས་ལོགས་ལ་ཨ་ནི་མི་ཚེ་གཅིག་གི་མཐུན་རྐྱེན་སྤྲད་པ་ལས་ཀྱང་། སངས་རྒྱས་ལ་དད་པ་སྐད་ཅིག་གཅིག་སྐྱེས་པ་ཡིན་ན། སངས་རྒྱས་སྐད་ཅིག་གཅིག་བསྒོམས་པ་ཡིན་ན། འདི་བསོད་ནམས་ཆེ་དེ་འདྲ་གསུང་གི་ཡོད་རེད། ཡིན་ནའི་ཡིད་ཆེས་ཁག་པོ་རེད། མི་མང་ཆེ། ད་འདི་རིགས་པའི་ཐོག་ནས་རྒྱུ་མཚན་གྱི་ཐོག་ནས་ཨ་ནི་འདི་ཡོང་སྟངས་ཡོང་ལུགས་འདི་དངོས་གནས་ཡོང་ཆོག་གི་རེད་ཟེར་སྒྲུབ་དགོས་ན། ཕར་ཕྱིན་དབུ་མ་རྣམ་འགྲེལ་གསུམ་ཀ་ལ་སློབ་སྦྱོང་བྱས་ཚར་ནས་མ་གཏོགས་རྒྱུ་མཚན་གྱི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད། འདི་སྐད་ཆ་འདི། ད་རྒྱུ་མཚན་གྱི་ཐོག་ནས་སྐད་ཆ་མ་ཡིན་པ་བྱས། ལུང་ལ་བརྟེན་ནས་ཡིད་ཆེས་བྱེད་མཁན་ཡིན་ན་ད་ལུང་ནང་ལ་ད་རེས་མང་པོ་ཡོད་རེད་ད། བྱས་ཙང་དེ་དེ་འདྲའི་གི་ཨ་ནི་ཁོ་ཏིང་ངེ་འཛིན་སྒོམ་པའི་ཞོར་ལ་དེ་འདྲའི་གི་བསོད་ནམས་ཞེ་པོ་ཞིག་བསགས་འགྲོ་གི་རེད། ཚོགས་མང་པོ་ཞིག་བསགས་འགྲོ་གི་རེད། དེ་འདྲའི་དགོས་པའི་དབང་གིས་ཨ་ནི་སངས་རྒྱས་ལ་དམིགས་ནས་སྒོམ་རྒྱག་གསུང་གི་ཡོད་རེད། ད་ག་ནང་བཞིན་གཅིག་གིས་ང་ཚོའི་གི་ད་ཕ་གི་ནང་པ་བྱས་ནས་དད་པ་བྱེད་བསྡད་མཁན་དེ་འདྲ་ཡིན་ན། ཨ་ནི་དཀོན་མཆོག་ལ་མཆོད་པ་ཕུལ་ཡས་དང་ཚོགས་བསགས་སྒྲིབ་སྦྱང་བྱེད་ཡས་དང་དེ་འདྲ་བྱེད་དུས་ཨ་ནི་དཀོན་མཆོག་སྒོམ་གི་ཡོད་རེད། བྱས་ཙང་དང་པོ་ཡིན་ནའི་ཏིང་ངེ་འཛིན་སྒོམ་ས་དེ་སངས་རྒྱས་ལ་དམིགས་ནས་སྒོམ་གི་ཡིན་ན། དེ་འདྲའི་གི་དམིགས་པ་བྱེད་དུས་ཙམ་ནས་དམིགས་པ་གསལ་པོ་ཆགས་ཡས་དང་དེ་ཚོ་ཨ་ནི་དགོས་པ་ཡོད་པ་དེ་འདྲ་གསུང་གི་ཡོད་རེད། ད་ག་ནང་བཞིན་ནང་པའི་ཉམས་ལེན་ནང་ལོགས་ལ་ལྷག་པར་དུ་བོད་ལ་དར་བསྡད་པའི་ནང་པའི་ཆོས་དེ་མདོ་སྔགས་ཡོངས་རྫོགས་ཚང་བསྡད་མཁན་ཅིག་ཡིན་དུས། ཡང་རིམ་པས་རིམ་པས་ཡར་ག་ལེ་ག་ལེ་བྱས་ནས་ཡང་ཉམས་ལེན་བྱེད་ཐུབ་མཁན་ཡིན་ན། སྔགས་ཀྱི་ཉམས་ལེན་བྱེད་ཡས་ཡིན་དུས་སྔགས་ཀྱི་ཉམས་ལེན་ནང་ལོགས་ལ་ལྷ་ཡི་སྐུ་སྒོམ་ཡས་མང་པོ་ཞིག་གསུང་གི་ཡོད་ཡིན་ཙང་། དང་པོ་ཉིད་ནས་སོ་སོའི་ཏིང་ངེ་འཛིན་དེ་ཕ་གི་སངས་རྒྱས་སྐུ་ལ་དམིགས་ནས་སྒོམ་བཞག་པ་ཡིན་ན། མ་འོངས་པ་ན་ཡང་ལྷ་སྐུ་ལ་དམིགས་ནས་ཨ་ནི་སྒོམ་རྒྱག་ཡས་དེ་ཚོ་ལ་ཡང་ནུས་ཤུགས་ཅིག་བག་ཆགས་ཅིག་བཞག་ཡོང་བ། དེ་འདྲའི་དགོས་པ་མང་པོ་ཅིག་ལ་དམིགས་ནས་སངས་རྒྱས་སྐུ་ལ་དམིགས་ནས་སྒོམ་རྒྱག་ཡས་གསུང་གི་ཡོད་རེད། ད་སངས་རྒྱས་སྐུ་ལ་དམིགས་ནས་སྒོམ་རྒྱག་པ་ཡིན་ན་ག་འདྲ་བྱེད་དགོས་རེད། སྔོན་ལ་ད་སངས་རྒྱས་སྐུ་ག་འདྲ་ཅིག་ལ་དམིགས་དགོས་རེད་ཟེར་ན། དམིགས་ས་དེ་ག་བ་ཙམ་ལ་དམིགས་དགོས་རེད། སྤྱིར་བཏང་བྱས་ན་ད་སྤྱི་གཙུག་དང་ག་བ་ག་ས་ལ་དམིགས་ཡས་ཡོང་གི་རེད་དེ། ད་ད་ལྟ་ཡག་ག་འདྲ་དེ་ཏེས་སོ་སོའི་སྨིན་མཚམས་ཀྱི་ཁ་ཐུག་གི་དེ་ཁ་ཐུག་གི་ཐད་ཀའི་གི་ད་ག་ཙམ་ལ་ད་ཕ་གི་ད་ག་ཙམ་ད་ག་ཙམ་མཐོ་གང་མཐོ་གཉིས་དེ་འདྲའི་ཅིག་ལ་ཡ་ཨ་ནི་སངས་རྒྱས་སྐུ་ཆུང་ཆུང་ཅིག་ད་དེ་ཕ་གི་པར་ལ་བལྟ་ནས་སྤྱིར་བཏང་བྱས་ན་པར་ལ་འདུག་བལྟ་བྱས་འདུག་སྒོམ་རྒྱག་ན་དེ་འགྲིག་གི་ཡོད་མ་རེད། སྒོམ་གྱི་དམིགས་པ་དེ་ལ་ཨ་ནི་གཟུགས་བརྙན་ཟེར་ལབ་པ། རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན། རྣམ་པར་མི་རྟོག་པའི་གཟུགས་བརྙན་ཟེར་ནས་སྒོམ་མདོ་ནང་ལ་དེ་འདྲ་གསུངས་རེད། ཅེས་གཟུགས་བརྙན་ཟེར་ཡས་དེ་ག་རེ་སེམས་ལ་འཆར་བསྡད་ཡས་དེ་ལ་ཨ་ནི་དམིགས་ནས་སྒོམ་པ་མ་གཏོགས་མིག་གིས་མཐོང་བསྡད་ཡས་དེ་ལ་དམིགས་ནས་སྒོམ་པའི་སྐད་ཆ་མ་རེད། ད་ཡིན་ན་དེ་འཆར་ཡས་ཆེད་དུ་སྔོན་ལ་སངས་རྒྱས་སྐུ་འདྲ་པོ་ཡིན་ན་ཡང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 ་བལྟ་ན། སྐུ་པར་འདྲ་པོ་ཅིག་ལ། ཨོ་ཕྱག་དེ་འདྲ་འདུག་ཞབས་དེ་འདྲ་འདུག་ཁ་དོག་དེ་འདྲ་ཡང་ཡང་ཡང་བལྟ་བྱས་དེ་བློ་ལ་ཅིག་འཆར་བ་བྱས་ན་ཨ་ནི་གཞི་ནས་འདུག་ཟེར་ནས་བསམ་བཏང་དུས་ཙམ་ནས་འཆར་བདེ་བ་ཡོང་གི་རེད་བ། བྱས་ཙང་ད་དེ་ཡས་ཆེ་ཆུང་དེ་ག་རེ་རེད་ཟེར་ན་ཨ་ནི་སྲན་མ་གང་སྲན་མ་གི་ཚོད་འདྲ་ཞིག་སྲན་མ་ཡོད་རེད་བ། སྲན་མ་གི་ཆེ་ཆུང་དེ་ག་ཆུང་ཆུང་ཅིག་དེ་ཁྱོན་ནས་རེག་གི་མི་འདུག་ན་དེ་ལས་ཏོག་ཙམ་ཆེ་རུ་བཏང་། དེ་རེག་གི་མི་འདུག་ན་དེ་ལས་ཆེ་རུ་བཏང་། ད་དེ་མ་རེད་ན་ད་ཏོག་སོ་སོ་གི་བློ་ག་ཚོད་ཆུང་ན་ཡག་ག་རེད་ཟེར་བ་རེད་ད། འོ་དེ་རེད། དེ་ལས་དུས་ད་གཅིག་བྱས་ན་དེང་སང་དེ་གལ་སྲིད་དེ་འདྲ་སྒོམ་མཁན་ར་ཡོད་ན་དེང་སང་ད་པར་ཆུང་ཆུང་དེ་འདྲ་འཁྲིད་ཐུབ་ཀྱི་འདུག་པར་ཆུང་ཆུང་སངས་རྒྱས་སྐུ་ཐང་ཁོ་རང་ལ་པར་གསལ་པོ་དེ་འདྲ་ཆུང་ཆུང་དེ་འདྲ་ཆུང་ཆུང་དེ་འདྲ་འཁྲིད་ཐུབ་ཀྱི་ཡོད་དུས་དེ་ལ་མིག་བལྟ་ན་མིག་ཡག་པོ་བལྟ་ངེས་ལ། ཨ་ནི་གཞི་ནས་འདི་བྱས་པ་ཡིན་ན་ཡང་ཁོ་གསལ་རུ་འགྲོ་ཡས་ལ་སྒོམ་དུས་ཙམ་ནས་གསལ་ལ་འཆར་ཡས་ལ་ཡང་ཕན་ཐོགས་ཡོང་སྲིད་ཀྱི་རེད་བ། འོ་དེ་འདྲས་བྱས་ནས་སྐུ་ཅིག་སྒོམ་ཡས། ད་ཡང་སྐུ་དང་ཕ་གི་རི་མོ་བྲིས་བཞག་རྒྱུ་ལ་ལྟ་བའི་སྐབས་ལ། ཨ་ནི་ཕ་གི་ཡང་སྒོམ་དུས་ཙམ་ནས་ཡང་རི་མོ་ཁོ་རང་ནང་བཞིན་འཆར་བ་ཡིན་ན་དེ་འགྲིག་གི་ཡོད་མ་རེད། ཁོ་རང་སངས་རྒྱས་དངོས་རང་ཡོད་བསམ་པ་ཅིག་སངས་རྒྱས་དངོས་རང་ཕ་གི་ཡོད་བསྡད་མཁན་ཅིག་ཕ་གི་པར་འདྲ་པོ་དང་། ཨ་ནི་སྐུ་ལུགས་མ་འདྲ་པོ་དང་དེ་འདྲས་མ་ཡིན་པ་བྱས། ཨ་ནི་སངས་རྒྱས་དངོས་རང་ཡོད་བསྡད་མཁན་འདྲ་པོ་དེ་འདྲས་ཀྱི་བསམ་བློ་བཏང་ཡ་བྱས། ཨ་ནི་སངས་རྒྱས་དངོས་དེ་ད་ག་རེ་དགོས་རེད་ཟེར་ན་དེ་སྒང་ལ་ཁྱད་པར་ཅིག་ག་རེ་དགོས་རེད་ཟེར་ན་ལྗིད་ཁོག་ཚ་པོ་འདྲ་ཅིག་ཏོག་ཙམ་ལྗིད་ཁོག་ཡོད་བསྡད་མཁན་ཅིག་འགུལ་སྐྱོད་ཕ་གི་རླུང་འདྲ་པོ་དང་དེ་འདྲའི་འགུལ་སྐྱོད་བཏང་མ་ཐུབ་མཁན་ལྗིད་ཁོག་ཚ་པོ་ཡིན་བསྡད་མཁན་དེ་འདྲ་ཅིག་བསམ་བཏང་པ་ཡིན་ན་ཁྱད་པར་ག་རེ་ཡོད་ཟེར་ན་དེ་གིས་སེམས་འགུལ་སྐྱོད་མ་བྱས་ལ་ཁྱད་པར་ཡོང་དགོས། སེམས་ཕར་ཚུར་མ་འཁྲུག་ཡས་དང་། སེམས་ཕྱི་ལོགས་ལ་མ་འགྲོ་ཡས་ལ་ཡང་ཕན་ཐོགས་ཡོད་བསྡད་པ། བྱས་ཙང་ད་འདི་ན་འདི་དང་མཉམ་དུ་སངས་རྒྱས་ཀྱི་སྐུ་དེ་གསལ་པོ་འོད་ཡོད་བསྡད་མཁན་འདྲ་པོ་ཞིག་བསྒོམས་པ་ཡིན་ན། འདི་གིས་སེམས་གྲུང་པོ་ཡོང་ཡས་ལ་ཕན་ཐོགས་ཡོང་གི་ཡོད། བྱས་ཙང་ དམིགས་པ་གཞན་དག་དེ་ཚོ་ལ་དེ་འདྲ་མི་འདུག་ཁོ་ད་གིན་ལབ་པ་ནང་བཞིན་གྱི་ཕ་གི་དམིགས་སེམས་མ་གསལ་ཡས་དང་སེམས་མ་འཕྲོ་ཡས་ཀྱི་ཆ་རྐྱེན་ཅིག་ཡང་དམིགས་པ་ཁོ་རང་གི་སྒང་ནས་ཡང་བསམ་བློ་བཏང་ཡས་འདུག་སངས་རྒྱས་སྐུ་བསྒོམས་པ་ཡིན་ན་དཔེར་ན་འོད་ཡོད་དེ་ངས་ད་དེ་ནང་བཞིན་ཅིག་གི་ད་ཡིན་གཅིག་མིན་གཅིག་ཡང་སངས་རྒྱས་སྐུ་སྒོམ་འདོད་མེད་མཁན་གི་ལཱས་འདྲ་པོ་སྒོམ་འདོད་ཡོད་ན་གི་ལཱས་ཆུང་ཆུང་བྱས་དེ་ཡང་ལྗིད་ཁོག་ཡོད་དེ་ངས་བྱས་དེ་ཡང་འོད་ཡོད་དེ་ངས་སྒོམ་ན་ད་དོན་དག་འདི་ད་གིན་འདི་དང་གཅིག་པ་རེད་བ། ཕ་གི་མི་མཐུན་ཕྱོགས་དེ་བཀག་ཡས་ལ་ཕན་ཐོགས་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲའི་གཅིག་གི་ཕ་གི་སྔོན་ལ་གསལ་བཏབ། ཕ་གི་སངས་རྒྱས་སྐུ་འོད་ཡོད་དེ་ངས་ལྗིད་ཁོག་ཡོད་དེ་ངས་ལྗིད་ཁོག་ཚ་པོ་ཡོད་དེ་ངས་ཁོ་རང་དངོས་གནས་ལ་ཡོད་དེ་ངས་ཅིག་ཡོད་ཡོད་ཁ་འདྲ་པོ་ཅིག་འོ་དེ་འདྲའི་ཅིག་བསམ་བློ་བཏང་བའི་རྗེས་ལ་སྔོན་ལ་ད་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་བསམ་བློ་འཁོར་གྱི་མི་འདུག་ན་ཨ་ནི་ད་ཞབས་བྱས་ཞབས་བྱས་ཕྱག་བྱས་དབུ་བྱས་གཟུགས་པོ་བྱས་བང་བསྒྲིགས་ནས་དྲན་དུས། ཡང་འདི་ཚང་མ་དྲན་ཚར་བ་དང་ཡང་རྡོག་རྡོག་ཅིག་ཤར་ཡོང་གི་རེད། སྐད་ཅིག་གཅིག་ཡང་འདི་ཡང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 ་བྱེད་ཡས་མེད། ཡང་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 བྱས་ན་གསལ་རུ་འགྲོ་གི་རེད་དེ། གསལ་རུ་འགྲོ་བ་དང་མཉམ་དུ་སེམས་གནས་ཐུབ་ཀྱི་མ་རེད། བསམ་བློ་དེ་ལས་ཀ་མང་པོ་བྱེད་ཤག་རོགས། བྱས་ཙང་ད་འདུག་བྱས་ནས་ཨོ་ད་ཞབས་དེ་འདྲས་བྱས་ཕྱག་དེ་འདྲས་བྱས་དབུ་དེ་འདྲས་བྱས་ལབ་ནས་ཨ་ནི་བློ་ལ་གཅིག་ཤར་བ་དང་ཁྱུག་ཙམ་ཤར་གྱི་རེད་བ། ཤར་བ་དང་ཨ་ནི་ས་དེ་འདྲས་བྱས་དེ་འདྲས་བྱས་ཟེར་དེ་ལ་དཔྱད་པ་བྱས་ལབ་ཀྱི་ཡོད་རེད་བ། ཕྱག་དེ་དེ་འདྲས་ཞབས་དེ་དེ་འདྲས་ལབ་ན་དཔྱད་པ་བྱེད་འགྲོ་གི་ཡོད་རེད་བ། དཔྱད་པ་མ་བྱས་པ་བྱས་ད་གའི་སྒང་ལ་ཡ་སེམས་དེ་ཙོག་གེ་བཞག་ཡས་རེད་ད། སེམས་དེ་ཙོག་གེ་ད་གའི་སྒང་ལ་ཕར་བཞག་བསྡད་ཡས་རེད་ད། འདུག་བྱས་ནས་སྔོན་ལ་འཆར་བཅུག་དམིགས་པ་དེ་འདུག་འཆར་བ་དང་། ཨ་ནི་བསམ་བློ་གཞན་དག་གང་ཡང་མ་བཏང་བ་བྱས་ད་ག་རང་སྒང་ལ་ཙོག་གེ་བཞག་ནས། དེ་འདྲའི་བཞག་པའི་སྐབས་ལ་ཨ་ནི་བསམ་བློ་གཞན་དག་གང་ཡང་འཁོར་མ་བཅུག་པ་བྱས། དེའི་སྒང་ལ་ཨ་ནི་གསལ་པོ་ཡོང་གི་མ་རེད། དང་པོ་དང་པོ་དེ་བྱེད་པའི་སྐབས་ལ་ཨ་ནི་སངས་རྒྱས་སྐུ་དེ་གསལ་པོ་འདྲ་པོ། ཨ་ནི་ཁོ་རང་ཏག་ཏག་ཕྱག་དང་དབུ་དང་ཁྲ་ལམ་མེ་ཤར་ཡས་དེ་འདྲ་ཡོང་གི་མ་རེད། ཡོང་ཡས་ཁོ་རང་ཡོད་མ་རེད། སྤྱིར་བཏང་བྱས་ན་གསལ་པོ་དགོས་ཀྱི་ཡོད། དགོས་ཀྱི་ཡོད། དང་པོ་ཉིད་ནས་དེ་འདྲའི་རེ་བ་རྒྱག་ཡས་ཡོད་མ་རེད། བྱས་ཙང་ཁོ་གསལ་པོ་མེད་ནས་ཁོ་རང་ཧྲོབ་ཧྲོབ་རེད། ད་ཁོ་ཧྲག་པ་གི་ཕྱག་དང་ཞབས་དང་རེ་རེ་ནས་མ་འཆར་ནས་གསལ་པོ་མ་འཆར་ནས་ཁོ་རང་ད་གིན་གྱི་དབྱིབས་འདྲ་པོ་དེ་ཕྱོགས་འདྲ་པོ་ཅིག་དཔེར་ན་རས་ཀྱིས་བཏུམས་བཞག་ན། ཕ་གི་སྒོམ་རྒྱབ་བཞག་རྒྱུ་དེ་རས་ཀྱིས་བཏུམས་བཞག་ན་ཁོ་རང་དབྱིབས་འདྲ་པོ་ཅིག་ཤར་ཡོང་གི་འདུག་ཙོག་གེ་བསྡད་དེ་འོ་དེ་འདྲའི་བཟོ་འདྲ་པོ་ཅིག་ཤར་ན་འགྲིག་གི་རེད། སྔོན་ལ་ད་ག་རང་གིས་འགྲིག་པ་བྱས། འདི་ག་རང་ལ་ཨ་ནི་ཙོག་གེ་བྱས་ནས་སེམས་གཞན་དག་གང་དུ་ཡང་ཨ་ནི་མ་འཕྲོ་བ་བྱས་ནས་འདི་ལ་གནས་ཐབས་བྱས་ནས་ད་ག་རང་ལ་གནས་ཡས་ཀྱི་ཐབས་ཤེས་བྱས། ད་འདི་ནས་ཨ་ནི་ཏོག་ཙམ་གནས་ཀྱི་འདུག་ན། ཨ་ནི་གཞི་ནས་ཡང་ཁོ་གནས་ནས་ཨོ་ཟེར་ད་སེམས་བདེ་གི་འདུག་བསམ་བསམ་འདྲ་ཞིག་ན་ཨ་ནི་གཞི་ནས་ཨ་ནི་གསལ་རུ་གསལ་རུ་བཏང་ཡས་ཞེས་སྐད་ཅིག་གཉིས་པ་དེ་ལ། ད་གསལ་རུ་བཏང་དུས་ཙ་ནས་ཕྱོགས་གཅིག་ནས་རིག་པ་ཁོ་རང་གྲུང་རུ་བཏང་ཡས་ཡོད་རེད་ལ། ཕྱོགས་གཅིག་ནས་ཕ་གི་དེ་ག་རེ་ཟེར་དགོས་རེད། ཕྱག་དང་ཞབས་དང་དབུ་དང་འོ་འདུག་བྱས་ནས་རེ་རེ་ལ་ཕར་དེ་བྱས་པ་ཡིན་ན་ཡང་གསལ་རུ་འགྲོ་གི་རེད། ཡང་དེའི་བསམ་བློ་བཏང་ཡས་མང་དྲགས་ན་ཡང་སེམས་དེ་རྒྱུག་འགྲོ་གི་ཕར་འཕྲོ་འགྲོ་གི། བྱས་ཙང་ད་ཁོ་གསལ་རུ་སོང་སྟེ་གསལ་རུ་འགྲོ་བ་དང་ཨ་ནི་ཡང་ད་ག་རང་ཙོག་གེ་བཞག་ཡང་ཙོག་གེ་བཞག་ནས་ཨོ་ཟེར་གནས་ས་རེད་གནས་ཀྱི་འདུག་བསམ་བསམ་ཅིག་ལ་ཡང་གསལ་རུ་བཏང་། འོ་འདི་བྱེད་དགོས་པ། བྱས་ཙང་ད་ད་གིན་ལབ་པ་ནང་བཞིན་གཅིག་གིས་ཁོ་དང་པོ་འཆར་བསྡད་རྒྱུ་འདི་ལ་ཨ་ནི་བསམ་བློ་གཞན་དག་འཆར་མ་བཅུག་པ་བྱས་ད་ག་རང་སྒང་ལ་གནས་ཡོང་དུས་ཙ་ནས་འདི་ལ་དྲན་པ་ལབ་པ། མི་བརྗེད་པ། ད་དམིགས་པ་འདི་བརླག་འགྲོ་ན་དྲན་པ་བརྗེད་འགྲོ་རེད་ད། དྲན་པ་བརྗེད་ཟེར་ཡས་དེ་ང་ཚོ་ནམ་རྒྱུན་ཡིན་ན་ཁོ་སྐད་ཆ་དྲིས་ནས་ཨ་ནི་དོན་དག་དེ་ག་རེ་རེད་ལབ་ནས་ལབ་ཡས་མི་འདུག་ན་དྲན་པ་བརྗེད་རེད་ལབ་ཀྱི་རེད་བ། འདི་ལབ་ཡས་འདུག་ན་དྲན་པ་མ་བརྗེད་རེད་ལབ་ཀྱི་རེད་བ། ད་ལྟ་དེ་དེ་འདྲའི་སྐད་ཆ་མ་རེད། དམིགས་པ་ད་ག་རང་སྒང་ལ་ཐོ་རེ་བསྡད་ན་དྲན་པ་བརྗེད་ཡོད་མ་རེད། དེ་བཞིན་པའི་མུ་ལ། དམིགས་པ་ད་ག་རང་འཆར་བཞིན་པའི་མུ་ལ་ཡང་དེའི་གཡས་གཡོན་ལ་གཞན་དག་དེ་འདྲའི་འཆར་བ་ཡིན་ན་དམིགས་པ་ཡང་བརྗེད་ཡོད་མ་རེད། ཡང་གཞན་དག་ཅིག་འཆར་གཡེང་བ་ཅིག་སླེབས་རེད། ད་དམིགས་པ་དེ་བརླག་ནས་ཨ་ནི་གཞན་དག་ཅིག་སྒང་འགྲོ་བ་ཡིན་ན་རྦད་དེ་བརྗེད་འགྲོ་རེད། བྱས་ཙང་མ་བརྗེད་པ་དེ། སྒོམ་རྒྱབ་སྒོམ་རྒྱབ་ལབ་ཡ་དེ་གཙོ་བོ་དེ་དམིགས་པ་གང་འཆར་བསྡད་པ་དེ་མ་བརྗེད་པར་བྱེད་ཡ་དེ་རེད་ད། ཕ་གི་དྲན་པ་དེ་གི་ཐེར་བཟུང་ཡ་ཅིག་བྱས་ཙང་ལས་ཀ་དངོས་གཞི་དེ་ད་དྲན་པ་ལ་ཁོ་དྲན་པ་དེ་ལ་ཡ་བསྐུལ་དགོས་ཀྱི་འདུག་ད་ག་རང་དྲན་བསྡད་ཡ་རེད། ད་ཡིན་རྒྱུ་དང་པོ་ག་རེ་བློ་ལ་འཆར་བསྡད་པ་ད་ག་རང་ད་ག་རང་ཐོ་རེ་དྲན་བསྡད་ཡ་དེ་རེད་ད། འོ་དེ་ལ་ནི་ཕ་གི་སྒོམ་གྱི་དངོས་གཞི་འདྲ་པོ་དེ་རེད། བྱས་ཙང་ད་དྲན་པའི་སྐབས་ལ་ཨ་ནི་སེམས་ཟུར་གཅིག་གིས་སེམས་ཟུར་གཅིག་གིས་ད་ག་རང་བསྡད་དུས་མཚམས་མཚམས་ལྟ་དགོས་པ། ད་ལས་ཀ་གཉིས་ཡོད་རེད་བ། གཅིག་འདི་ད་ག་རང་གནས་དུས་ལྟ་ཡ་གཅིག་དང་གཅིག་འདི་སྒོམ་རྒྱབ་ཏོག་ཙམ་རེད་ཚར་མཁན་ཡིན་ན་ཨ་ནི་གསལ་པོ་འདུག་མི་འདུག་ལྟ་ཡ། འདི་གཉིས་འདི་ལྟ་དགོས། ཀྲུང་བསྡད་མཁན་ཅིག་པ་ར་པ་ར་ལ་ཁྱུག་ཙམ་ཁྱུག་ཙམ་ཕ་གི་ལྟ་བསྡད་མཁན་ཅིག་དེ་ལྟ་ཡ་དེ་མང་དྲགས་ན། ལྟ་ཡ་དེ་མང་དྲགས་ན་ཡང་འཁྲུག་འགྲོ་རེད་བ། ལྟ་ཡ་དེ་ཉུང་དྲགས་ན་དམིགས་པ་བྱས་ཚར་ནས་བྱས་པ་ཧ་གོ་མ་རེད། ཕ་དེ་སྒོམ་སངས་རྒྱས་སྒོམ་གྱི་ཡོད་དྲན། བསམ་བློ་གཞན་དག་འཁོར་ཚར་ནས་ག་ཅི་ཡིན་ཅིག་བྱེད་ལ་མ་ཐུབ་ཡ། ད་ང་གཡེང་ཚར་ཤག་ཟེར་ནས་མི་ཧ་གོ་མ་རེད། བྱས་ བྱས་ཙང་ལྟ་ཡས་དེ་བྱས་ཙང་ད་དེ་གཙོ་བོ་ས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 ོའི་ཉམས་མྱོང་གི་ཐོག་ནས་ད་བྱེད་དགོས་ཡ་འདྲ་པོ་ཞིག་ག་ག་ཚོད་སྐབས་ལ་ཡ་ཨ་ནི་ཕ་གི་ལྟ་ཡས་དེ་མཚམས་དེ་ག་ག་ཚོད་ལ་ལྟ་དགོས་ཀྱི་འདུག་སོ་སོའི་སོ་སོའི་གི་ཉམས་མྱོང་ཐོག་ནས་ཤེས་དགོས། ཡང་ཁོ་གསལ་རུ་བཏང་ཡས་དེ་ག་ག་ཚོད་ནས་གསལ་རུ་བཏང་དགོས་ཀྱི་འདུག་དེ་ཡས་སོ་སོའི་ཉམས་མྱོང་གི་ཐོག་ནས་ཨ་ནི་ལྟ་དགོས། འོ་དེ་འདྲ་རེད་ཤག་བྱས་ཙང་ད་དེ་འདྲའི་བྱས་ནས་ཨ་ནི་གནས་པར་བྱས་དེ་ད་མི་ཧ་གོ་གི་རེད། ད་ཨ་ལས་གནས་ཐུབ་ནས་མ་ཐུབ་ནས་ཨ་ནི་སེམས་དམིགས་པ་ལ་གནས་པར་བྱས་དེ་དང་གནས་ནས་ཕར་སེམས་དེ་ཕར་འཕྲོ་འགྲོ་ན་ཕྱི་ལོགས་ལ་དེ་ཧ་གོ་ཡ་ལས་སླ་པོ་རེད་ལ། དེ་ལ་དེ་ལམ་སང་དེ་སྒོམ་དགོས་རྒྱུ་ཡིན་པ་ཧ་གོ་ཡ་ལས་སླ་པོ་རེད། ཡིན་ནའི་ཧ་གོ་ཁག་པོ་དེ་ག་རེ་རེད་ཟེར་ན་སེམས་དེ་ཨ་ནི་གསལ་པོ་མེད་པའམ། ཡང་གསལ་པོ་ཡོད་པ་ཡིན་ནའི་གྲུང་པོ་མེད་དེ་ངེས། ངར་མེད་དེ་ངེས། འོ་དེ་འདྲའི་ཆགས་པའི་སྐབས་ལ། ད་ཡིན་ནའི་འདི་ལྟ་སྟེ་ཞུ་ལ་སྐད་ཆ་ད་རེད་དེ། ཡིན་ནའི་དེ་འདྲའི་ཆགས་པའི་སྐབས་ལ། ཨ་ནི་ཕ་གིའི་དམིགས་པ་ལ་གནས་ཀྱི་ཡོད་རེད། དཔེར་ན། སྦྱོང་བརྡར་ཏོག་ཙམ་ཡོད་དེ་ངེས་ན་དམིགས་པ་ལ་སྐར་མ་15 20 ཆུ་ཚོད་1་སེམས་ཁྱོན་ནས་མ་ཡེངས་པར་གནས་ཀྱི་ཡོད་རེད། གནས་པ་ནང་བཞིན་གསལ་པོ་འདྲ་པོ་ཅིག་ཡོད་རེད། ཡིན་ནའི་སེམས་གྲུང་པོ་མེད་དེ་ངེས་ཅིག་དང་སེམས་ལ་ངར་མེད་དེ་ངེས་ཅིག་དེ་འདྲའི་ཁ་ཐུག་དེ་ལ་སྒོམ་གྱི་སྐྱོན་རེད། དེ་འཁྲུག་པའི་ཉེན་ཁ་ཡོང་གི་རེད། མི་མང་པོ་ཅིག་དེ་འཁྲུག་ནས་ད་དེ་སྒོམ་དངོས་གནས་ཡང་དག་པ་ཆགས་ཡིན་བསམ་པ་བྱས། ད་ག་རང་སྒང་ལ་རྒྱུན་རིང་པོ་བརྒྱབ་ནས་སེམས་གྲུང་པོ་མེད་པའི་དེ་སྒང་ལ་རྒྱུན་རིང་པོ་བྱས་ན་ད་སྐྱོན་ག་རེ་ལྷག་གི་རེད་ཟེར་ན། འདི་གི་མི་འདི་ཆགས་འགྲོ་གི་རེད། ག་རེ་ཟེར་གི་རེད། གྲུང་པོ་མེད་དེ་ངེས། ཁོ་རང་ཕྱོགས་གཅིག་ནས་སེམས་ཕྱི་ལོགས་ལ་གཡེང་ཡས་དང་། ཨ་ནི་ནམ་རྒྱུན་ནང་བཞིན་གཅིག་གིས་དེ་གཅིག་གིས་དུས་ཚོད་མ་ཆོད་པའི་དཀའ་ངལ་བཟོ་འགྲོ་བ་དང་། ཨ་ནི་གཅིག་སེམས་ཕར་ཤོར་ནས་བརླག་མ་ཁ་ཡ་འགྲོ་དུས་ཚོད་ད་ཡོང་གི་མ་རེད་དེ། མང་པོ་གཅིག་མར་འཇགས་འགྲོ་གི་རེད་དེ། ཡིན་ནའི་ཕྱོགས་གཅིག་ནས་ཨ་ནི་བསམ་བློ་བཏང་སྙིང་མ་འགྲོ་དེ་ངེས། དཔྱད་པ་བྱེད་སྙིང་མ་འགྲོ་དེ་ངེས། འོ་དེ་འདྲ་ཆགས་ཀྱི་ཡོད་རེད། རིག་པ་ཏོག་ཙམ་སྐྱོ་པོ་འདྲ་བོ། རྣམ་དཔྱོད་ཞེ་དྲག་རྣམ་དཔྱོད་ཀྱི་ལས་ཀ་ཞེ་དྲག་བྱེད་སྙིང་མ་འགྲོ་དེ་ངེས་དེ་ཆགས་ཀྱི་ཡོད། བྱས་ཙང་ད་དེ་འདྲའི་མ་ཡིན་པ་བྱས་སེམས་དེ་གྲུང་པོ་ཡིན་དེ་ངེས་གཅིག་གི་ཐོག་ནས་ཨ་ནི་གནས་པ་ཡིན་ན་ག་ཚོད་ཅིག་གི་གནས་པ་ཡིན་ནའི་ཨ་ནི་སྤུས་དག་ག་ཅིག་དང་ཨ་ནི་དེ་ག་རེ་ཟེར་དགོས་རེད། སྐྱོན་ཡོན་ཏན་མ་གཏོགས་སྐྱོན་ཁྱོན་ནས་མེད་དེ་ངེས། ད་ག་འདྲ་ཅིག་དགོས་རེད་ཟེར་ན་མི་དེ་ཨ་ནི་ཕ་གི་བསམ་བཏང་དགོས་ས་ཅིག་སླེབས་དུས་བཏང་ཐུབ་ངེས། བཞག་དགོས་ས་སླེབས་དུས་བཞག་ཐུབ་ངེས། བྱེད་དུས་ཨ་ནི་སེམས་ལ་ཕར་དབང་བསྒྱུར་བྱེད་ཐུབ་ཀྱི་འདུག་ད་ད་ལྟ་གཅིག་དེ་ཕ་གི་སེམས་གྲུང་པོ་མེད་པའི་ཐོག་ནས་ཨ་ནི་གནས་དེ་རྐྱང་རྐྱང་ཐབས་ཤེས་བྱེད་དེ་ངེས་དེ་ལ་སེམས་བཞག་དགོས་དུས་བཞག་ཐུབ་ཀྱི་རེད། བཏང་དགོས་དུས་བཏང་ཐུབ་ཀྱི་མ་རེད་ད་ཁོ། བྱས་ཙང་ཡང་དབང་ཆ་ཕྱེད་ཀ་བར་དུ་རག་ཡོད་མ་རེད་ད་ཁོ་ལ། བྱས་ཙང་དེ་གི་ཨ་ནི་སྐྱོན་གཅིག་ལྷག་བསྡད་ཀྱི་ཡོད་རེད། ད་དེ་སེམས་ལ་བཞག་དགོས་ཡ་ཅིག་ད་རེད། དང་པོ་ཉིད་ནས་ད་དེ་སེམས་ལ་བཞག་ནས་འབད་བརྩོན་བྱེད་དགོས་ཡ་ཅིག་ད་རེད། དེ་རེད་མ་གཏོགས་དང་པོ་དང་པོ་གོམས་དུས་དང་པོ་ཉིད་ནས་ད་དངོས་ཡོད་གནས་ཚུལ་ལ་གྲུང་པོ་ཅིག་དང་ཨ་ནི་གསལ་པོ་ཅིག་དང་ཨ་ནི་གནས་གཉིས་ཀ་དགོས་རེད་ལབ་ནས་དང་པོ་ཉིད་ནས་ད་གསལ་པོ་ཡོང་གི་མི་འདུག་ད་གསལ་པོ་ཡོང་གི་མི་འདུག་ལབ་ནས་ཨ་ནི་དེ་བྱས་བསྡད་ན། ཨ་ནི་རེད་ཁོ་རེ་ཡོད་མ་རེད། དང་པོ་ཨ་ལེ་ངེད་ལ་གནས་ཀྱི་ཐབས་ཤེས་དེ་གཙོ་བོ་བྱས་བསྡད་ཡ་ཅིག་སེམས་རྩེ་གཅིག་ཏུ་ད་ག་རང་སྒང་ལ་གནས་ཐབས་ཤེས་གཙོ་བོ་བྱས་བསྡད་ཡ་ཅིག་ད་འདི་འདྲའི་འདྲ་པོ་ཅིག་ཡིན་ས་རེད། ཨ་ནི་འདི་སྒང་ལ་ད་དཔེར་ན་ཨ་ནི་དམིགས་པ་གཞན་དག་སྐད་ཆ་བཤད་པ་ཡིན་ན། ད་དམིགས་པ་རིགས་གཅིག་དེ་ད་གིན་དབུགས་ཀྱི་དེ་ལ། དེ་སྔོན་འགྲོ་ཙམ་མ་ཡིན་པ་བྱས་དངོས་གཞི་ཁོ་རང་ལ་དབུགས་ལ་བལྟས་ནས་ནི་སྒོམ་ཡ་ཅིག་བཤད་ཀྱི་ཡོད་རེད། ད་འདི་ཁྱད་པར་ག་རེ་ཡོད་ཟེར་ན་མི་རིགས་གཅིག་དེ་ཧ་ཅང་གི་ཕ་གི་གཅིག་སེམས་ཕྱི་ལོགས་ལ་འགྲོ་ཡ་ཤུགས་ཆེན་པོ་ཞེ་པོ་ཡོད་དེ་ངེས་ཅིག་དེ་འདྲའི་གི་མི་རིགས་དེ་ལ་ཨ་ནི་དབུགས་དེ་ཡག་ཤོས་ཆགས་ཀྱི་ཡོད་ཟེར། དབུགས་ལ་དམིགས་ནས་སྒོམ་རྒྱག་ཡ་དེ་ལས་སླ་བ་ཅིག་ད་འདི་བྱེད་དུས་ཙ་ནས་ཨ་ནི་དབུགས་ལ་དམིགས་ནས་སྒོམ་རྒྱག་ཡ་ད་ད་གིན་ལབ་པ་ནང་བཞིན་རེད། ཕ་གི་དབུགས་ཀྱི་གྲངས་ཀ་ད་ག་རང་ལ་དམིགས་ནས་འདི་བྱེད་ཡ་དང་། དེ་ནང་བཞིན་དེ་ཨ་ནི་སེམས་གྲུང་པོ་མ་ཡོང་བའི་སྐབས་ལ་སེམས་གྲུང་པོར་བཟོ་ཡ་དང་། ཨ་ནི་སེམས་གཞན་དང་གཞན་ལ་མ་འཕྲོ་ཡ་དང་། ད་ལས་ཀ་བྱེད་སྟངས་འདི་ད་གིན་འདི་དང་གཅིག་པ་གཅིག་རྐྱང་བྱེད། ཡང་རིགས་གཅིག་གིས་དབུགས་གྲངས་ཀ་མ་བརྒྱབ་པ་བྱས། དབུགས་ཁོ་རང་ཡར་འགྲོ་མར་འགྲོ་ཁོ་རང་ཁོ་རང་ག་རེ་ཡིན་ནའི་ད་ག་རང་ལ་ཕ་གི་ད་མར་ལྟ་བྱས་ཨ་ནི་མར་འགྲོ་སོང་ཡར་སླེབས་སོང་། འོ་ད་ག་རང་ག་ལ་དབུགས་ཁོ་རང་ལ་ལྟ་བསྡད་པ་མ་གཏོགས་དབུགས་གྲངས་ཀ་གཅིག་གཉིས་མ་བརྒྱབ་པ་བྱས་དེ་འདྲའི་སྒོམ་ཡ་བྱས་བཤད་ཀྱི་འདུག་ད་ག་རེ་བྱེད་ཀྱི་ཡིན་ན། ད་འདི་སེམས་ཧ་ཅང་འཕྲོ་ཆེ་མཁན་རིགས་འདི་ལ་འདི་ཡག་ག་ཆགས་ཀྱི་ཡོད་ས་རེད། ཨ་ནི་དམིགས་བསལ་གྱི་ཡང་དགེ་མཚན་གཞན་དག་ཡོད་མེད་ཧ་གོ་མ་སོང་། ད་རིགས་གཅིག་འདི་ག་རེ་རེད་ཟེར་དུས་དམིགས་པ་གཅིག་འདི་ཏོག་ཙམ་ད་མང་ང་འདི་བྱས་ཏེ་རིགས་གཅིག་འདི་སེམས་ལ་དམིགས་ནས་སྒོམ་རྒྱག་ཡ་ཤེས་ཀྱི་ཡོད་རེད། ད་སེམས་ལ་དམིགས་ནས་སྒོམ་རྒྱག་ཡ་འདི་ལ་ཨ་ནི་ཕ་གི་སེམས་འདི་ཨ་ནི་ འདས་པའི་ད་འདས་ཚར་བའི་གནས་ཚུལ་དེ་འདྲ་བྱུང་སོང་དེ་འདྲ་བྱུང་སོང་ལབ་བསྡད་ཡས་ཀྱི་དེ་འདྲའི་གི་འདས་ཚར་བའི་གནས་ཚུལ་གང་ལ་ཡང་བསམ་བློ་མ་བཏང་བ་བྱས། མ་འོངས་པ་ན་འཆར་གཞི་བཏིང་ཡས་དང་གཅིག་ཡོང་གི་རེ་བ་དང་དོགས་པ་དང་དེ་འདྲའི་གང་ལ་ཡང་སེམས་འགྲོ་མ་བཅུག་པ་བྱས། ད་ལྟ་དབང་པོའི་རྗེས་སུ་འགྲོ་བའི་སེམས་འདི་གི་རྗེས་སུ་ཡང་མ་འགྲོ་བ་བྱས། འོ་དེ་འདྲའི་གི་སེམས་ཕྱི་ལོགས་ལ་འགྲོ་བ་ཚང་མ་བཀག་ནས་སེམས་དེ་གང་དུ་ཡང་མ་བཏང་ནས་ཨ་ནི་ཉར་འཛིན་བསྡད་ཡས་ཅིག་ག་གེ་བསམ་བློ་མ་བཏང་ནས་བསྡད་པའི་བཟོ་འདྲ་པོ་དེ་རེད། ད་འདི་ལས་གྲུང་པོ་ཁོ་རེད། ད་གི་འདི་གྲུང་པོ་ཟེར་ཡས་དེ་ཡོད་ན་མེད་ན་ཡང་གཅིག་འདི་ལ་རེད། འདི་ལ་ཉེན་ཁ་ཡོད། གྲུང་པོ་མ་ཡོང་བ། གནས་དེ་ཡག་པོ་ཡོང་བ་ཅིག་ལ་གྲུང་པོ་མ་ཡོང་ཡས་ཀྱི་ད་ཉེན་ཁ་དེ་ཆེན་པོ་ཡོད། ད་གང་ལྟར་ཡང་སེམས་ཨ་ནི་འདས་པ་ལ་བསམ་བློ་མ་བཏང་། མ་འོངས་པ་ལ་བསམ་བློ་མ་བཏང་། ད་ལྟ་གི་ཨ་ནི་དབང་པོའི་གི་རྗེས་སུ་མ་འབྲངས་པ་བྱས་གང་ལ་བསམ་བློ་མ་བཏང་ནས་ད་སེམས་དེ་མ་འཕྲོ་བར་བྱས་ནས་སྔོན་ལ་ཡ་སེམས་ཤུགས་འདྲ་པོ་ཞིག་སྐྱེ་དགོས་ར། སེམས་གང་དུའང་མ་འཕྲོ་བར་བྱས་ནས་བཞག་ཟེར་ཡས་ཀྱི་སེམས་ཤུགས་ཤིག་སྐྱེས་ནས་དེ་གའི་ཐོག་ལ་ཡ་གྲུང་རིག་རིག་ཅིག་གི་ཐོག་ནས་ཨ་ནི་རྩེ་གཅིག་ཏུ་བཞག་ཡས་ཅིག་ད་འདི་སྤྱིར་བཏང་ནས་སེམས་གནས་ན་གནས་འདི་གི་སེམས་ཨ་ནི་ཞི་བདེ་སླེབས་དང་དེ་ཚོ་ལ་ཆ་ཚང་ལ་ཕན་གྱི་ཡོད་རེད། དེ་སྒོམ་ཡོང་འཇོག་སྒོམ་ཡོངས་རྫོགས་ཀྱི་ལྷག་པར་དུ་ཡང་ད་ལྟ་འདི་གི་ཏོག་ཙམ་ཕན་ཐོགས་ཆེ་བ་མེད་འགྲོ་བ་བསམ་པ་འདྲ་པོ་ཅིག་སེམས་ལ་དམིགས་པའི་སྒོམ་འདི། ཨ་ནི་དེ་དང་མཉམ་དུ་དགོས་པ་གཞན་དག་ཅིག་ག་རེ་འགྲོ་གི་རེད་ཟེར་ན། དེ་འདྲའི་ཅིག་ནི་དེ་ཧོབ་དེ་ག་ལ་ལྟ་ན་ག་གེ་བསམ་བློ་མ་བཏང་མཁན་འདྲ་པོ་ཅིག་ཡོད་རེད་དེ། ཡིན་ནི་ཁོ་དམིགས་པ་དེ་སེམས་ལ་དམིགས་དེ་རེད། ག་རེ་ཟེར་ན་སེམས་དེ་གང་དུ་ཡང་བཏང་གི་མེད་ལབ་པ་ཡིན་ཙང་ཁོའི་དམིགས་པ་དེ་སེམས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དང་པོ་གང་ཡང་མ་ཤར་བསྡད་མཁན་འདྲ་པོ་ཅིག་ཡོད་རེད། དེ་གའི་ངང་ལ་ཡང་རྩེ་གཅིག་ཏུ་བཞག་པ་ཡིན་ན། ད་ག་རང་གང་ལ་སེམས་མ་འཕྲོ་བ་ཅིག་འདི་བྱེད་པ་ཡིན་འབད་བརྩོན་བྱས་པ་ཡིན་ན། ཨ་ནི་འདི་ལ་གནས་ཐུབ་པ་ཡིན་ན། སྐར་མ་ཁ་ཤས་ཅིག་གནས་ཐུབ་པའི་མཚམས་ནས། སྐར་མ་ཁ་ཤས་ད་གའི་ངང་ལ་ཙོག་གེ་གནས་ཐུབ་པའི་མཚམས་ནས། ཨ་ནི་སེམས་འདི་གསལ་ཙམ་རིག་ཙམ་ཟེར་ཅིག་མྱོང་བའི་ཐོག་ནས་ཡ། ཅིག་ང་ཚོ་བུ་རམ་མངར་མོ་མྱོང་བ་ནང་བཞིན་ཅིག་གསལ་ཙམ་རིག་ཙམ་ཡིན་པ་ཅིག་ནང་ལོགས་ནས་ངོ་འཕྲོད་ཡ་ཅིག་ཡོང་གི་ཡོད་ཟེར། ད་འདི་ངོ་འཕྲོད་པ་ཡིན་ན། ཨ་ནི་ཕྱོགས་གཅིག་ནས་ག་རེ་ཁྱད་པར་ཡོད་རེད་ཟེར་ན། སེམས་ཟེར་མཁན་འདི་ང་ཚོའི་གཟུགས་པོའི་གི་གཟུགས་པོ་ཙམ་མ་ཡིན་པའི་སེམས་ཟེར་མཁན་ལོགས་ཀ་ཅིག་ཡོད་པ་ཅིག་སོ་སོ་མྱོང་བའི་ཐོག་ནས་ངོ་འཕྲོད་འགྲོ་རོགས། འདི་ངོ་འཕྲོད་པ་ཡིན་ན་ཨ་ནི་ནང་པའི་གཞུང་ནས་བཤད་བཞག་པའི་སྐྱེ་བ་སྔ་ཕྱི་དང་སྐད་ཆ་མང་པོ་ཅིག་ལ་ཡང་ཕན་ཐོགས་ཡོང་བསྡད་ཡ་ཅིག་ཁོ་གཟུགས་པོ་འདི་མེད་པ་ཆགས་པ་ཡིན་ནའི་སེམས་མེད་པ་ཆགས་འགྲོ་དགོས་ཡ་མེད་དེ། ངས་མུ་མཐུད་ནས་བསྡད་དེ་དེ་འདྲའི་གི་གནས་སྟངས་དེ་ཚོ་ཤེས་ཡ་ལ་ཡ་ཨ་ནི་ཕན་ཐོགས་ཡོད་བསྡད་པ། གང་ཅིའི་རྒྱུ་མཚན་གྱི་ཐོག་ནས་འགྲེལ་བཤད་རྒྱག་མ་ཐུབ་ནས་སོ་སོ་མྱོང་བས་གྲུབ་ཚར་ན། ཁ་ནས་མི་ལ་ལབ་ཐུབ་ཀྱི་མ་རེད་དེ་སོ་སོ་ཡིད་ཆེས་སླེབས་བསྡད་ཀྱི་རེད་བ། འོ་དེ་འདྲའི་གི་ཕན་ཐོགས་ཡོད་བསྡད་པ་དང་། ད་ག་ནང་བཞིན་གཅིག་གི་ཡང་རིམ་པས་རིམ་པས་སྒོམ་འདི་གཏིང་ཟབ་རུ་ཕྱིན་ནས་ཨ་ནི་སྟོང་ཉིད་སྒོམ་མཁན་དེ་འདྲ་ཡིན་ན། དེ་འདྲའི་གི་སེམས་འདི་ངོ་འཕྲོད་པའི་ཐོག་ནས་སེམས་ཀྱི་སྟེང་དུ་སྟོང་ཉིད་སྒོམ་པ་ཡིན་ན་ནུས་པ་དམིགས་བསལ་ཅན་ཐོན་ཡ་འདྲ་པོ། དེ་འདྲའི་གི་མ་འོངས་པའི་ཡང་དགོས་པ་གཞན་དག་མང་པོ་ཅིག་ལ། ཁོ་རང་ཁ་ཐུག་གི་ཏིང་ངེ་འཛིན་གྲུབ་པ་དང་མཉམ་དུ་མ་འོངས་པའི་ཨ་ནི་དགོས་པ་གཞན་དག་མང་པོ་ཅིག་གྲུབ་ཐུབ་ཡས། འོ་དེ་ཡོང་གི་ཡོད་ས་རེད། སེམས་ལ་དམིགས་པའི་ཏིང་ངེ་འཛིན་དེ་སྒོམ་པ་ཡིན་ན། ཡང་སྒོམ་མ་རྒྱག་གོང་ལ་ཡང་མི་རིགས་གཅིག་ཧ་ཅང་གི་ནམ་རྒྱུན་ནས་འཁོན་འཛིན་ཡོད་བསྡད་མཁན་འདྲ་པོ་མི་གཅིག་ལ། ཡང་ན་མེད་ན་མི་རིགས་གཅིག་ལ་དཔེ་འདོད་ཆགས་ཧ་ཅང་ཤུགས་ཆེན་པོ་སྐྱེས་བསྡད་མཁན་དེ་འདྲ་ཡིན་ན། གནས་སྐབས་ཅིག་རིང་ཨ་ལས་ངེད་ལ་དེ་འདོད་ཆགས་དང་འཁོན་འཛིན་ཤུགས་ཆེན་པོ་ཡོད་པ་དེ་མར་བཅག་ན་མ་གཏོགས། ཨ་ནི་ལམ་སང་སྒོམ་རྒྱབ་པ་ཡིན་ན་སྒོམ་རྒྱབ་ཐུབ་ཀྱི་མ་རེད། བྱས་ཙང་ད་ངེད་ལ་ཨ་ནི་ཁོང་བཟོད་པ་སྒོམ་དགོས་ཡ། ཉི་མ་ཁ་ཤས་ཕ་གི་དེ་མ་ཆག་བར་དུ་བཟོད་པ་སྒོམ་དགོས་ཡ། ད་ག་ནང་བཞིན་འདོད་ཆགས་ཡིན་ན་ཨ་ནི་མི་སྡུག་པ་སྒོམ་དགོས་ཡ། འོ་དེ་འདྲ་གསུང་གི་ཡ། ད་དེ་འདྲའི་གི་ཨ་ནི་འཁོན་ཉམས་འདྲ་པོ་སྤྱི་ཡོངས་འདྲ་པོ་དེ་འདྲ་དམིགས་བསལ་གྱི་ཤུགས་ཆེན་པོ་དེ་འདྲ་མེད་པ་ཡིན་ན། ཨ་ནི་དམིགས་པ་ག་འདྲ་ཅིག་བྱུང་བ་ཡིན་ད་གིན་ལབ་པ་ནང་བཞིན་དམིགས་པ་གང་ཡང་རུང་བ་ཅིག་ལ་དམིགས་ནས་སྒོམ་རྒྱབ་ན་འགྲིག་གི་ཡོད་རེད། བྱས་ཙང་ད། དང་པོ་ཉིད་ནས་ཡག་པོ་ཞིག་ཡོང་གི་མ་རེད་དེ་སྒོམ་བརྒྱབ་པ་ཡིན་ན། ཨ་ལས་ངེད་ལ་ད། རྩེ་གཅིག་པའི་ཏིང་ངེ་འཛིན་དངོས་གནས་རང་གྲུབ་པ་ཡིན་ན་ད་ད་གིན་ལབ་པ་ནང་བཞིན་གནས་ཁ་ཁུ་སིམ་པོ་འགྲོ་ཡ་དང་། ཨ་ནི་ད་ག་ནང་བཞིན་ཞིག་ཁ་ལག་ཟ་སྟངས་དང་མང་པོ་སྤྲད་ཁ་ལག་གྲོད་ཁོག་བཀྱག་བཀྱག་ཅན་མང་པོ་ཟ་ན་ཉོབ་ཏོ་ཆགས་ནས་ཡང་སེམས་སུ་གྲུང་པོ་མ་ཡོང་ལ་གནོད་ཡ་དང་དེ་འདྲ་མང་པོ་ཡོང་གི་ཡོད་ར། ཨ་ནི་ད་ག་ནང་བཞིན་ཅིག་གི་ཡང་གཟུགས་པོ་སྐྱོ་པོ་རིགས་གཅིག་ལ་ཡ་ཁ་ལག་ཉུང་དྲགས་བཅུད་མ་འདང་དེ་འདྲ་བྱས་པ་ཡིན་ན་ཡང་རླུང་གི་ན་ཚ་གི་རྐྱེན་པས་སེམས་འཕྲོ་ཡ་ལ། སེམས་དེ་དཔེ་འགུལ་སྐྱོད་རྒྱག་བསྡད་ཡ་དེ་ལ་ཤུགས་ཆེ་བ་ཡོང་བསྡད་ཡ་དང་གནས་ཡ་ལ་དཀའ་ངལ་འཕྲད་ཡ་དང་དེ་འདྲ་ཡོང་གི་དུས་མང་པོ་ཅིག་ལ་ལྟོས་ནས་འདི་བྱེད་དགོས་པ་རེད་དེ། ད་དེ་འདྲའི་གི་རྩེ་གཅིག་ཏུ་གྲུབ་པའི་རང་མ་ཡིན་པ་བྱས། ཡིན་ནའི་ཏོག་ཏོག་འདི་བྱེད་བསྡད་མཁན་ཡིན་ན། ཨ་ནི་ཕ་གིའི་དུས་ཚོད་འདི་ཡག་ཤོས་འདི་ཞོགས་ཀས་ཡག་པོ་ཡོད་རེད། དེ་ནས་གསུང་གི་འདུག་ཞོགས་ཀས་འདི་བྱེད་ཐུབ་པ་ཡིན་ན། ཨ་ནི་ཞོགས་ཀས་སེམས་འདི་གྲུང་པོ་དང་ཕྱོགས་གཅིག་ནས་ལས་དོན་འདྲ་མི་འདྲ་དེ་ཨ་ལས་གཉིད་ཁུག་ནས་ཏོག་ཙམ་དྲན་པ་བྱས་བསྡད་ཡོད་ར། རྨི་ལམ་ཞེད་སྣང་ཚ་པོ་དེ་འདྲ་བཏང་ན་མ་གཏོགས། གནས་སྐབས་ཁ་སང་གི་འདི་བྱས་བསྡད་པའི་འདི་ཁ་ཐུག་དེ་ལ་འདི་བྱས་པ་ཡིན་ན་ཨ་ནི་སྒོམ་རྒྱག་ཡ་དེ་ཡག་ག་ཡོང་རེད། འདི་བྱེད་དུས་ཙ་ནས་ཨ་ནི་ཉི་མ་རེ་རེ་ལ་སྐར་མ་10 སྐར་མ་15སྒོམ་པ་ཡིན་ནའི། ཨ་ནི་ཕྱག་ཆེན་འདྲ་པོ་ཅིག་སྒོམ་ཐུབ་པ་ཡིན་ན་ནུས་པ་ཅིག་སླེབས་བསྡད་ཀྱི་རེད། ཡིན་ནའི་ཁོ་སེམས་དེ་ཆུ་ཚོད་24འདི་སེམས་ཆ་ཚང་ཕར་ཕྱི་ལོགས་ལ་བཏང་། ཨ་ནི་དེ་ནང་ནས་སྐར་མ་10་15མ་གཏོགས་མ་སྒོམ་པ་ཡིན་ན་མངོན་གསལ་དོད་པོ་ཞེ་པོ་ཅིག་གི་འགྱུར་བ་འགྲོ་ཡས་དང་། ཨ་ནི་སེམས་ལ་ཞི་བདེ་སླེབས་ཡས་དང་སེམས་ལ་ནུས་པ་སླེབས་ཡས་དེ་འདྲ་ད་ཡོང་གི་མ་རེད་བ། ཡོང་ཡས་རེ་བ་རྒྱག་ཡས་ཁོ་རང་ཡོད་མ་རེད། ཡིན་ནའི་ག་ཚོད་ཅིག་གི་སྒོམ་པ་ཡིན་ན་དེའི་ཚོད་ཅིག་གི་ནུས་པ་ཅིག་སླེབས་བསྡད་ཀྱི་ཡོད་རེད། ནུས་པ་ཅིག་སླེབས་ཀྱི་རེད། ད་དེ་ནུས་པ་སླེབས་པ་དེ་སོ་སོས་ཧ་གོ་གི་མ་རེད། ཁ་ཐུག་རྗེས་མ་ལས་དོན་དེ་འདྲའི་སྐབས་ལ་ཨ་ནི་མཚམས་མཚམས་ལ་ཨ་ནི་ཧ་གོ་ཡ་མ་གཏོགས་དེ་ཡོང་གི་མ་རེད། བྱས་ཙང་ཉི་མ་གཅིག་ལ་སྐར་མ་10་15སྒོམ་པ་ཡིན་ནའི་ཕན་ཐོགས་ཡོད་ས་རེད། ངའི་རོགས་པ་གཅིག་སྐར་མ་10སྒོམ་གྱི་ཡོད་ས་རེད། ད་ལྟ་དེ་ཅི་སེམས་གང་དུ་ཡང་མ་འཕྲོ་བ་བྱས་ནས་བསྡད་ཡ་དེ། ཨ་ནི་ད་ཁོ་རང་ལ་དེ་རྗེས་ལ་དེ་འདྲའི་སྐར་མ་10་10་10སྒོམ་ནས་ཨ་ནི་ལོ་གཅིག་རྗེས་ལ་དེ་སེམས་གསལ་ཙམ་རིག་ཙམ་ཡིན་པ་ཅིག་མྱོང་བའི་ཐོག་ནས་ཨ་ནི་ངོ་འཕྲོད་ཀྱི་འདུག་ཟེར་གྱི་འདུག་ཁོ་རང་གིས། ཨ་ནི་དེ་འཕྲོད་ནས་དེ་ངོ་འཕྲོད་ནས་ཁོ་རང་ལ་ག་རེ་ཕན་ཐོགས་ཟེར་ན། ཨ་ནི་བདག་མེད་ཟེར་དེ་གོ་བ་ཆགས་ཡ་ལ་ཡ་དེ་ཕན་ཐོགས་སོང་ཟེར། དེ་ངོ་འཕྲོད་ནས། ཁོ་རང་གིས་དེ་དེ་རེད་ཤག་དཔེར་ན། ང་ཚོ་ཡིན་ན་བདག་མེད་ཟེར་ཡས་ཀྱི་ད་ཕྱོགས་མཐུན་ཧྲོབ་ཙེ་ཨ་ལེ་ངན་བྲིས་ན་འཕྲོད་པ་རེད། ཧྲོབ་ཙེ་ལབ་པ་ཡིན་ན། དཔེར་ན་མི་གིས་ཡག་པོ་བྱས་པ་ཡིན་ནའི་སྡུག་ཅག་བྱས་པ་ཡིན་ན་ང་ལ་བྱས་སོང་། ཁོང་ཁྲོ་ཟ་ནས་ང་ལ་སྡུག་ཅག་བྱས་སོང་། ཨ་ནི་ཡག་པོ་བྱས་ང་ལ་ཡག་པོ་བྱས་སོང་ཟེར་འདོད་ཆགས་སྐྱེ་དང་ཁོང་ཁྲོ་སྐྱེ་དེ་འདུག་སྐྱེ་གི་ཡོད་རེད། དཔེར་ན་མི་གཅིག་གིས་དེ་ལ་ཐུག་པ་ཡིན་ན། ཐུག་ཞུས་པ་ཡིན་ན་ཤུགས་ཆེན་པོ་མ་ཞུས་ནས་ཐུག་ཞུས་པ་ཡིན་ན། ད་སྣང་བ་ལ་ཡ། ཨ་ནི་དཔེར་ན་ད་དེ་ད་གིན་དེ་ཁྲིད་དེ་ལ་སོ་སོའི་སྣང་བ་མ་འགྲོ་ས་མི་གཅིག་བསྡད་བསྡད་ཡོད་ན་དེ་སྔོན་ཚེ་དེ་ལ་ཐུག་ཞུས་པ་ཡིན་ན་ལམ་སང་ཁོང་ཁྲོ་སྐྱེ་གི་རེད། ང་ལ་ཞུས་སོང་། ཁོས་ཞུས་སོང་། ཐུག་ཙམ་མ་གཏོགས་ད་ཞུས་ཡོད་མ་རེད། ཡིན་ནའི་ཆགས་པ་ཧ་ཅང་ཆེན་པོ་ཡོད་བསྡད་མཁན་གྱི་མི་དེ་འདྲ་ཡིན་ན། ལྷག་པར་དུ་བུ་བུ་མོ་ལོ་གཞོན་གཞོན་ཆགས་པ་ཧ་ཅང་ཆེན་པོ་དེ་ཡོད་མཁན་དེ་འདྲ་ཡིན་ན། དེའི་སྔོན་ལ་སོ་སོ་ཆགས་ས་དེ་བསྡད་ཡོད་ན་འཁྲིས་ལ་ཐུག་ཞུས་པ་ཡིན་ན་ད་དུང་ཆགས་པ་སྐྱེ་ཡ་ཉེན་ཁ་ཡོད་རེད། དགའ་ཡ་ཉེན་ཁ་ཡོད་རེད། དེ་ག་རེ་བསམ་བློ་བཏང་སྟངས་ཀྱི་རེད། བསམ་བློ་བཏང་སྟངས་ང་ལ་ཞུས་སོང་། ཁོས་ཀྱིས་ཞུས་སོང་། ཡིན་ནའི་བསམ་བློའི་གི་དེ་འདྲ་ཞིག་སླེབས་ཀྱི་ཡོད་རེད། ང་ལ་ཞུས་སོང་། གང་བྱས་གང་ལྟར་ཡང་ང་ལ་ཞུས་སོང་། ཁོས་ཀྱིས་ཞུས་སོང་ཟེར་ནས་བསམ་བློ་བཏང་གི་ཡོད་རེད་དེ། ཨ་ནི་ཞུ་ས་ངོ་མ་དེ་གཅིག་བཙལ་ག་འགྲོ་ན་བསམ་བློ་གཉིས་པ་ཞིག་བཏང་བྱས། གཟུགས་པོ་ལ་མ་གཏོགས་ཞུས་ཡོད་མ་རེད། གཟུགས་པོའི་ནང་ལོགས་ནས་ལག་པ་ལ་མ་གཏོགས་ཞུས་ཡོད་མ་རེད། ལག་པའི་ནང་ལོགས་ནས་དཔུང་པ། དཔུང་པའི་ནང་ལོགས་ནས་ད་ག་ཚོད་རེད། དེ་ག་ཚོད་ཅིག་མགོ་སྐོར་དེ་ག་ཚོད་ཅིག་དེ་ལ་མ་གཏོགས་ཞུས་མི་འདུག་ཞུ་ས་དེ། དེ་ཡི་དཔུང་པའི་གི་ནང་ལོགས་རུས་ཁོག་དང་ཤ་དེ་ཚོ་ལ་ཞུས་ཡོད་མ་རེད། ཐུག་ཡོད་མ་རེད། ད་ཐུག་ས་དེ་ཕྱི་ལོགས་ཀྱི་པགས་པ་དེ་ལ་མ་གཏོགས་ཐུག་མི་འདུག་ད་འདི་ནང་བཞིན་ཁོས་ཞུས་སོང་ལབ་ཀྱི་ཡོད་རེད་དེ། ཁོའི་གཟུགས་པོ་འདི་ནང་ནས་ལག་པ། ལག་པའི་ནང་ནས་མདུན། མདུན་ནང་ནས་མཛུ་གུ། མཛུ་གུ་གི་མདུན་གྱི་པགས་པ། ཐུག་ཡས་འདི་པགས་པ་དང་པགས་པ་གཉིས་ཐུག་ར་རྡོག་རྡོག་ཡིན་ན། དངོས་གནས་དངོས་ཡོད་གནས་ཚུལ་འདི་ལ་པགས་པ་གཅིག་དང་པགས་པ་གཅིག་ཐུག་པ་འདི་རེད། པགས་པའི་ནང་ལོགས་ཀྱི་ད་རྡུལ་ཕྲན་མང་པོ་ཡོད་རེད། རྡུལ་ཕྲན་ནང་ཕན་ཚུན་རྡུལ་ཕྲན་གཅིག་དང་རྡུལ་ཕྲན་གཅིག་ཐུག་རེད། དངོས་ཡོད་གནས་ཚུལ་འདི་ལ། ཡིན་ནའི་སྒྲོ་བཏགས་ཡོང་དུས་ཨོ་ང་ལ་ཞུས་སོང་། ཁོས་ཞུས་སོང་ལབ་ནས། ཨ་ནི་སྡུག་ཅག་འདི་གིས་ཞུས་སོང་། ཡག་པོ་འདི་གིས་ཨ་ནི་ཞུས་སོང་ལབ་དུས། ཨ་ནི་ཁ་ཤས་ཁོང་ཁྲོ་འདོད་ཆགས་སྐྱེ་གི་ཡོད་རེད། ཁ་ཤས་ཁོང་ཁྲོ་སྐྱེ་གི་ཡོད་རེད། འོ་འདི་ཆགས་ཀྱི་ཡོད་རེད་བ། ད་ནམ་རྒྱུན་ནས་འདི་བསམ་བློ་འདི་བཏང་གི་ཡོད་རེད་ད། བྱས་ཙང་ང་ལ་ཞུས་སོང་ལབ་ཡས་དེ་བློས་ཀྱིས་བཞག་པ་མ་གཏོགས། དངོས་ཡོད་གནས་ཚུལ་ལ་མཛུ་གུ་བཙུགས་ག་འགྲོ་ན་ཞུ་ས་དེ་དེ་ཙམ་མ་གཏོགས་མི་འདུག་ཟེར་ནས། ད་བདག་མེད་ཕྱོགས་ལ་ཡང་བསམ་བློ་བཏང་གི་ཡོད་རེད་བ། བྱས་འདི་ནང་བཞིན་ཁོ་རང་ལ་ག་རེ་ཕན་ཐོགས་པ་རེད་ཟེར་ན། ད་འདོད་ཆགས་སྐྱེ་ཡོང་དུས་ཨོ་འདི་འདོད་ཆགས་རེད་ཤག་ཟེར་ནས་མཛུ་གུ་བཙུགས་ཐུབ་རེད་བ། ང་ཚོ་ཡིན་ན་འདོད་ཆགས་སྐྱེས་སོང་། ཁོང་ཁྲོ་སྐྱེས་སོང་ལབ་མ་གཏོགས་མཛུ་གུ་བཙུགས་ཐུབ་མི་འདུག་ཁོ་རང་གཅིག་ལྷགས་པ་སླེབས་ཡོང་དུས་ཟེར་ན་ཤར་ཚེ་ནས་ཕ་གི་པར་ཏ་དེ་ཚོ་འགུལ་སྐྱོད་རྒྱག་ཡིན་ན་ལྷགས་པ་སླེབས་སོང་ཟེར་ཡ་ཅིག་ཁོ་སོ་སོའི་གི་གཟུགས་པོ་དང་རྟགས་དང་མཚན་མ་ལ་བལྟས་ནས་ད་ང་ཁོང་ཁྲོ་ཟ་གི་འདུག་ཟེར་ཡ་ཅིག་མ་གཏོགས་ཁོང་ཁྲོ་འདི་རེད་ཤག་མཛུ་གུ་བཙུགས་ཐུབ་མི་འདུག་བྱས་ཙང་ད་སེམས་ལ་དམིགས་ནས་སྒོམ་དེ་རྒྱག་ཡོང་དུས་ཁོང་ཁྲོ་འདི་རེད། འདོད་ཆགས་འདི་རེད། མཛུ་གུ་བཙུགས་ཐུབ་མཁན་ཆགས་རེད་ད་ཁོ་རང་གིས། དེ་བྱེད་དུས་ང་ཁོང་ཁྲོ་ཟ་སོང་ལབ་རེད་མ་གཏོགས་མཛུ་གུ་བཙུགས་ག་འགྲོ་ན་ཤེས་པ། ཤེས་པའི་ནང་ལོགས་ནས་ཁོང་ཁྲོ་དེའི་སྐད་ཅིག་གཅིག་འདི་མ་གཏོགས་མི་འདུག་ལབ་ཡོང་དུས། ཡང་དེ་འདྲའི་གི་ཐོག་ནས་ཡང་བདག་མེད་ལ་ཡང་ཁོ་གོ་བ་རག་ཡ་ལ་ཕན་སོང་། འདི་ཟེར་གི་འདུག་གང་ལྟར་ཡང་སྐར་མ་10་10་མ་གཏོགས་སྒོམ་ཡོད་མ་རེད་དེ། ཁོ་རང་ལ་ཏོག་ཙམ་ཡང་ཕན་ཐོགས་ཡོང་གི་འདུག་དེ་འདྲ་བཤད་ཀྱི་འདུག་ཕྱག་ཆེན་འདྲ་པོ་ཅིག་བྱས་པ་ཡིན་ན། ཡང་ཉི་མ་དེ་རིང་བྱས་སང་ཉིན་ཆད། ཡང་གནངས་ཉིན་གཞེས་ཉིན་བྱས་ཡང་ཆད་བྱས་ན་ཡང་འདི་ནུས་པ་ཐོན་ཐུབ་ཀྱི་ཡོད་མ་རེད། ཁོ་ད་ལྟ་འདི་འདྲ་པོ་བཤད་ཀྱི་རེད། ག་རེ་ཟ། ང་ཚོ་ད་གནའ་སྔ་མོ་ཡིན་ན་ཙག་སྒྲ་དང་དེ་འདྲ་མེད་པའི་སྐབས་ལ་ཡིན་ན་མེ་སྤར་དུས་ཤིང་གཉིས་བརྡར་ནས་སྤར་གྱི་རེད་བ། ཟེར་ཁོ་བརྡར་ཡས་དེ་ཁོ་མུ་མཐུད་ནས་ གཅིག་འགོ་བཙུགས་ཚར་དུས་མེ་མ་འབར་བར་དུ་དར་བསྡད་པ་རེད་མ་གཏོགས་དར་ཡང་བཞག་ཡང་ཏོག་ཙམ་དར་ཡང་བཞག་བྱས་པ་ཡིན་ན་ཁྲི་ཕྲག་འབུམ་ཕྲག་དར་ནས་མེ་འབར་ཡས་ཡོད་མ་རེད། འོ་དེ་བཟོ་འདྲ་བོ་ཞིག་ཁོ་ཏོག་ཙམ་གོམས། ཉི་མ་ཁ་ཤས་གཡུག་ཡང་ཉི་མ་ཁ་ཤས་བཞག་བྱས་པ་ཡིན་ན་ཡང་ཁོ་ནུས་པ་ཐོན་ཐུབ་ཀྱི་ཡོད་མ་རེད། གང་ཅི་ཉུང་ཉུང་ཅིག་མ་གཏོགས་མ་བྱུང་བ་ཡིན་ནའི་ཆག་ཆེན་འདྲ་བོ་ཅིག་བྱས་པ་ཡིན་ན། ཨ་ནི་ཁོ་པ་ར་ཅིག་ལ་ནུས་པ་ཐོན་ཡོང་ཡས་ཤིག་ད་འདི་ཏིང་ངེ་འཛིན་ཙམ་མ་རེད། བྱང་ཆུབ་སེམས་དང་བཟོད་པ་སྒོམ་ཟེར་ཡ་འདྲ་བོ་དང་། ཨ་ནི་བདག་མེད་སྒོམ་ཟེར་ཡ་འདྲ་བོ་དང་ཚང་མ་ལོ་ལ་ཁོ་མུ་མཐུད་ཡས་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ས་རེད། ད་དེ་འདྲའི་ཅིག་ནས་ཨ་ནི་སྒོམ་པ་ཡིན་ན། གཙོ་བོ་ད་ནང་པའི་གཞུང་ནང་ད་དགོས་པ་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད། ཕ་གི་སྟོང་ཉིད་མངོན་སུམ་དུ་རྟོགས་ཡའི་དོན་དག་ལ་གསུང་གི་ཡོད་རེད། དེ་འདྲའི་གི་ཞི་གནས་དང་དཔྱད་སྒོམ་བྱེད་ཡ་དང་འཇོག་སྒོམ་གཉིས་ཀ་ལོ་བྱེད་དགོས་ཡ་དེ། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་ཡའི་དོན་དག་ལ་བཤད་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་ནམ་ཞག་རྒྱུན་དུ་ཡིན་ན་ཡང་ཨ་ནི་ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་ཅིག་དཔེར་ན། ང་ཚོ་སྐད་ཆ་བཤད་པའི་སྐབས་ལ་ད་གིན་ལབ་པ་ནང་བཞིན་དྲན་པ་དང་ཤེས་བཞིན་དེ་ལས་ཀ་དེ་ཡག་པོ་བསྐུལ་ཡོང་གི་རེད་བ། སྒོམ་དངོས་གཞི་རྒྱག་ཡོང་དུས་ལས་ཀ་བསྐུལ་ས་རེད། ཙང་དེ་གི་ལས་ཀ་དེ་ཡག་པོ་བྱེད་ཐུབ་པ་ཡིན་ན། ང་ཚོ་ནམ་རྒྱུན་སྐད་ཆ་བཤད་མ་དགོས་ཡ་དེ་བཤད་ཤོར་འགྲོ་གི་འདུག་མ་བཤད་དགོས་དྲན་ཡ་ཅིག་བཤད་ཤོར་འགྲོ་གི་འདུག་བཤད་དགོས་དྲན་ཡ་དེ་ཨ་ནི་ཕ་གི་མ་དྲན་པ་ཅིག་དེ་བྱེད་ཀྱི་འདུག་ད་ལས་ཀ་བྱེད་སྟངས་ད་ག་ནང་བཞིན་ལུས་ཀྱི་ལས་ཀ་བྱེད་པ་ཡིན་ནའི་མ་བྱེད་དགོས་དྲན་ཡ་དེ་འདྲས་བྱེད་ཤོར་འགྲོ་གི་འདུག་ཁོ་རང་དབང་མེད་དེ་ངན་འདྲ་པོ་ཅིག་དེ་ཚོ་ཚང་མ་ལོ་ལ་ཨ་ནི་ཁོད་སྙོམས་ཡོང་གི་རེད་བ། དྲན་པ་དང་ཤེས་བཞིན་གྱི་ལས་ཀ་དེ་ཡག་པོ་བྱས་པ་ཡིན་ན་ཨ་ནི་ལུས་ཀྱི་ལས་ཀ་ཡིན་ནའི་ཏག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 ་དེ་བྱེད་ཐུབ་པས། ཨ་ནི་ཕ་གི་སྐད་ཆ་བཤད་དགོས་ཡ་ཡིན་ནའི་གང་བཤད་དགོས་མ་དགོས་དེ་ཚོ་ཏག་ཏག་དེ་བྱེད་ཐུབ་པས། དེ་ལབ་དུས་ད་མི་ཚེ་ལོང་བ་འདྲ་ཆགས་ཀྱི་རེད་བ། སྤྱི་ཚོགས་ནང་ལ་ཡིན་ནའི། ད་ག་ནང་བཞིན་ཡིན་ན་བསམ་བློ་བཏང་ཡ་ཡིན་ནའི་ལས་ཀ་ཡིན་ནའི་ཚགས་ཚུད་པོ་ཞེ་པོ་ཅིག་བྱེད་ཐུབ་ཡ་ཅིག་ལས་ཀ་མང་པོ་བྱེད་བསྡད་མཁན་ཡིན་ནའི་ཁོ་དྲན་པ་དང་ཤེས་བཞིན་གྱི་དེ་ཡག་པོ་ཡོད་ན། འདི་མེད་པ་ཡིན་ན་ལས་ཀ་འདི་བྱེད་དུས་ཡང་ལས་ཀ་འདི་བསམ་བློ་འཁོར་འོང་གི་རེད། ཕན་ཐོགས་ཡོད་མ་རེད། དངོས་གནས་ད་དྲན་པ་ཤེས་བཞིན་གྱི་འདི་ཡོད་ན་སྔོན་ལ་བསམ་བློ་བཏང་དགོས་ཡ་ཁ་ཤས་ཅིག་ཡོད་ནའི་བསམ་བློ་བཏང་དགོས་ཡ་འདི་བྱེད། ལས་ཀ་འདི་བྱེད། ད་བསམ་བློ་འདི་ག་དུས་བཏང་ག་འོ་ད་ཆུ་ཚོད་1་ཅིག་ལ་བཏང་གི་ཡིན། བསམ་བློ་འདི་ག་དུས་བཏང་ག་འོ་ད་སང་ཉིན་བཏང་གི་ཡིན། བསམ་བློ་འདི་ག་དུས་བཏང་ག་ད་ལྟ་བཏང་གི་ཡིན་ལབ་དུས་ད་ལྟ་བཏང་ས་ད་ག་རང་ནུས་པ་ཆ་ཚང་དེ་ལ་དྲིལ་བ་མ་གཏོགས་གཅིག་འདི་བསམ་བློ་འཁོར་གི་མ་རེད། བྱས་ཙང་ད་དྲན་པ་དང་ཤེས་བཞིན་ལས་ཀ་ཡག་པོ་མེད་དུས་ལས་ཀ་འདི་བྱེད་དུས་འདི་བསམ་བློ་འཁོར་འོང་གི་རེད། འདི་བྱེད་དུས་འདི་བསམ་བློ་འཁོར་འོང་གི་རེད། བྱས་ཙང་ང་ཚོའི་ཡིན་ན་དེ་ག་རེ་ཟེར། བོད་ལ་བླ་རྒན་དེ་ཚོས་ཀྱིས་དེ་འདྲ་ལས་ཀ་ཟེར། དེ་འདྲའི་ལས་ཀ་བྱེད་ཡ་ཅིག་མ་དྲན་ན་སྐྱིད་སྡུག་དེ་ཚོ་ལས་ཀ་ཅིག་བྱེད་ཅིག་ད་ག་རེ་ཅིག་བྱེད་དགོས་ཡ་ཅིག་མ་དྲན་ཁ་འདོན་བྱེད་ཟེར། ཁ་འདོན་བྱས་ན་ལས་ཀ་དེ་ཆ་ཚང་དྲན་ཡོང་བ་རེད། བྱས་ད་དེའི་ང་ཚོ་དེ་བཟོ་འདྲ་པོ་བྱས་ནས་ལས་ཀ་ག་རེ་བྱེད་པ་ནི་ཚགས་ཚུད་པོ་ཡོང་གི་ཡོད་མ་རེད། ང་ཚོ་ལྷོད་ལྷོད་བྱས་ནས་ད་སྒོམ་རྒྱག་གི་ཡིན་ལབ་ད་དྲན་ཡོང་བ་རེད། ད་མི་དྲན་དགོས་ཡ་ཚང་མ་དྲན་ཡོང་བ་རེད། ད་ནམ་རྒྱུན་མ་དྲན། བྱས་ཙང་ད་ལས་དོན་འདི་འདྲ་ཡོད་པ་ཅིག་མ་དྲན་ན་སྒོམ་རྒྱབ་བཞག་ན་དྲན་ཡོང་། སྒོམ་རྒྱག་གི་ཡིན། འོ་དེ་འདྲ་བྱས་ནས་ནམ་ཞག་རྒྱུན་དུ་ལས་དོན་ག་རེ་ཡིན་ནའི་ཚགས་ཚུད་པོ་ཡོང་ཡ་ལ་ཡ་སྒོམ་རྒྱག་ཡ་དེ་གིས་ནི་ཕན་ཐོགས་ཡོང་སྟེ། སེམས་རང་བཞིན་གྱིས་ནི་ཕ་གི་དེ་ལྷོད་ལྷོད་ཆགས་ཡ་དང་། སེམས་ཞི་བདེར་གནས་ཡ་དང་དེ་ཚོ་ལ་ཕན་ཐོགས་ཡོང་སྟེ། ད་ག་ནང་བཞིན་གཅིག་གིས་ཨ་ནི་ཕ་གི་སྒོམ་རྒྱབ་བྱས་སེམས་ཏོག་ཙམ་གནས་ཆ་ཏོག་ཙམ་སླེབས་ཡོང་དུས་ཨ་ནི་གཞན་ལ་ཡ་ཨ་ནི་བརྩེ་བ་བྱེད་ཡ་དང་དེ་ཚོ་ཡ་ཏོག་ཙམ་ཤུགས་ཆེ་རུ་འགྲོ་གི་ཡོད་རེད། འོ་དེ་འདྲ་བཤད་ཀྱི་འདུག་བརྟག་དཔྱད་བྱས་ནས་བཤད་ཀྱི་འདུག་ད་དེ་ནང་བཞིན་གཅིག་གིས་སྤྱིར་བཏང་ནས་ཨ་ནི་སྒོམ་ག་འདྲ་ཞིག་བརྒྱབ་པ་ཡིན་ནའི་སེམས་གནས་པ་དེའི་རྐྱེན་གྱིས་གནས་ཆ་དེའི་རྐྱེན་པས་ཨ་ནི་ཕ་གི་སེམས་ཕ་གི་ག་རེ་ལབ་དགོས་རེད། སྤུ་གུ་ཆུང་ཆུང་ནང་བཞིན་བྱས་ནས་གང་བྱུང་མང་བྱུང་དྲན་བསྡད་ཡ་དང་དེ་ཚོ་དེ་གས་དེ་འགོག་འགྲོ་དགོས་ན་སྒོམ་ཡོངས་རྫོགས་ཀྱི་ཁོ་སྒོམ་ག་འདྲ་ཞིག་ལ་དམིགས་ནས་སྒོམ་པ་ཡིན་ནའི་ཁོ་དེའི་ཆ་ནས་ཞི་བདེ་ལ་གནས་ཡ་ཅིག་ཡོང་གི་ཡོད། ད་དམིགས་བསལ་གྱིས་ཡང་ཁོ་སེམས་བདེ་སྐྱིད་སྤྲད་ཡ་དང་དེ་ཚོ་བྱང་ཆུབ་སེམས་སྒོམ་ཡ་དང་ད་གིན་ལབ་པ་ནང་བཞིན་ད་གཙོ་བོ་སེམས་འཁྲུག་བཅུག་ཡ་དེ་སེམས་མ་སྐྱིད་པ་བཟོ་མཁན་དེ་འདོད་ཆགས་ཡིན་དུས་འདོད་ཆགས་མེད་པ་བཟོ་ཡ་ལ་ཆེད་དུ་གཉེར་ནས་དམིགས་པ་བྱེ་བྲག་པ་དེ་འདྲའི་སྒོམ་ཡ་ཡོང་གི་རེད་དེ། དེ་འདྲའི་མ་སྒོམ་པ་ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་སྒོམ་བརྒྱབ་པ་ཡིན་ནའི་ཨ་ནི་ཕ་གི་ཇི་ཙམ་གྱིས་ཕ་གི་གནས་སྒོམ་དེ་སྤུས་དག་ག་ཡོང་བའི་ཚོད་ཀྱིས་ཨ་ནི་ཕ་གི་སེམས་མ་སྐྱིད་པ་དེ་ཆུང་རུ་འགྲོ་བསྡད་ཡ་དེ་འདྲ་ཡོང་གི་ཡོད་རེད། དེ་རྒྱུ་མཚན་གཅིག་ག་རེ་རེད་ཟེར་ན་ཕྱི་ལོགས་ལ་ཡ་སེམས་འཕྲོ་བསྡད་ཡ་དེ་རང་དབང་མེད་པར་འཕྲོ་བསྡད་ཡ་དེ་ཆུང་རུ་འགྲོ་གི་ཡོད་རེད། འཕྲོ་རུ་ཕ་གི་དེ་བྱེད་དུས་ཙ་ནས་ཨ་ནི་གཅིག་བྱས་ན་མི་གཞན་དག་ཡང་སྐྱིད་པོ་ཟེར་དེ་ཕྱི་ལོགས་ལ་རྐྱང་རྐྱང་བསམ་བཏང་བསྡད་མཁན་དེ་འདྲ་ཡིན་ན་ད་ཁོ་སྐྱིད་པོ་མེད་པ་འདྲ་བསམ་འཁོར་སྲིད་ཀྱི་རེད། དཔེར་ན་འཛུལ་བསྡད་ན་ཁང་པ་ནང་འཛུལ་བསྡད་ན་ཁོ་བུ་སུ་ལྡོག་ག་ལ་ཟེར་ནས་དེ་འདྲའི་བསམ་བློ་འཁོར་སྲིད་ཀྱི་རེད་པ། ཞེ་དྲག་འཁྱམ་འཁྱམ་ཞེ་དྲག་མ་འགྲོ། རྩེད་མོ་རྩེ་ས་ཞེ་དྲག་མ་འགྲོ་བྱས་པ་ཡིན་ན་ཁོ་རང་ནང་ལོགས་ལ་སྐྱིད་པོ་ཡོད་ན་འགྲིག་གི་ཡོད་རེད་ད། ནང་ལོགས་ལ་སྐྱིད་པོ་མེད་ན་ད་གཅིག་འགྲོ་དགོས་བྱེད་ཀྱི་རེད་བ། ཁང་པ་ནང་ལོགས་ལ་སྐྱིད་པོ་མེད་ན། སྐྱིད་པོ་མེད་དུས་ཨ་ནི་ད་སྐྱིད་པོ་ཡོང་བའི་ཐབས་ཤེས་ལ་ཨ་ནི་ཕྱི་ལོགས་འགྲོ་ག་ཨ་འདུག་རྩེད་མོ་རྩེ་ག་ཨ་འདུག་ད་འདི་བྱེད་ཡོང་གི་རེད་བ། ཙ་དེ་འདྲའི་གི་ད་སེམས་ཕར་འཁྲུག་བསྡད་ཡ་དང་དུས་ཚོད་ཚང་མ་ལོགས་ལ་ཡ་སེམས་གནས་ཆ་དེ་ག་ཚོད་ཅིག་སླེབས་པའི་ཚུལ་གྱིས་ཨ་ནི་ བདེ་སྐྱིད་ཡོང་བསྡད་དེ་ཡིན་དགོས་ཟེར། སྤྱིར་བཏང་བྱས་ན་ཡང་མི་དེ་འདྲའི་གི་ཏིང་ངེ་འཛིན་གྱི་ཐོག་ནས་ཡར་ག་ཅིན་ཡར་ཚད་མཐོ་པོ་སླེབས་ཡོང་ན་ད་སེམས་མ་སྐྱིད་པ་དེ་ཚང་མ་རྩ་མེད་ཆགས་འགྲོ་གི་བ། རྩ་མེད་ཟེར་བ་གནས་སྐབས་རིང་ག་རྩ་ནས་ཡོང་ཡ་མེད་མཁན་ཆགས་ཀྱི་ཡོད་རེད། ཡིན་ནའི་དེའི་ཚད་མཐོ་པོའི་ཐོག་ནས་བལྟས་པ་ཡིན་ན་དེའི་ཞེ་པོ་ཅིག་གི་དེ་མ་རེད། ག་རེ་ཟེར་ན་དེ་བརྗེ་པོ་ལོག་པ་འདྲ་པོ་རེད། ག་རེ་ཟེར་ན་ཕྱི་ལོགས་ལ་ཆགས་ཞེན་དེ་ཆུང་རུ་འགྲོ་གི་བ་རེད། དེ་གཅིག་བྱས་ན་དེ་བརྗེ་པོ་ལོག་པ་འདྲ་པོ་ཅིག་དཔེར་ན་ཁ་ལག་འབྲས་དང་ལི་འདྲ་པོ་ཅིག་ལ་ཆགས་ཞེན་རྒྱས་པའི་ཁ་ཐུག་དེ་ལ་ཟ་སྙིང་བྲོ་ནས་གྲོད་ཁོག་ལྟོགས་བྱས་ཆགས་པ་སྐྱེ་རུ་གྲོད་ཁོག་ལྟོགས་དུས། ཨ་ནི་དེ་ཁ་ཐུག་དེ་ལ་ཡང་ཁ་ལག་དེ་ལས་ཡག་ག་ཅིག་སླེབས་ན། ཡང་སླེབས་ཚར་དུས་ཕར་ལྟ་དུས་དེ་ལ་ཆགས་ཞེན་མེད་པ་ཆགས་འགྲོ་གི་འདུག་དེ་ག་རེ་ཟེར་ན་དེ་ལས་ཡག་ག་སླེབས་པའི་རྒྱུ་མཚན་རེད་མ་གཏོགས་སྤྱིར་བཏང་ཆགས་པ་ཆུང་རུ་འགྲོ་བ་མ་རེད་བ། ད་དེ་ལབ་དུས་ཙ་ནས་ད་ལྟ་ཏིང་ངེ་འཛིན་གྱི་ཐོག་ནས་དེ་སླེབས་ཡོང་དུས་ཏིང་ངེ་འཛིན་གྱི་བདེ་བ་དེ། ཏིང་ངེ་འཛིན་ལ་བརྟེན་ནས་སེམས་ལྷོད་ཤིག་ཤིག་བྱས་ནས་ཞི་བདེ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཡིན་ཙང་དེ་གིས་ཟིལ་གྱིས་གནོན་ནས་ཕྱི་ལོགས་ཀྱི་ད་བདེ་སྐྱིད་དེ་ནམ་རྒྱུན་གྱི་བདེ་སྐྱིད་དེ་གོ་བརྡ་ཞེ་པོ་ཆགས་འགྲོ་གི་ཁོའི་སྣང་བ་ལ། དེ་ལབ་དུས་ནང་པའི་གཞུང་གི་ཚད་མཐོ་པོའི་ཐོག་ནས་བཤད་པ་ཡིན་ན་ཁོ་འདོད་ཆགས་མེད་པ་སྐད་ཆ་བཤད་ཀྱི་ཡོད་མ་རེད། འདོད་ཆགས་ཁ་སྤོས་པ་ཙམ་རེད་དེ། ཕྱི་ལོགས་ཀྱི་འདོད་ཆགས་དེ་ནང་ལོགས་ཀྱི་འདོད་ཆགས་ལ་ཁ་བསྒྱུར་བ་རེད་ད། ད་འདོད་ཆགས་དངོས་གནས་མེད་པ་བཟོ་དགོས་ན་བདག་མེད་ཟེར་ཡས་དེ་སྒོམ་དགོས་ཀྱི་རེད། རྩ་མེད་བཟོས་པ་ཡིན་ན། ད་ཕལ་ཆེར་དེ་འདྲའི་དེ་འདྲའི་མིན་འགྲོ། ཨ་ནི་ད་དེ་ནས་ཏེས་ཏེས་ལབ་པ་ཡིན་ན་ཨ་ནི་ད་དང་པོ་གལ་ཆེ་བ་དེ་ད་དང་པོ་ད་སེམས་བཞག་སྟངས་དེ་ཤེས་པའི་ཐོག་ནས་སེམས་བཞག་ཡས་ཀྱི་གནས་ཡས་ཀྱི་འབད་བརྩོན་བྱེད་ཡས་དེ་རེད། སེམས་ཏེས་གནས་ཆགས་སོང་ན་གཉིས་པ་དེ་དོ་སྣང་སྤྲད་དགོས་ཡས་དེ་སེམས་གྲུང་པོ་ཡོང་ཡས་ཀྱི་ཨ་ནི་ཐབས་ཤེས་བྱེད་ཡས་དེ་རེད། དེའི་ཐོག་ནས་ཨ་ནི་དང་པོ་གོ་ཐོས་དེ་བ་ལ་ཨ་ནི་གོམས་ཁ་བྱས་རེད་མ་གཏོགས་གོམས་ཡས་དང་སེམས་འཕྲོ་ཡས་གཉིས་འདི་བྱས་པ་ཡིན་ན་འཕྲོ་ཡས་དེ་ཞེ་དྲག་མང་ང་ཡོད་རེད། ལྷག་པར་དུ་སྒོམ་རྒྱག་དུས་མང་ང་འཕྲོ་མཁན་བཟོ་འདྲ་པོ་སྣང་བ་འཆར་གྱི་རེད། དེ་ཨ་ནི་འཕྲོ་ཡས་དེ་མང་རུ་ཕྱིན་པའི་སྐད་ཆ་མ་རེད། ནམ་རྒྱུན་ནས་འཕྲོ་བསྡད་ཀྱི་ཡོད་རེད་དེ་འཕྲོ་བ་དེ་སོ་སོས་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། སྒོམ་རྒྱག་པའི་སྐབས་ལ་ཨ་ནི་འཕྲོ་བ་དེ་ངོས་འཛིན་མང་ང་བྱེད་ཐུབ་པའི་སྐད་ཆ་རེད་མ་གཏོགས་སྒོམ་རྒྱག་པའི་རྐྱེན་གྱིས་འཕྲོ་ཡས་མང་རུ་ཕྱིན་པའི་སྐད་ཆ་མ་རེད་ཟེར་གྱི་ཡོད་རེད། དེ་ནས་ཡར་ཟེར་འགྲོ་ཡིན་ན་ཨ་ནི་འཕྲོ་ཡས་དེ་ཏོག་ཙམ་ཉུང་རུ་ཕྱིན་བྱས་ཨ་ནི་ཕ་གིའི་སེམས་ཕར་ཅིག་ཤོར་བ་ཡིན་ནའི་ལམ་སང་ཚུར་ལམ་སང་ལམ་སང་ཚུར་བཞག་ཐུབ་ཡས། རིམ་པས་རིམ་པས་སེམས་འཕྲོ་ཡས་དེ་ཉུང་རུ་ཉུང་རུ་ཉུང་རུ་ཕྱིན་ནས་ཨ་ནི་ཆུ་ཚོད་1་ཆུ་ཚོད་2་དེ་འདྲའི་སྒང་ལ་ཡར་ཤུགས་བརྒྱབ་པ་ཡིན་ན་ཆུ་ཚོད་1་2་རྩེ་གཅིག་ཏུ་ད་ག་རང་སེམས་འགུལ་སྐྱོད་ཁྱོན་ནས་མ་བརྒྱབ་ནས་བཞག་ཐུབ་ཡས། དེ་ནས་ཨ་ནི་གནས་ཚད་མཐོ་རུ་ཕྱིན་པ་ཡིན་ན་ཤུགས་མ་བརྒྱབ་ནས་ད་འདི་སྒོམ་བསམ་ནས་འདུག་བཞག་པ་ད་ག་རང་ནས་རིག་པ་ཞེ་པོ་སྒྲིམ་མ་དགོས་པ་བྱས་ད་ག་རང་བཞག་པ་དང་ཆུ་ཚོད་1་2་ད་ག་རང་ག་ཚོད་འདོད་པ་ཡོད་པ་ནང་བཞིན་ཅིག་ཏུ་གནས་ཐུབ་ཡས། ད་དེ་ནས་ཨ་ནི་དེ་བྱེད་དུས་ཙ་ནས་ཨ་ནི་ད་ག་རང་སྒང་ལ་ཡ་ཨ་ནི་དེ་ནས་དེའི་མཚམས་དེ་ལ་ཨ་ནི་རིག་པ་མ་བསྒྲིམས་པ་བྱས་ཨ་ནི་ད་ག་རང་སྒང་ལ་དཔེ་གནས་བཅུག་བྱས་རྒྱུན་རིང་པོ་གནས་ཡོང་དུས་ཨ་ནི་བར་ཅིག་ལ་ཨ་ནི་སེམས་ཀྱི་ནང་ལོགས་ནས་ཚོར་བ་བདེ་བ་ཞིག་སྐྱེས་ནས། ཚོར་བ་བདེ་བ་ཞིག་སྐྱེས། ཡིད་ཀྱི་བདེ་བ་ཞིག་སེམས་སྐྱིད་པོ་ཞིག་སྐྱིད་སྣང་ཞེ་པོ་ཅིག་དེའི་རྐྱེན་པས་ཨ་ནི་ལུས་ལ་ཡང་བདེ་བས་ཁྱབ་བསྡད་ཡ་ཅིག་གཟུགས་པོ་ཡོངས་རྫོགས་བདེ་སྣང་སྐྱེས་བསྡད་ཡ་ཅིག་གཟུགས་པོ་བདེ་སྣང་སྐྱེས་པ་དེའི་རྗེས་ལ་ཨ་ནི་དེའི་རྐྱེན་པས་ཨ་ནི་ཡང་སེམས་ལ་ཡང་དགའ་བདེ་ཤུགས་ཆེན་པོ་ཞིག་སྐྱེས། དགའ་བདེ་ཤུགས་ཆེན་པོ་དེ་མར་ཡལ་བྱས་ཨ་ནི་སེམས་དམིགས་པ་དེ་ལ་དེ་འདྲའི་ཧ་ཅང་ཤུགས་ཆེན་པོ་དེ་འདྲ་མ་ཡིན་དེ་ངེས་ཅིག་སེམས་དམིགས་པ་དེ་ལ་ལྷན་ནེ་གནས་པའི་སྐབས་ལ་ཨ་ནི་ཞི་གནས་ཞི་གནས་ཟེར་སྐད་ཆ་དེ་བཤད་དགོས། ཞི་གནས་ཐོབ་པ་རེད་ཟེར་ཅིག་ཨ་ནི་དེ་ནས་ཨ་ནི་མུ་མཐུད་ནས་ཡང་བསྐྱར་དཔྱད་པ་བྱས་ནས་ཞི་གནས་འདི་གི་ངང་ནས་ཡང་དཔྱད་པ་བྱས་བྱས་སྟོང་ཉིད་དང་དེ་འདྲའི་སྒོམ་གྱི་ཡིན་ན་ཨ་ནི་ལྷག་མཐོང་ཟེར་ནས་གྲུབ་པས། ཨ་ནི་འདི་གི་ཞི་ལྷག་ཟུང་འབྲེལ་ཏིང་ངེ་འཛིན་གྲུབ་ཟེར་ཡོད་ར། འོ་དེ་འདྲའི་གྲུབ་པས། དེ་ལ་བརྟེན་ནས་ཨ་ནི་སྟོང་ཉིད་མངོན་སུམ་དུ་མཐོང་ཐུབ་པས་དང་ཉོན་མོངས་རྩ་བ་ནས་བཅད་ཐུབ་པ་གཉིས་དེ་ཨ་ནི་ཡོང་དེ། དཔེར་ན་ག་རེ་ཟེར་དགོས་རེད། ཤིང་སྡོང་འདྲ་པོ་བཅད་པ་ཡིན་ན། ག་རེ་དགོས་རེད་ཟེར་ན་སྟ་རེ་གིས་བཅད་པ་ཡིན་ན་གཅིག་དེ་སྟ་རེ་རྣོ་པོ་དགོས་རེད། གཉིས་པ་དེ་ཨ་ནི་དཔུང་པ་བརྟན་པོ་དགོས་རེད། དང་པོ་གཞུ་ས་གང་ཡིན་པ་དེ་ལ་ཏག་ཏག་གཞུ་དགོས་རེད་མ་གཏོགས་དང་པོ་དེ་གཞུ་གཉིས་པ་དེ་གཞུ་ག་བ་ག་ས་གཞུས་ན་བཅད་ཐུབ་ཀྱི་མ་རེད་བ། དེ་ནང་བཞིན་གཅིག་གིས་ད་བརྟན་པོ་གི་ལས་ཀ་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན་ཏིང་ངེ་འཛིན་དེ་གིས་བྱེད་ཀྱི་ཡོད་རེད། ཏིང་ངེ་འཛིན་དེ་གིས་དམིགས་པ་གཅིག་རང་ལ་དམིགས་པ་ཡིན་ཙང་ནུས་པ་ཞིག་ཐོན་ཡོང་གི་ཡོད་རེད། རྣོ་པོ་གི་ལས་ཀ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཤེས་རབ་དེ་གིས་བྱེད་ཀྱི་ཡོད་རེད། ཤེས་རབ་དེ་གིས་དཔྱད་པ་བྱེད་དུས་ཙ་ནས་ཕ་གི་རྣོ་པོ་ཆགས་འགྲོ་གི་ཡོད་རེད། བྱས་ཙང་མི་མཐུན་ཕྱོགས་སེལ་ཡས་ལ་ཨ་ནི་ཕ་གི་སྟ་རེ་ནང་བཞིན་བྱས་ནས་ཕ་གི་རྣོ་པོ་ཡོང་ཡས་གཅིག་དང་ཨ་ནི་དམིགས་པ་གཅིག་ལ་གནས་གཉིས་བྱས་པ་ཞི་གནས་དང་ལྷག་མཐོང་ཟེར་དེ་དགོས། ཡང་ཁོ་སྟོང་ཉིད་མངོན་སུམ་དུ་མཐོང་ཡས་ལ་སྦྱར་བ་ཡིན་ན་ཨ་ནི་དེ་མཆོད་མེ་འདྲ་པོ་ཞིག་སྤར་ནས་ཨ་ནི་ཕ་གི་ཕྱི་ལོགས་ཀྱི་དང་གཟུགས་དེ་ཚོ་མཐོང་ཡས་ལ་ཡ་གསལ་པོ་མཐོང་ཡས་ལ་གཅིག་ནི་མཆོད་མེ་གསལ་པོ་དགོས་རེད། གཉིས་པ་དེ་མཆོད་མེ་དེ་འགུལ་སྐྱོད་མ་བརྒྱབ་པ་ཅིག་དགོས་རེད། མཆོད་མེ་གསལ་པོ་མེད་ན་གསལ་པོ་མཐོང་ཐུབ་ཀྱི་མ་རེད། གསལ་པོ་ཡོད་ནས་འགུལ་སྐྱོད་བརྒྱབ་བསྡད་ན་ཕ་གི་གསལ་པོ་མཐོང་ཐུབ་ཀྱི་མ་རེད། བྱས་ཙང་མཆོད་མེ་འགུལ་སྐྱོད་མ་རྒྱག་ཡས་ཀྱི་ཚོད་དེ་ཞི་གནས་བྱས། ཨ་ནི་གསལ་པོ་ཡོང་ཡས་ཚོད་དེ་ཨ་ནི་དཔྱད་པ་དེ་གི་ཐོག་ནས་ ཡོང་བསྡད་ལྷག་མཐོང་གི་སྒོམ་བྱས། དེ་གཉིས་ཚོགས་ཀྱི་ཐོག་ནས་སྟོང་ཉིད་མངོན་སུམ་དུ་མཐོང་ཐུབ་པས། འོ་དེ་འདྲ་བཤད་ཀྱི་ཡོད་རེད། འོ་དེ་གི་ཐོག་ནས་ཨ་ནི་ཐར་པར་སྟོང་ཉིད་མངོན་སུམ་དུ་མཐོང་བའི་ཐོག་ནས་ཐར་པ་དང་སངས་རྒྱས་ཀྱི་གོ་འཕང་འགྲུབ་པས། དེ་ལ་ཡོང་དུས་ད་མཐར་ཐུག་གི་དབང་དུ་བྱས་ན་ད་དེ་ངེས་པར་དུ་དགོས་ཡ་ཅིག་གནས་སྐབས་ཀྱི་དབང་དུ་བྱས་ན་ཡང་ཕན་ཐོགས་ཡོད་བསྡད་པ་བྱས། ད་དེ་ལས་གཞན་པའི་སྐད་ཆ་བཤད་པ་ཡིན་ན་ཨ་ནི་མངོན་ཤེས་དང་རྫུ་འཕྲུལ་ཟེར་ཐོབ་དེ་ཚང་མ་ལོ། ད་ད་ལྟ་ཞི་གནས་དང་ལྷག་མཐོང་གོམས་ནས་གཞི་ནས་མངོན་ཤེས་རྫུ་འཕྲུལ་ཐོབ་པ་རེད་མ་གཏོགས། ཞི་གནས་ལྷག་མཐོང་ཁྱོན་ནས་མེད་དེ་ངེད་ཀྱི་མངོན་ཤེས་ཡོད་ལབ་ན་མངོན་ཤེས་རྫུན་མ་ཆགས་འགྲོ་བ་རེད། མངོན་ཤེས་མཚན་ཉིད་པ་ཡོང་ཡ་ཡོད་མ་རེད། འོ་ད་དེ་འདྲ་ཅིག་ཡིན་ཟེར།